དེ་ཡིན་དུས་ལ་མདོ་རྡོག་རྡོག་བཤད་ན་ཆོས་ཐམས་ཅད་སྟོང་ཞིང་བདག་མེད་པའི་ངོ་བོ་རེད་འདུག་དྲན་ནས་བསམ་བློ་བཏང་པ་དེ། དེ་ནི་དོན་དམ་བྱང་ཆུབ་ཀྱི་སེམས་རེད། ད་ལས་དང་པོ་པའི་སྐབས་སུ་ལས། དེ་ནས་དེ་འདྲའི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པའི་དོན་དེ་ལྟ་བུ་ཅིག་ཡིན་པ་ལ་དེ་མ་རྟོགས་པའི་སྒོ་ནས་སྡིག་པ་དང་སྒྲིབ་པ་མང་པོ་བསགས་འགྲོ་མཁན་གྱི་སྐྱེ་འགྲོ་མང་པོ་ཡོད། དེ་འདྲའི་སྐྱེ་འགྲོ་ཡོངས་སུ་རྫོགས་པ་དེ་གི་རྒྱུད་ཀྱི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པའི་དོན་དེ་ཧ་མ་གོ་བའི་རྐྱེན་ལ་བརྟེན་ནས་བྱུང་བའི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཡོངས་སུ་རྫོགས་པ་དེ་ཕར་མེད་པ་བྱས་གཞོམ་ནས། དེ་ནས་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ལ་བཀོད་དགོས་འདུག་བསམ་པ་དེ་སྨོན་པ་བྱང་ཆུབ་ཀྱི་སེམས་ཟེར་གྱི་རེད། དེའི་ཆེད་དུ་བཅོམ་ལྡན་འདས་ཀུ་རེ་གི་ཆོ་ག་ཉམས་སུ་བླང་བར་བགྱིའོ་ཟེར། ད་ལྟ་དེའི་ཆེད་དུ་ཟེར་དུས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པའི་དོན་མ་རྟོགས་པའི་རྒྱུ་མཚན་གྱི་དབང་གིས་སྡིག་སྒྲིབ་ཉེས་ལྟུང་གི་དྲི་མ་མང་པོ་བསགས་ནས་འཁོར་བ་ལ་འཁྱམས་འདུག་རྒྱུ་གང་ཟག་མང་པོ་ཡོད། དེ་འདྲའི་གང་ཟག་དེ་ཚོ་སངས་རྒྱས་ཀྱི་གོ་འཕང་ལ་བཀོད་དགོས་པ་རེད་འདུག་དེའི་ཆེད་དུ་ལ་ངས་བཅོམ་ལྡན་འདས་ཀུ་རེ་རྣམ་པར་སྣང་མཛད་ཀྱི་ཆོ་ག་འདི་ཉམས་སུ་བླངས་ནས་འདིའི་སྒྲུབ་པ་འདི་ཡག་པོ་ཉམས་ལེན་བྱེད་རྒྱུ་ཡིན་བསམ་པ་དེ་ད་འཇུག་པ་བྱང་ཆུབ་ཀྱི་སེམས་འོ་དེ་རེད་འོང་ད། དེ་ཡིན་དུས་དེའི་ཆེད་དུ་བཅོམ་ལྡན་འདས་ཀུ་རེ་གི་ཆོ་ག་ཉམས་སུ་བླང་བར་བགྱིའོ་སྙམ་དུ་སེམས་བསྐྱེད་གསུངས། ད་དོན་དག་དེ་འདི་ནས་སེམས་བསྐྱེད་གསུམ་འདུག་ལས། དང་པོ་དེ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པའི་དོན། ཆོས་ཐམས་ཅད་སྟོང་ཞིང་བདག་མེད་པའི་ངོ་བོ་རེད་དྲན་པ་དེ་དོན་དམ་བྱང་ཆུབ་ཀྱི་སེམས་ཞེས། དོན་དམ་བྱང་ཆུབ་ཀྱི་སེམས་ཟེར་ན་དངོས་པོ་རྣམས་ཀྱི་གནས་ཚུལ་ཕྱིན་ཅི་མ་ལོག་པ་ལ་རྩེ་གཅིག་ཏུ་དེ་ནི་མཉམ་པར་བཞག་པའི་གི་ད་ལྟ་སེམས་བསྐྱེད་དེ་ལ་དོན་དམ་བྱང་ཆུབ་ཀྱི་སེམས་ཟེར། དེ་ནས་དངོས་པོ་རྣམས་ཀྱི་གནས་ཚུལ་ཕྱིན་ཅི་མ་ལོག་པ་གི་དོན་དེ་ཇི་ལྟ་བ་བཞིན་དུ་རྟོགས་པའི་ཆེད་དུ་དེའི་དོན་ཡང་ནས་ཡང་དུ་བསམ་བློ་བཏང་ནས་སྒོམ་གྱི་དེ་ལ་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་པ་ཟེར། འོ་དེ་གསུམ་དང་། ད་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་གཉིས་ལ་ཁྱད་པར་འདྲ་དེ་ག་རེ་ཡོད་རེད་ཟེར་ན། སྨོན་པ་བྱང་ཆུབ་ཀྱི་སེམས་ཟེར་གྱི་དེ་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་བསམ་པ་དེ་སྨོན་པ་བྱང་ཆུབ་ཀྱི་སེམས་རེད། སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ན། དེ་ཐོབ་པ་ལ་ཆ་རྐྱེན་རྒྱུ་རྐྱེན་རྟེན་འབྲེལ་གྱིས་འབྲེལ་དགོས་རེད་མ་གཏོགས་རྒྱུ་མེད་རྐྱེན་མེད་ཀྱི་འབྲས་བུ་འོང་རྒྱུ་ཡོད་མ་རེད་ལས། ད་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་དེ་སེམས་ཅན་ཡོངས་རྫོགས་ཀྱི་དོན་དུ་ཐོབ་དགོས་འདུག་བསམ་པའི་བསམ་བློ་དེ་བཤད་ཚར་དུས་བསམ་བློ་གཉིས་པ་ཞིག་འཁོར་འོང་། ག་རེ་རེད་ཟེར་ན། སེམས་ཅན་གྱི་དོན་དུ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ན་དེ་ཐོབ་པར་བྱེད་པའི་རྒྱུ་རྐྱེན་རྟེན་འབྲེལ། རྒྱུ་ཚོགས་མང་པོ་བསགས་ལམ་ཉམས་སུ་ལེན་དགོས་རེད། ད་སེམས་ཅན་གྱི་དོན་དུ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ལམ་ཉམས་སུ་ལེན་དགོས་འདུག་བསམ་པ་དེ་འཇུག་པ་བྱང་ཆུབ་ཀྱི་སེམས། བཀའ་བསྟན་ཀུ་རེ་གི་སྐབས་ལ་བཞག་ག་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་འདུག་བསམ་པ་འདི་གོ་འཕང་ཐོབ་པ་ཅིག་བྱེད་དགོས་འདུག་བསམ་པའི་བསམ་པ་དེ་སྨོན་པ་བྱང་ཆུབ་ཀྱི་སེམས། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་དགོས་ན་དེ་ལ་ལམ་ཉམས་སུ་ལེན་དགོས་རེད། དེའི་ཆེད་དུ་ལ་ཀུ་རེ་གི་ཆོ་ག་འདི་ཉམས་སུ་ལེན་རྒྱུ་ཡིན་བསམ་པ་དེ་འཇུག་པ་བྱང་ཆུབ་ཀྱི་སེམས་རེད། འོ་དེ་ཡིན་དུས་ད་ང་ཚོ་འོག་ནས་འཆད་འོང་རྒྱུ་གི། དེ་ནས་ཀུ་རེ་གི་བདག་བསྐྱེད་ཀྱི་ལམ་གྱི་རིམ་པ་ཡོངས་རྫོགས་དེ། དེ་ནས་གདམས་པའི་ངོ་བོ་ཅིག་ལ་འགྲོ་དགོས་ན་གོང་དུ་བཤད་པའི་སྐྱབས་འགྲོ་དེ་ཡག་པོ་དགོས་སུ་ཡོད་རེད། དེ་ནས་འོག་ནས་འཆད་འོང་རྒྱུ་གི་བདག་མདུན་བུམ་གསུམ་གྱི་སྒྲུབ་ཐབས་ཀྱི་ཉམས་ལེན་ཡོངས་སུ་རྫོགས་པ་དེ་ཐེག་པ་ཆེན་པོའི་གི་ཆོས་ཅིག་གི་ངོ་བོ་ལ་ཆགས་དགོས་ན། དེ་ནས་གོང་དུ་བཤད་ནས་ཀྱི་སྨོན་འཇུག་གི་བྱང་ཆུབ་ཀྱི་སེམས་དེ་ཚོ་ཡག་པོ་བསམ་བློ་གཏོང་ཐུབ་དགོས་སུ་ཡོད། དེ་ནས་འོག་ནས་འཆད་པར་འགྱུར་བའི་བདག་མདུན་བུམ་གསུམ་གྱི་སྒྲུབ་ཐབས་ཀྱི་རིམ་པ་དེ་ཚོ་ཚང་མ་དེ། ཐབས་ཤེས་ཟུང་ལྡན་གྱི་ད་ཆོས་ཅིག་གི་ངོ་བོ་ལ་འགྲོ་ཐུབ་དགོས་སུ་ཡོད་པ་ཡིན་ན། དེ་ནས་གོང་དུ་བཤད་པའི་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་པ་གཉིས་ཀའི་སྒོ་ནས་ད་ཉམས་ལེན་གནང་ཐུབ་དགོས་སུ་ཡོད་པ་དེ་འདྲའི་ཅིག་ཡིན་པའི་ཕྱིར་ན། དེའི་ཕྱིར་དུ་བཅོམ་ལྡན་འདས་ཀུ་རེ་གི་ཆོ་ག་ཉམས་སུ་བླང་བར་བགྱིའོ་སྙམ་དུ་དེ་ནས་བྱང་ཆུབ་ཀྱི་སེམས་ཞེས་གསུངས་རེད། འོ་དེ་རེད། ད་སེམས་བསྐྱེད་འདི་ལ་ཡང་སྤྱིར་བཏང་བཤད་རྒྱུ་མང་པོ་འདུག་ཡིན་ནའང་བཀའ་བསྟན་འདི་ཚོ་ཁོ་ན་ཕལ་ཆེར་འགྲིག་འགྲོ་ས་རེད། ད་སེམས་བསྐྱེད་འདི་ལས་བཤད་ཡོང་དུས་དཔེར་ན། བྱང་ཆུབ་ཀྱི་སེམས་དེ་ཚུར་ལེན་ཡོང་དུས་ད་ཆོ་ག་ག་འདྲ་ག་འདྲ་བྱས་ནས་ལེན་དགོས་པ། བླ་མ་ག་འདྲ་ཅིག་གི་སྐུ་མདུན་ནས་ལེན་དགོས་པ། ལེན་པའི་ཚུལ་ཇི་ལྟ་བུ་ཡིན་པ། དུས་ཚོད་ཀྱི་ཁྱད་པར་ག་འདྲ་བྱས་ནས་ལེན་དགོས་པ། དེ་ནས་ལེན་ཡོང་དུས་བསྲུང་བྱ་གི་ལྷ་སྡོམ་དེ་ཚོ་མ་འདྲ་བ་ག་འདྲ་ག་འདྲ་ཡོད་མེད། དེ་ནས་སྒོམ་ལུགས་སྒོམ་སྟངས་དེ་ཚོ་ག་འདྲ་ཡིན་མིན་གྱི་སྐོར་སོགས་ད་མང་པོ་བཤད་རྒྱུ་འདུག་ལས། ཡིན་ནའང་བཀའ་བསྟན་ང་ཚོ་དངོས་གཞི་ངོ་མ་འདྲ་དེ་ཁོ་ཀུ་རེ་གི་ཆོ་ག་རང་གི་འགྲོ་སྟངས་དེ་རེད། དེ་ཡིན་དུས་འདི་ནང་ལ་སེམས་བསྐྱེད་དེ་དེ་ནི་ཁ་བྱང་འདྲ་བོ་ཅིག་རེད་དེ་ཡོད་པ་ཡིན་དུས་ལ། དེ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པའི་གི་དོན་དག་དེ་ཡག་པོ་ཡང་ནས་ཡང་དུ་བསམ་བློ་བཏང་ནས་དེ་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་པའི་གི་སེམས་བསྐྱེད་བྱས། དེ་མ་གཏོགས་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་བྱང་སྟེ་སངས་རྒྱས་ཀྱི་ས་ལ་བཀོད་དགོས་འདུག་བསམ་པ་དེ་སྨོན་པ་བྱང་ཆུབ་ཀྱི་སེམས་བྱས། དེའི་ཆེད་དུ་བཅོམ་ལྡན་འདས་ཀུ་རེ་གི་ཆོ་ག་ཡག་པོ་ཉམས་སུ་ལེན་དགོས་འདུག་བསམ་པ་དེ་འཇུག་པ་བྱང་ཆུབ་ཀྱི་སེམས་བྱས་ནས། དེའི་གི་སེམས་གསུམ་དེ་ད་ཡང་ནས་ཡང་དུ་རྒྱུད་ལྡན་བསམ་བློ་ཡག་པོ་བཏང་ན། ད་དེ་ཀུ་རེ་གི་ཆོ་ག་གི་མགོ་ལ་འགྲོ་དགོས་རྒྱུ་གི་དེ་ནི་སྔོན་འགྲོ་གི་སེམས་བསྐྱེད་ཀྱི་སྐོར་དེ་ད་དེ་གསུམ་དེ་རེད་དེ་ཡོད་རེད། དེ་ཡིན་པའི་ཕྱིར་ན་དེ་ནི་ཤིན་ཏུ་གནད་ཆེ་བ་གལ་ཆེ་བ་ཞིག་རེད་འདུག་ལས། དེ་ཡིན་དུས་དེ་རེད་འདུག་ད་ང་ཚོ་ཀུ་རེ་དངོས་སུ་ཁུར་མཁན་གྲྭ་པ་རྣམ་པ་ཡིན་ཁ་བྱས་ན་ནི་དེ་ནི་འདིའི་སེམས་བསྐྱེད་འདི་ཚོ་ཡག་པོ་བསམ་བློ་གཏོང་ཐུབ་དགོས་ཀྱི་ཡོད། དེ་ཡུལ་བ་རྣམ་པ་ཡིན་ཁ་བྱས་ན་ནི་ད་དངོས་སུ་ཀུ་རེ་གི་ཆོ་ག་དེ་ཚོ་དངོས་སུ་ཅི་འདྲ་སྲིད་མེད་ན་ཡང་། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་གྱི་གི་དོན་དག་དེ་ཡང་ནས་ཡང་དུ་བསམ་བློ་བཏང་། དེ་དེ་འདྲས་གནང་ན་ད་དེ་ཁོ་སེམས་བསྐྱེད་ཀྱི་གོ་བ་ཅིག་འོང་དུ་སུ་ཡོད་རེད། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་བསམ་པ་གི་བསམ་བློ་དེ་ཡང་ནས་ཡང་དུ་ང་ཚོ་སེམས་ཀྱི་ནང་དུ་དྲན་བསྡད་ལ་ཡིན་ན། དེ་ནི་དེ་གི་སྨོན་པ་བྱང་ཆུབ་ཀྱི་སེམས་ཉམས་སུ་ལེན་པའི་གོ་ཆོད་འདུག་ དེ་ནས་སེམས་ཅན་ཐམས་ཅད་ཀྱི་སྟེང་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པར་འདུག་དེའི་ཆེད་དུ་ལ་ངས་ལམ་ཡག་པོ་ཉམས་སུ་ལེན། མ་ཎི་འདོན་ཤེས་ན་མ་ཎི་ཡག་པོ་བསམ་པ་རྣམ་དག་གི་སྟེང་ནས་འདོན། སིདྡྷི་འདོན་ཤེས་ན་སིདྡྷི་ཡག་པོ་བསམ་པ་རྣམ་དག་གི་སྟེང་ནས་འདོན། དེ་མ་ཡིན་པ་གི་མཆོད་པ་ཕུལ་རྒྱུ་རེད། དགོན་པ་ལ་ཞག་གི་རིམ་གྲོ་དེ་ཚོ་ཏོག་ཙམ་ཏོག་ཙམ་འགྲོ་དགོས་རྒྱུ་ཡིན་ན་རེད། དེ་མ་ཡིན་པ་གི་རང་གི་སེམས་ཅན་གཞན་ལ་ཕན་བཏགས་དགོས་པའི་བཀའ་མང་པོ་ཚིག་ཡོང་རྒྱུ་ཡོད་རྒྱུ་རེད། དེ་ཚོ་གི་སྐབས་སུ་ལ་ད་གང་ལ་གང་འཚམ་ཅིག་གང་ནུས་ནུས་ཅིག་ད་ཆོས་སུ་ཡོད་རེད། དེ་ཡིན་ཙང་དེ་ལ་ང་རང་གི་ནུས་པ་ག་ཚད་ཡོད་ན་ད་དེའི་ཚད་ཅིག་གི་སྒོ་ནས་ཁོ་རང་སེམས་ཅན་གཞན་ལ་ཕན་ཉི་མ་རེ་རེ་བཞིན་དུ་བཏགས། དེ་འདྲ་བྱས་ན་དེ་འདྲ་ཡག་པོ་ཡོད་གསུངས། དཔེར་ན། གདམས་ངག་འགའ་རེ་གི་ནང་དུ་ལ་ད་ཉི་མ་རེ་རེ་ལ་སེམས་ཅན་གསུམ་རེ་ད་དགའ་ཟས་བྱེད་དགོས་འདུག་བསམ་བསམ་གི་དམ་བཅའ་བཞག་ནས་ཉི་མ་རེ་རེ་ལ་སེམས་ཅན་གསུམ་རེ་ད་དགའ་ཟས་ཀྱི་ཆེད་དུ་ལ་དེ་ནས་འབད་པ་བྱེད་ཀྱི་འདྲ་བོ། ཡང་ན་ཉི་མ་རེ་རེ་ལ་མི་10་རེ་ཚད་ལ་ད་དངོས་ཡོད་ཀྱི་ཕན་ཐོགས་ངེས་ཅན་ཡོད་པ་བྱེད་ཀྱི་ཡིན་བསམ་བསམ་འདྲ་བོ། ཡང་ན་ཉི་མ་རེ་རེ་ལ་ཏོག་ཙམ་སྟོབས་ཆེན་པོ་ཡིན་ན་མི་100་རེ་ལ་ད་ཕན་ཐོགས་ཡོང་ཐུབ་པ་བྱེད་ཀྱི་ཡིན་བསམ་བསམ་འདྲ་བོ། དེ་འདྲའི་དེ་འདྲ་བྱས་ནས་གང་ལ་གང་ནུས་ཀྱིས་བྱས། བསམ་པ་དེ་རྒྱ་ཆེན་པོ་བྱས། ལག་ལེན་དངོས་ཀྱི་སྟེང་ནས་ནུས་པ་དེ་གང་ལ་གང་འཚམ་གྱིས་བྱས་ན་དེ་འགྲིག་སྲིད་ཡོད་རེད། དེ་ཡིན་དུས་ལ་དཔེར་ན། དེ་ནས་སྡེ་གི་བ་ལང་ལས་ཏོག་ཙམ་ཏོག་ཙམ་རོགས་རོགས་པ་བྱེད་དགོས་ཀྱི་འདྲ། དེ་ཚོ་ཚིག་འོང་དུས་ཡང་བསམ་པ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པའི་གི་ཆེད་དུ་དང་། དེ་ལས་ཀ་དངོས་ཀྱི་སྒྲུབ་རྒྱུ་རེད། ད་ང་རང་གི་དོ་ཀ་གཅིག་གི་མི་གཅིག་ལ་ཕན་བཏགས་ཐུབ་ན་དེ་ལ་ཕན་བཏགས། གཉིས་ལ་བཏགས་ཐུབ་ན་དེ་ལ་བཏགས། དོ་ཀ་གཅིག་ཧྲིལ་བོ་ལ་བཏགས་ཐུབ་ན་དེ་ལ་བཏགས། དགོན་པ་ལ་ཡར་ཕན་བཏགས་ཐུབ་ན་དེ་ལ་ཡང་བཏགས། དེ་ནས་རང་གི་ཁྱིམ་ཚང་གི་མི་ཚོ་ཚོ་ལ་བཏགས་ཐུབ་ན་དེ་ལ་བཏགས། ནུས་པ་གང་ལ་གང་ཡོད་ཀྱི་རེད་མ་གཏོགས་པ་གི། འོ་ད་ཁྱོད་ནུས་པ་མི་འདུག་སངས་རྒྱས་བཅོམ་ལྡན་འདས་གོ་འཕང་སྒྲུབ་པའི་གི་སེམས་ཤེས་བྱེད་ཆོག་ས་མ་རེད་ཟེར་མཁན་དེ་འདྲ་ཡོད་མ་རེད་ཆོས་ལ། དེ་ཡིན་ཙང་དེ་ལ་ག་ཚད་སོ་སོ་གི་ནུས་པ་ཡོད་ན་དེའི་ཚད་ཀྱི་ནུས་པ་དེ་ཕྱུང་ནས་དེ་ནི་ཕན་བཏགས་ཆོག་ས་ཡོད་རེད། འོ་དེ་མ་ཡིན་པ་གི་དེ་རིང་འདི་ན་ལ་འབུ་གི་ལག་ནང་ལ་ཤོར་བསྡད་ཡོད་ཁ་ཤས་དེའི་འབུ་དེ་ཡང་དེ་ནི་དེའི་ཚད་སྲོག་གི་གནོད་བྱེད་གནས་སྐབས་ལ་མི་ཡོང་ས་ཅིག་ལ་ཡང་ཕན་ཆོག་ས་རེད་བསམ་ས་རེད། འོ་ན་དེ་ཡང་ཕན། ཟོག་ཅིག་དེའི་ཚད་ཀ་ཁ་ལ་འཕྲད་དེ་འགྲོ་དྲན་ན་དེ་ནི་དེ་ཡང་དེ་ལའང་རོགས་པ་ཅིག་བྱེད་ཀྱང་བསམ་པ་དེ་རྒྱ་ཆེན་པོ་ཞིག་ལག་ལེན་དངོས་ཀྱི་སྟེང་ནས་དེ་ཚད་ཀྱི་ནུས་པ་ཅིག་ཐོན་ནའང་དེ་ནི་ཡག་པོ་རེད་འདུག་ཟེར་ཡོད་རེད། གང་ལྟར་དེ་ཡིན་ས་དུས་དེའི་རྒྱུ་མཚན་གྱི་སྒོ་ནས་ང་ཚོ་དེ་ནི་སེམས་ཤེས་སྐྱབས་འགྲོ་དང་སེམས་ཤེས་དེ་ཚོ་རྒྱུན་གཏན་དུ་ཡག་པོ་བསམ་བློ་བཏང་། དེ་ནས་དེ་ཚོ་བསམ་བློ་གཏོང་བའི་སྐབས་སུ་ཡང་ཏོག་ཙམ་ད་སྒོམ་ཐུབ། དེ་ནས་བསམ་བློ་གཏོང་བའི་སྐབས་དེ་ན་ལས་ལྷིང་འཇགས་ཀྱི་ངང་ནས་བསམ་བློ་ཡག་པོ་གཏོང་ཐུབ་ན་དེ་ནི་ཡག་པོ་ཡོད་རེད། དཔེར་ན། ལྷག་པར་དུ་མྱི་རྒན་མ་རྒན། ལོ་ཏོག་ཙམ་ཆེན་པོ་རེད་ཚང་གི་ཁྱེད་རྣམ་པ་ཡིན་ཁ་བཤད་ན། དེ་ནས་ནངས་ཚེ་སྔ་མོ་ཡང་ཆུ་ཚོད་5་པ་ཚེ་ཆུ་ཚོད་6་པ་རེད་ཚེ། ཡང་ན་ཆུ་ཚོད་7་པ་རེད་ཚེ་དེ་ཚེ་གི་ཡ། དེ་ནས་ཡར་ལོངས། ཡར་ལོངས་ནས་དེ་ནས་མཆོད་པ་དེ་ཚོ་ཡག་པོ་ཅིག་གཙང་མ་བྱས་ནས་ཕར་བཤམས། བཤམས་ཚར་དུས་དེ་ན་ནི་དེ་ནས་སོ་སོ། དེ་ནས་སྐྱིལ་ཀྲུང་བཅའ། ཅོ་ཅོ་ཞིག་ཡག་པོ་སྒོམ་སྤྲང་བོ་ཅིག་བྱེད་ཡོང་ས་ལ་རུ་སང་སང་བྱས་ནས་ཡག་པོ་ཞིག་ཡག་འདུག་དེ་ནས་སྐྱབས་འགྲོ་དེ་ཚོ་ཡག་པོ་བྱས་ནས་ཉམས་ལེན་བྱེད། སྐྱབས་འགྲོ་དེ་ཚོ་ཡག་པོ་འདོན། འདོན་པའི་སྐབས་དེ་ན་ཁ་ཡེངས་མིག་ཡེངས་སྐད་ཆ་འདྲ་མི་འདྲ་ཁོ་འཇིག་རྟེན་ཆོས་བརྒྱད་ཀྱི་བསམ་བློ་འདྲ་མི་འདྲ་མང་པོ་གཏོང་མི་དགོས་ནས། དེ་ནས་སྐར་མ་5་ལ་འདོན་ན་སྐར་མ་5་གི་དུས་ཚོད་དེ་དོན་དང་ལྡན་པ། སྐར་མ་10་ལ་འདོན་ན་སྐར་མ་10་གི་དུས་ཚོད་དེ་དོན་དང་ལྡན་པ། སྐར་མ་ཆུ་ཚོད་ཕྱེད་ཀ་ཅིག་ལ་ཅོ་ཅོ་ཅིག་འདུག་ཐུབ་ན་དེ་གི་དུས་ཚོད་དེ་དོན་དང་ལྡན་པ་བྱེད། བླ་མ་དཀོན་མཆོག་ལ་རྩེ་གཅིག་ཏུ་གསོལ་བ་བཏབ། སྐྱབས་འགྲོ་དེ་ཚོ་ཡག་པོ་འདོན། དེ་ནས་སེམས་ཤེས་དེ་ཚོ་ཉི་མ་རེ་རེ་གི་ག་ཚད་བསམ་བློ་གཏོང་ཐུབ་ན་དེ་ནས་བསམ་བློ་ཡག་པོ་བཏང་། དེ་ནས་དེ་གི་སྟེང་དུ་དོན་དུ་ཚད་མེད་བཞི་ལྟ་བུ་ཉམས་ལེན་ཡག་པོ་གནང་ཐུབ་ན་དེ་ཚོ་གནང་། དེ་ནས་མ་ཎི་སིདྡྷི་འདྲ་དེ་ཚོ་འདོན་ཐུབ་ན་ཡང་ཁོ་སོ་སོ་གི་ནུས་པ་གང་ལ་གང་ཡོད་ཀྱི་སྟེང་ནས་འདོན་ཆོག་རེད་ད། གཙོ་བོ་དེ་ང་ཚོ་ནུས་པ་མེད་མི་འདུག་དུས་ཚོད་མེད་པ་དེ་འདྲ་རེད་ཡོད་མ་རེད། ཡིན་ནའང་མི་ཟེར་གྱི་དེ་ཡིན་མ་ལང་ལ་དལ་འབྱོར་མི་ཚེ་ཟད་ཟེར་གསུངས་བསྡད་པ་ལྟ་བུ་ཡིན་དུས་ལ། ཁོ་རང་སྒྲུབ་རྒྱུ་མི་རུང་ནས་ཕ་ཡང་ང་ཡང་ང་ཅིག་གི་ཀློང་ལས་དེ་ང་ཚོ་གི་དུས་ཚོད་ཚང་མ་དེ་ཤོར་འགྲོ་སྲིད་ཡོད་རེད། ང་ཚོ་ཚང་མ་རེད་མ་གཏོགས་ཡང་ཁྱེད་རྣམ་པ་གཅིག་པུ་རེད་ཟེར་རྒྱུ་ཡོད་མ་རེད། ང་ཚོ་ཚང་མ་དེ་འདྲ་རེད་དེ། ཕ་ཡིན་མ་ལམ་ཅིག་གི་ཀློང་ལས་ཅིག་ཤ་རེ་ཡན་ཡག་ཞིག་དུས་མེད་མི་འདྲ་ཅིག་ལས་ཀ་འདྲ་ཅིག་འགྲོ་འདུག་ཟེར་ཡོད་མི་འདྲ་ཅིག་ཅིག་ཡིན་མི་འདུག་བསམ་བསམ་དེ་ལ་ནི་ཤུགས་གཞན་དག་ཅིག་ལ་ཡེངས་ནས་ཡང་ང་ཚོ་ཅིག་ཆོས་དངོས་ཀྱི་སྟེང་ལྟར་ན་བསོད་ནམས་ངོ་མ་དེ་ཚུར་གཏོང་མེད་མི་འདྲ་ཅིག་དེ་འདྲའི་དེ་འདྲའི་ཅིག་རེད་ནས་ཁོ་དུས་ཚོད་དེ་རྫོགས་འདུག་ཟེར་ཡོད། དེ་ཡིན་ཙང་དེ་ལ་དེ་ནི་ཉི་མ་རེ་རེ་གི་དུས་ཚོད་དེ་ཡག་པོ་བཀོད་སྒྲིག་བྱས་ནས། དཔེར་ན་སྐྱབས་འགྲོ་འདྲ་ཅིག་འདོན་ཁ་བྱས་ན་ད་ནངས་སྔ་མོ་ཡར་ལངས་ཚར་ནས་བཟུང་སྟེ་སྐར་མ་ཆུ་ཚོད་ཕྱེད་ཀ་ཅིག་གི་རིང་ལ་ཁོ་མི་སུ་གཅིག་ལ་གཏོགས་མི་བཅུག་ནས། དེ་ནི་ང་རང་གཅིག་པུ་ཡང་ན་མཆོད་ཁང་ནང་འདུག་ཡང་ན་སོ་སོ་གི་དེ་ནི་ཉལ་ས་ནང་འདུག་ནས་ཡག་པོ་འདོན། ཡང་ན་དེ་ནི་དེ་མ་ཡིན་པ་གི་དགོན་པ་ནང་འགྲོ་ནས་ཡག་པོ་འདོན། དེ་འདྲ་བྱས་ན་འགྲིག་སྲིད་ཡོད་རེད། ད་ཡག་པོ་འདོན་ནས་བསམ་བློ་ཡག་པོ་བཏང་སྟེ་དེ་འདྲ་རེད་ན། ད་ཉི་མ་གཅིག་ཕན་ཐོགས་འདུག་ཉི་མ་གཉིས་ལ་ཕན་ཐོགས་འདུག་བསམ་བསམ་འདྲ་བོ་དེ་འདྲ་འོང་རྒྱུ་མེད་ན། ཟླ་བ་ནས་ཟླ་བ་དང་ལོ་ནས་ལོ་བྱས་ནས་ཡུན་རིང་པོ་དེ་ནས་འདོན་ཚར་དུས་ཁོ་གཅིག་སོ་སོ་གི་སེམས་ཀྱི་སྟེང་དེ་ན་ལས་སྐྱབས་འགྲོ་གི་ད་ངོ་མ་ང་ཚོ་གི་སེམས་ཀྱི་ནང་ལས་དེ་ནས་ཕན་ཐོགས་འོང་སྲིད་འདུག་བསམ་བསམ་འདྲ་བོ་ཅིག་དང་། སེམས་ཤེས་ཡག་པོ་བྱེད་འདུག་རེད། དེ་གི་ནང་ལ་གཞན་དང་མ་འདྲ་བའི་སེམས་ཀྱི་ནང་ལ་ཕན་ཐོགས་ཡག་པོ་འོང་སྲིད་འདུག་བསམ་པ་འདྲ་བོ། དེ་ནས་བླ་མ་དཀོན་མཆོག་ལ་རྩེ་གཅིག་ཏུ་གསོལ་བ་བཏབ། གསོལ་བ་བཏབ་ནས་མཆོད་པ་ཕུལ། གསོལ་བ་འདེབས། ང་རང་གི་དཀའ་ལས་རྒྱག་བསྡད་པ་དེ་གི་ཚེ་འདི་ལ་ཡིན་ན་ང་ཚོ་སེམས་སྐྱིད་པོ་ཡོང་ཟེར། སེམས་དེ་ཁོད་སྙོམས་པོ་འོང་ཟེར། དེ་ནས་མི་ཕན་ཚུན་གྱི་བར་ལ་མཐུན་པོ་མཐུན་པོ་ཡག་པོ་འོང་ཟེར། ཁྱིམ་ཚང་གི་བར་ལ་ལས་ཀ་བྱས་ག་ནས་ཁྱིམ་ཚང་ཐོག་ཏུ་བལྟས་ཚེ། དེ་ནས་བདེ་སྐྱིད་དང་ལྡན་པ། ཁྱིམ་ཚང་ཁོད་ཡངས་པ། དེ་ནས་མི་ཁྱིམ་ཚང་གི་ཁྱིམ་མི་དེ་ཚོ་ཕན་ཚུན་གྱི་བར་ལ་སྐད་ཆ་དེ་བཤད་ཡོང་ག་བྱས་ན་སྐད་ཆ་དེ་ཁོ་རང་འཇམ་པོ་ལྷོད་པོ། ཕན་ཚུན་གཅིག་གིས་གཅིག་ལ་བློ་འཕྲོད་པོ་འདྲ་ཡག་པོ་བཤད་རྒྱུ་ཡོད་མཁན་ཅིག་རེད་མི་ཚེ་འདུག་བསམ་པ་ཅིག་ན། དེ་ནས་སེམས་བྱང་ཆུབ་ཀྱི་སེམས་དེ་ཚོ་ཡག་པོ་ཉམས་སུ་བླངས་བསྡད་ལ་ཡིན་ན། དེ་ནས་གང་ལ་གང་འཚམ་གྱི་ནུས་པ་ཅིག་ཉི་མ་15། ཟླ་བ་གཅིག་ཟླ་བ་5་དེ་ཚུན་ཆོད་ཀྱི་ནང་ལ་དེ་ནས་ཐོན་ངེས་ཅན་འདྲ་བོ་ཡིན་ས་རེད། དེའི་རྒྱུ་མཚན་གྱི་དབང་གིས་ཡག་པོ་བསམ་བློ་བཏང་ན་དེ་དེ་འདྲ་བསམ་བློ་བཏང་ཆོག་དེ་ནས་དེ་ཚེ་མ་ཐུབ་པའི་དབང་དུ་བཏང་ན། ད་ཉི་མ་རེ་རེ་བཞིན་དུ་ཁོ་ག་ཚད་སྲུང་ཐུབ་ན་དེ་ནས་གཤམ་དུ་ཐུབ་ཚོད་ཡག་པོ་སྲུང་། དེ་ནས་བསམ་བློ་ག་ཚད་གཏོང་ཐུབ་ན་བསམ་བློ་ཡག་པོ་བཏང་། དེ་ནས་འདོན་ཚད་དེ་ན་ཁོ་རང་ཁ་ཡོད་མིན་རྐྱང་པ་བྱས་ནས་འདོན་མི་དགོས་ནས། དེ་ནས་བསམ་བློ་ནན་ནན་ཏན་ཏན་བྱས་ནས་ཡག་པོ་བཏང་ན་དེ་ནས་དོན་དང་ལྡན་པ་དེ་འདྲའི་འོང་སྲིད་ཡོད་རེད། དེ་ནས་ཆོས་ཀྱིས་ང་ཚོ་གི་སེམས་ལ་སྤྲོ་དགའ་བྱེད་འོང་རྒྱུ་དེ་དང་། དཔལ་འབྱོར་ཆེན་པོ་གཅིག་དང་ཐོབ་གོ་གནས་ཆེན་པོ་གཅིག་གིས་ང་ཚོ་ལ་སྤྲོ་དགའ་བྱེད་འོང་རྒྱུ་དེ་གཉིས་འདྲ་སྲིད་ཡོད་མ་རེད། དཔལ་འབྱོར་དང་ཐོབ་གོ་གནས་ཟེར་གྱི་དེ་གིས་དགའ་སྤྲོ་ཅིག་ང་ཚོ་ལ་སྤྲད་ཡོང་བ་བྱས་ན་གནད་འགག་གནད་འགག་ལ་དཔེ་མེད་མི་དགའ་སྤྲོ་ཡོད་རེད། ཡོད་རེད་དེ། ཡིན་ནའང་ཁོ་རང་དཔལ་འབྱོར་ཟེར་གྱི་དེ་དེ་ནི་གློ་བུར་བའི་ཆོས་ཡིན་དུས་དེ་ན་ལས་དེ་དེ་ཚེ་འགྱུར་ལྡོག་འགྲོ་འོང་དེ་ནི་ང་ཚོའི་སེམས་དེ་རེད་འགྱུར་ལྡོག་འགྲོ་ནས་མི་ཤེས་མི་ཅིག་རེད་འོང་ཟེར་ཡོད། ད་ཆོས་ཀྱི་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་སྐྱབས་འགྲོ་སེམས་བསྐྱེད་དེ་ཚོ་ཡག་པོ་ཅིག་སྒོམ། དེ་ནས་དེའི་གི་སེམས་ཀྱི་སྟེང་ལ་དགའ་སྤྲོ་ཅིག་སྐྱེ་ཡོང་བ་བྱས་ན། རྒས་ན་འདྲ། གཞོན་ན་འདྲ། རྒྱུ་ཡོད་ན་འདྲ། རྒྱུ་མེད་ན་འདྲ། སྤྲང་པོ་ཡིན་ན་འདྲ། ས་སྐྱིད་པོ་ཅིག་ལ་ཡོད་ན་འདྲ། ས་སྡུག་མོ་ཅིག་ལ་ཡོད་ན་འདྲ། ང་ཚོའི་གི་འཚོ་བ་གི་རྣམ་པ་དང་མི་གི་བཟང་ངན་ཡག་བཙོག་ཅི་འདྲ་ཅིག་ཡིན་པའི་དབང་དུ་བཏང་ན་ཡང་ཁོ་སེམས་དེ་སྤྲོ་ལྷང་ལྷང་དུ་སེམས་དེ་དགའ་ལྷང་ལྷང་གི་ཀློང་ལ་ང་ཚོ་ཚང་མ་དེ་འཚོ་བ་རོལ་ཐུབ་སྲིད་ཡོད་རེད། དེ་ནི་དེའི་གི་སྤྲོ་སྣང་དེ་སྤྲོ་སྣང་ཡུན་རིང་པོ། སྤྲོ་སྣང་རྒྱུན་བརྟན་པོ། དེ་ནི་ཚེ་འདི་ལ་ཡང་ཕན་ཐོགས་ཡོད་མཁན། རྗེས་མ་ལ་ཡང་ཕན་ཐོགས་ཡོད་མཁན་ཅིག་རེད། དེའི་རྒྱུ་མཚན་གྱི་དབང་གིས་རྒྱུ་དཔལ་འབྱོར་ཐོབ་གོ་གནས་དེ་ཚོ་གི་ང་ཚོ་ལ་སྤྲད་པ་འཇོག་གི་སྤྲོ་དགའ་དེ་དང་ཆོས་ཀྱི་སེམས་ཀྱི་སྟེང་ནས་ང་ཚོ་སྤྲད་པ་འཇོག་སྤྲོ་དགའ་གཉིས་མ་འདྲ་བ། དེ་ནི་ཕྱི་མ་དེ་དམ་པའི་ཆོས་ཟེར་གསུངས་པ་ལྟར་དུ་ཡིན་དེ་ལ། དེ་ནི་སྤྲོ་བ་དམ་པ། དགའ་བ་དམ་པ། དེ་ནི་སེམས་ལ་དེ་འདྲའི་ཕན་ཐོགས་འོང་སྲིད་ཡོད་རེད། དེའི་རྒྱུ་མཚན་གྱི་དབང་གིས་ཚང་མ་གི་བསམ་བློ་ཡག་པོ་བཏང་ནས་དེ་འདྲ་བྱས་ན་ཡག་པོ་འདུག་ལས། དཔེར་ན་ད་ངས་ཉིན་གི་ཉག་ག་མང་པོ་ནང་ལ་བཤད་ལོ་སྲིད་མི་འདུག་འདི་ཆོ་ག་དངོས་ཀྱི་ཁྲིད་འདི་དེ་དཔེར་ན་ང་ཚོ་རྒྱ་མི་རིགས་དང་བོད་མི་རིགས་གཉིས་འདྲ་ཅིག་བསྡུར་དགོས་ཁ་བྱས་ན། ད་རྒྱ་གི་མི་རིགས་དེ་ཚོ་དེ་དེང་སང་རྒྱ་གི་སྤྱི་ཚོགས་ཀྱི་ནང་ལ་རང་སྲོག་བཅད་གང་མཁན་གྱི་མི་སྣ་དེ་ཧ་ཅང་གི་མང་པོ་རེད་འདུག་ད་རང་སྲོག་བཅད་ནས་ཁོ་རང་རང་མེད་བྱེད་གང་མཁན་མང་པོ་རེད་འདུག་བོད་ཀྱི་སྤྱི་ཚོགས་ཀྱི་ནང་དུ་ལ་དེ་ནི་རང་མེད་བྱེད་གང་མཁན་དེ་ད་སྲིད་མཐའ་བཀག་པ་ཚད་ཡིན་ན་གཅིག་ཞིག་མ་གཏོགས་དེ་ནི་མང་པོ་ཡོད་མ་རེད། ད་དེ་གི་རྒྱུ་མཚན་ཅི་རེད་ཟེར་ན། ནང་པ་སངས་རྒྱས་པའི་ཆོས་འདི་བསམ་བློ་བཏང་རྒྱུ་ཡོད། ཆོས་འདི་ཡག་པོ་ཉམས་ལེན་བྱེད། ཆོས་ཀྱིས་ང་ཚོའི་སེམས་ལ་ཕན་ཅིག་ཐོགས་འདུག་དུས། རྒྱུ་དཔལ་འབྱོར་ཡོད་ན་འདྲ་མེད་ན་འདྲ། སྤྲང་པོ་ཡིན་ན་འདྲ་ཕྱུག་པོ་ཡིན་ན་འདྲ། ཐོབ་གོ་གནས་ཡོད་ན་འདྲ་མེད་ན་འདྲ། ས་སྐྱིད་པོ་ཅིག་ལ་ཡོད་ན་འདྲ། ས་སྡུག་མོ་ཅིག་ལ་ཡོད་ན་འདྲ། ཡུལ་དུས་གནས་པ་ག་འདྲ་ཅིག་ཀློང་ལ་ཡོད་ན་ཡང་ང་ཚོའི་སེམས་དེ་ང་ཚོ་རང་ཁོ་བདག་པོ་ཕོག་འདུག་ཟེར་ཡོད་རེད། དེ་ཕོག་འདུག་ཅིག་གི་རྩ་བ་འདྲ་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་བྱིན་རླབས། ནང་པ་སངས་རྒྱས་པའི་ཆོས་ཀྱི་བཀའ་དྲིན་རེད་དེ་ཡོད་རེད་ལས། དེ་ནས་དེ་འདྲ་རེད་དེ་ཡོད་རེད། དཔེར་ན་སྔོན་མ་རྒྱ་གི་ས་ཆ་ལས་ཝུ་ཁྲོན་ཟེར་ས་གི་ས་ཆ་དེ་ན་ལས་ས་འགུལ་འོང་དུས་དེ་ན་ལས་དེ་ནས་ས་འགུལ་འོང་དུ་ཀ་མང་པོ་ས་འོག་ལ་སྐྱེ། མི་མང་པོ་ཤི། དེ་འདྲ་རེད་འགྲོ་དུས་ད་ཤུལ་དུ་ལྷག་བསྡད་མཁན་གྱི་མི་དེ་ཚོ་དཔེ་མི་སྲིད་པ་སེམས་སྡུག་ཆེན་པོ་ལངས་ནས་དེ་ནས་སློབ་གསོ་སྤྲད་ནས་དེ་ནས་འགྲོ་དུས་དེ་ནས་དཀའ་ལས་མང་པོ་རྒྱག་གི་ཐུག་རེད་ཟེར་འདུག་ལས། སྐྱེ་དགུ་ལ་ང་ཚོ་སྐྱེ་དགུ་གི་ས་འགུལ་ཆེན་པོ་དེ་འོང་དུས་དེ་ན་ལས་དེ་ནས་སེམས་ཁམས་རིག་པ་དང་སློབ་གསོ་སྤྲད་འདུག་གི་དེ་ཚོ་སུ་གཅིག་གིས་སློབ་གསོ་སྤྲད་པ་ས་མི་འདུག་ཟེར། ཅི་རེད་ཟེར་ན། ཚང་མ་གི་ཁོ་རང་གི་སེམས་ཀྱི་སྟེང་ནས་བསམ་བློ་ཡག་པོ་གཏོང་ཤེས། དཀའ་ངལ་དང་སྡུག་བསྔལ་མང་པོ་འཕྲད་འོང་དུས་ད་ན་སེམས་ཀྱི་གདོང་ལེན་འདྲ་དེ་བྱེད་ཤེས་སུ་ཡོད་རེད། ད་དེ་ཤེས་ལ་གི་གནད་འགག་འདྲ་དེ་ཅི་ལ་རེད་དེ་ཡོད་རེད་ཟེར་ན། ནང་པ་སངས་རྒྱས་པའི་ཆོས་ཀྱིས་ང་ཚོ་བསམ་བློ་གཏོང་ནས་རྒྱུན་ལྡན་དུ་སྐྱེ་རྒ་ན་འཆི་གི་སྡུག་བསྔལ། འཁོར་བའི་སྡུག་བསྔལ། འཁོར་བའི་རང་མདངས་འདྲ་དེ་ང་ཚོ་ཚང་མ་གི་ཅིག་ཧ་ཅིག་གོ་ལྟད་མོ་ཅིག་ལྟ་ཚར་དུས་དེ་ནི་ད་དེ་འདྲའི་ཅིག་འོང་རྒྱུ་དེ་དང་ཨོ་དེ་ལོས་ཡིན་བསམ་ས་འདྲ་བོ་ཅིག་དང་ནས་ང་ཚོ་སེམས་ཀྱི་ནང་གྲ་སྒྲིག་ཅིག་བྱས་པ། གྲ་སྒྲིག་ཅིག་བྱས་པ་ཡིན་ཚར་དེ་ལ་དེ་སེམས་ཀྱི་ནང་དམིགས་བསལ་གྱི་དཀའ་ངལ་དེ་ཡོད་མ་རེད། ད་སྤྱིར་བཏང་དུ་དཀའ་ངལ་ལོས་ཡོད་དེ། ཡིན་ན་ཡང་ཧ་ཅང་གི་ཤུགས་ཆེན་པོ་བཟོད་གླགས་མེད་པ་རང་མེད་བྱེད་དགོས་ཀྱི་རེད་བསམ་ས་འདྲ་བོ་དེའི་དཀའ་ངལ་དེ་ཤུགས་ཆེན་པོ་ཡོད་ལ་མ་རེད། ཤེས་ཡོན་གྱི་སྟེང་ནས་བཤད་ན་ང་ཚོ་བོད་ཀྱི་མི་རིགས་ལ་ཉུང་ཉུང་རེད། དེ་ཉུང་འགྲོ་རྒྱུ་མཚན་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་བསམ་བློ་གཏོང་སྟངས། དེ་གི་སློབ་གསོ་བཏང་སྟངས། དེ་གི་བསམ་བློ་བཏང་སྟངས་དེ་ཡོད་བསྡད་པའི་རྒྱུ་མཚན་བཀའ་དྲིན་ཉག་གཅིག་གི་རེད་དེ་ཡོད། དེ་ནས་ང་ཚོ་རྒྱུ་དཔལ་འབྱོར་གྱི་སྟེང་ནས་བཤད་ཡོང་ན་ནི་རྒྱུ་དཔལ་འབྱོར་སྤྲང་མོ་མི་རིགས་གཅིག་གི་ངོས་ནས་བཤད་ན་ག་རེ་སྟོབས་ཆེན་པོ་ཧ་ལས་པ་དེ་འདྲ་ཡོད་མཁན་སྤྲང་མོ་ཅིག་རེད་མི་འདུག་དེ་ནས་ཐོབ་གོ་གནས་ཀྱི་ངོས་ནས་བཤད་ཡོང་ན་ནི་ཁོ་ཕར་འགྲོ་ཆོག་ཚད་འདུག་ཆོག་ཚད་རེད་མ་གཏོགས་དེ་འདྲ་སྤྲང་མོ་ག་རེ་ཅིག་ཡོད་མ་རེད། ད་དེ་ནས་དེ་མ་ཡིན་པ་གི་འཇིག་རྟེན་ཐོག་གི་ཕུན་སུམ་ཚོགས་པ་ག་ང་ཚོ་ཚན་རིག་ལག་རྩལ་ཆེན་པོ་དེ་བས་གནམ་ལ་འཕུར་ཚད་ཐོན་སྲིད་ཡོད་རེད། ས་ལ་འཛུལ་ཚད་ཐོན་སྲིད་ཡོད་རེད། འདྲ་མི་འདྲ་མང་པོ་ཐོན་ཡོད་རེད་དེ། ང་ཚོ་ག་དེ་ཚོ་ཅིག་ཐོན་སྲིད་མི་འདུག་ཐོན་སྲིད་མི་འདུག་དེ་ཡིན་ན་ཡང་ནང་སེམས་ཀྱི་བདེ་སྐྱིད་ཀྱི་སྤྲོ་དགའ་ཉམས་སུ་མྱོང་སྟངས་དེ་གཅིག་པ་རེད་དེ་ཡོད་ན། ཁོ་རང་རྒྱུ་ཆེ་ན་འདྲ་ཆུང་ན་འདྲ། སྤྲང་པོ་ཡིན་ན་འདྲ། དེ་ནི་ཕྱུག་པོ་ཡིན་ན་འདྲ། གཟུགས་ཡག་ན་འདྲ། གཟུགས་བཙོག་ན་འདྲ། ཡུལ་དུས་གནས་པ་ག་འདྲས་ཅིག་ལ་ཡོད་ན་འདྲ། དེ་ནང་པ་སངས་རྒྱས་པའི་ཆོས་དེ་སེམས་ཀྱི་ནང་ལ་དེ་ནས་ཅིག་ཤར་རོགས་བྱས་ནས། དེ་གི་སྤྲོ་དགའ་དེ་ཅིག་ཉམས་སུ་མྱོང་ཐུབ་ཁ་བྱས་ན། ཉམས་སུ་མྱོང་རོགས་བྱེད་ཁ་བྱས་ན། དེ་ནི་ང་ཚོ་གནས་པ་ག་འདྲས་ཅིག་གི་འོག་ལ་ཡོད་ན་ཡང་ཁོ་དེ་གི་སྐྱོབ་ཐུབ་འདུག་ཅིག་ཡོད་རེད། ད་དེའི་རྒྱུ་མཚན་གྱི་དབང་གིས་ཚང་མ་གི་ཡང་དེ་ནས་བསམ་བློ་བཏང་རྒྱུ་འདྲ་དེ་གནད་འགག་འདྲ་དེ་གནད་འགག་ཆེན་པོ་རེད་ཟེར། འདི་ཚོ་ཚང་མ་དེ་ཆོས་ཁ་རུ་ང་ཚོ་བཤད་བསྡད་པ་ཙམ་མ་ཡིན་པ། ངོ་མ་སེམས་ཀྱི་སྟེང་ནས་ཁོ་རང་སོ་སོ་གི་ཉི་མ་རེ་རེ་གི་བྱང་ཆུབ་ཀྱི་སེམས། སྟོང་ཉིད་ཀྱི་ལྟ་བ། དེ་ནས་དེ་གི་འདི་ལ་འཚེ་བ་མེད་པའི་གི་སྤྱོད་པ། རྒྱུ་འབྲས་རྟེན་འབྲེལ་དེ་ཚོ་ཡག་པོ་བསམ་བློ་བཏང་། བསམ་བློ་བཏང་ནས་དེ་ནས་ད་ལྟ་བསམ་པ་རྣམ་དག་ཞིག་ཉི་མ་གཅིག་གི་དུས་ཚོད་དེ་དུས་ཚོད་དོན་ལྡན་གཅིག་སྒོ་ནས་ཡག་པོ་གཏོང་ཐུབ་ཚད་ཅིག་དེ་འདྲ་བྱས་ན། དེ་ནས་སོ་སོ་གི་མི་ཚེ་དེ་ཡང་བདེ་སྐྱིད་ཡོང་བ། ཁྱིམ་ཚང་ཡང་རང་གི་ཁོ་བདེ་སྐྱིད་ཡོང་བ། དེ་བཞིན་དུ་ལ་དེ་ནི་སྡེ་ཤོག་ཁག་དེ་ཚོ་ཚང་མ་དེ་བདེ་སྐྱིད་ཡོང་། དགོན་པ་སྡེ་དགོན་གྱི་བར་ལམ་ཡིན་ན་ཚང་མ་དེ་རང་ཤུགས་ཀྱིས་ཁོ་མཐུན་པོ་དུམ་པོ་དེ་ཚོ་ཡག་པོ་ཆགས་ཡོང་བ། དེ་ནི་དེ་རེད་ཡོང་ན་ཚང་མ་ལ་ཁོ་གནས་སྐབས་དང་འཕྲལ་ཕུགས་ཀུན་ཏུ་དེ་ནི་ཕན་བདེ་དང་དགའ་བདེ་ཅིག་ལོངས་སུ་སྤྱོད་ཐུབ་ཡོང་བ། མི་རབས་རྗེས་མ་ལ་བསམ་བློ་གཏོང་དགོས་པ་བྱས་ན་ཡང་མི་རབས་རྗེས་མ་ལ་ང་ཚོ་གི་ཅིག་དེ་གི་རྣམ་པ་དེ་བརྒྱུད་བསྒྲགས་འདྲ་དེ་ཡག་པོ་བྱེད་ཐུབ་འགྲོ་བ། དེ་འདྲ་ཡིན་པའི་རྒྱུ་མཚན་གྱི་དབང་གིས་དེ་ནི་ཆོས་དེ་ཚོ་ཚང་མ་ཡག་པོ་ཉི་མ་རེ་རེ་བཞིན་དུ་གང་ཐུབ་ཐུབ་ཀྱིས་ད་བསམ་བློ་བཏང་ཐུབ་ཀྱི་དེ་ཡག་པོ་རེད་ཟེར། ཨོ་དེ་ཡིན། དེ་ཡིན་དུས་དེ་གི་སེམས་ཤིག་ད་སེམས་ཤིག་ཞེས་དེ་ནི་དངོས་གཞི་རང་གི་ནང་ནས། ད་དངོས་གཞི་གི་སྐོར་དེ་ལ། སྲུང་འཁོར་བསྒོམ་པ་རེད། ད་སྲུང་འཁོར་བསྒོམ་པ་དེ་ལ། སྲུང་འཁོར་བསྒོམ་པ་དེ་ལ་སྡོམ་འབྱུང་ནས་བཤད་པའི་སྲུང་འཁོར་དང་གཞན་ནས་འབྱུང་ལས་ཁ་ཚ་བ་ཟེར་ད་གཉིས་ཡོད་རེད། དེའི་ནང་ནས་ད་སྡོམ་འབྱུང་ནས་བཤད་པའི་སྲུང་འཁོར་ཟེར་གྱི་དེ་རེད། སྡོམ་འབྱུང་ནས་བཤད་པའི་སྲུང་འཁོར་བཤད་པ་དེ་ལ། སྒོ་གསུམ་བྱིན་གྱིས་བརླབས་པ་ཟེར་གྱི་གཅིག་དེ་ནས་བདག་ཉིད་རིགས་ཀྱི་ཁྲོ་བོར་བྱས་པ་ཟེར་གྱི་གཅིག་དང་གཉིས། དེ་ནས་དེ་གི་སྟེང་དུ་སྲུང་འཁོར་དངོས་དང་བཅས་ཏེ་གསུམ་ཡོད་ལེ་ཟེར་གོ། དེའི་ནང་ནས་ད་དང་པོ་སྒོ་གསུམ་བྱིན་གྱིས་བརླབས་པ་དེ་རེད་འདུག་ད་ཀུ་རེའི་ནང་གི་སྲུང་འཁོར་དེ་ལ་སྲུང་འཁོར་རྒྱས་བསྡུས་གསུམ་ཡོད་གསུངས་འདུག་སྲུང་འཁོར་རྒྱས་པ་དེ་ད་ལྟ་ང་ཚོ་ཆོ་ག་རང་གི་ནང་ལ་ཡོད་ནི་དེ་འདིའི་སྲུང་འཁོར་འདི་རེད། དེ་ནས་སྲུང་འཁོར་འབྲིང་པོ་དེ་ད་ལྟ། འོ་རེད། སྲུང་འཁོར་བསྡུས་པ་དེ་ད་ལྟ་ང་ཚོ་ཆོས་རིན་གྱི་མགོ་ཡིན་ན་ལས། དེ་ནས་ད་ལྟ་སྲུང་འཁོར་གྱི་འདོན་ཟིན་ལས་དེའི་སྲུང་འཁོར་དེ་ད་སྲུང་འཁོར་བསྡུས་པ་དེ་རེད་དེ། དེ་ནས་སྲུང་འཁོར་ཤིན་ཏུ་བསྡུས་པ་དེ་རང་རྡོ་རྗེ་སེམས་དཔའ་སྒོམ་རྒྱུ་དེ་སྲུང་འཁོར་ཤིན་ཏུ་བསྡུས་པ་དེ་ཡིན་གསུངས་འདུག་རང་རྡོ་རྗེ་སེམས་དཔའ་སྒོམ་པ་དེ་ད་སྲུང་འཁོར་ཤིན་ཏུ་བསྡུས་པ། དེ་ཡིན་པ་དེ་རྒྱུད་ལ་ཡར་ཕུག་ཐོག་ནས་ཀུ་རེ་གི་འགྲེལ་པ་དེ་ཚོ་ནས་དེ་ནས་གསུངས་ཟིན་འདུག་དེ་ཡིན་ས་དེ་ལ་ཀུ་རེ་གི་སྐབས་སུ་ལ་རྩ་བའི་ཆ་ནས་ད་སྲུང་འཁོར་རིམ་པ་གསུམ་འདྲ་ཅིག་ཡོང་སྲིད་ཡོད་རེད། དེའི་ནང་ནས་དངོས་ཀྱི་འདོན་ཆོག་ངོ་མ་གི་ནང་དུ་ལ་ད་སྲུང་འཁོར་རེ་གཉིས་ཡོད་རེད། དེའི་ནང་ནས་སྲུང་འཁོར་བསྡུས་པ་དེ་ད་འོག་གི་མཇུག་དེ་ནང་ལ་དགའ་གི་འདུག་དེ་ནི་དེ་རེད། དེ་ནི་དངོས་ཀྱི་ཆོ་ག་རང་གི་སྟེང་ལ་སྔོན་དུ་འགྲོ་དགོས་ཀྱི་དེ་ལ་ད་སྲུང་འཁོར་རྒྱས་པ་དེ་འོག་དགའ་གི་འདུག་ལས་དེ་རེད་འདུག་ད་སྲུང་འཁོར་རྒྱས་པར་བཤད་པ་དེ་ལ། སྡོམ་འབྱུང་གི་དེ་ནི་རྒྱུད་ནས་བཤད་པའི་གི་ད་སྲུང་འཁོར་རྒྱས་པ་ཅིག་ཡོད་རེད། དེ་གཅིག་དེ་ནི་གཉིས་པ་དེ་ད་རྣམ་འཇོམས་ཀྱི་སྒྲུབ་ཐབས་དེ་སོགས་ཀྱི་ནང་ལ་འབྱུང་འདུག་རྒྱུ་གི་སྲུང་འཁོར་གྱི་སྐོར་ཅིག་ཡོད་རེད། དེ་གི་དེ་ནི་ཁྲོ་བོ་སྤྱན་འདྲེན་བྱེད་རྒྱུ། དེ་ནི་ཁྲོ་བོ་ལ་བཀའ་བསྒོ་རྒྱུ་ལ་སོགས་པ་དེ་འདྲའི་དགོས་སུ་ཡོད་རེད། དེ་ལས་ཁ་ཚ་བ་དེ་འདི་ནང་ལ་ཡར་དགའ་ནས་དེ་གཉིས་འདྲ་ཅིག་གནང་འདུག་དེའི་ནང་ན་དང་པོ་སྡོམ་འབྱུང་སོགས་ནས་བཤད་པའི་སྲུང་འཁོར་ཟེར་གྱི་དང་པོ་དེ་རེད། ད་དང་པོ་དེ་ལ་ཐུགས་བྱིན་སེམས་བྱིན་གྱིས་བརླབས་པ། ངག་བྱིན་གྱིས་བརླབས་པ། ལུས་བྱིན་གྱིས་བརླབས་པ་ཟེར་ནས་ལུས་ངག་ཡིད་གསུམ་བྱིན་གྱིས་བརླབས་པའི་སྒོ་གསུམ་བྱིན་རླབས་ཟེར་མི་དེ་དང་པོ་དགོས་སུ་ཡོད་རེད། དེ་ཡིན་ཙང་དེ་དེའི་ནང་ན་དང་པོ་ནས་ཟེར། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ་ཟེར་གྱི་དེ་གིས་ཆོས་ཐམས་ཅད་བདག་མེད་པར་སྒོམ་གསུངས། ད་འདི་གི་གོ་དོན་དེ་ག་རེ་རེད་ཟེར་ན། སྔགས་དོན་དེ་ཁ་སང་ང་ཚོ་མཆོད་པ་བྱིན་རླབས་ཀྱི་སྐབས་སུ་ཡང་ཅུང་ཟད་ཞུས་པ་ཡིན་ལས། དེའི་ནང་ནས་བཀའ་ནན་ཡང་བསྐྱར་ཞུས་ན། ཨོཾ་དེ་དོན་བརྒྱད་ལ་འཇུག་རྒྱུ་ཡོད་གསུངས། ཨོཾ་ཟེར་གྱི་དེ། ཡིན་ནའང་ཀ་བ་དེ། དེ་ནི་དམ་བཅའ་བ་ལ་འཇུག་པ་ཡིན་གསུངས་འདུག་དམ་བཅའ་བ། ད་དམ་བཅའ་བ་ལ་འཇུག་ཟེར་དུས་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ་ཟེར་གྱི་སྔགས་དོན་དེ། ཡུལ་དང་ཡུལ་ཅན་གྱིས་བསྡུས་པའི་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་གྱི་དེའི་དོན་རེད་དེ་ཡོད་རེད། དེ་གི་དོན་སྟོང་པ་ཉིད་བདག་མེད་པའི་དོན་དག་དེ་ངས་སྒོམ་ལ་ཡིན་ཟེར་ནས་དེ་དམ་བཅའ་བའི་གི་ཚིག་འདྲ་བོ་ལ་ཨོཾ་ཟེར་གྱི་ཚིག་དེ་འོང་ཚུལ་ཡོད་རེད། དེ་གཅིག་རེད། དེ་ནས་དེ་གི་སྟེང་དུ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་གསུངས་འདུག་ལས། དེ་ནས་དེའི་ནང་ནས་ད་སྭ་བྷཱ་ཝ་ཤུདྡྷ་ཟེར་གྱི་དེ་རང་བཞིན་གྱིས་དག་པ་ཞེས་པའི་དོན་འདྲ་བ་རེད་འདུག་ཤུདྡྷ་ཟེར་གྱི་དེ་ད་དེ་ནས་དག་པ་ཞེས། སྭ་བྷཱ་ཝ་ཟེར་གྱི་དེ་རང་བཞིན་གྱིས་ཞེས་པའི་དོན་དག་འདྲ་བ་ལ་གོ་བ་ཞིག་དུས། སྭ་བྷཱ་ཝ་ཤུདྡྷ་ཟེར་ན་རང་བཞིན་གྱིས་རྣམ་པར་དག་པ། རང་བཞིན་གྱིས་དག་པ་ཞེས་པའི་དོན་རེད། རང་བཞིན་གྱིས་དག་པ། ད་རང་བཞིན་གྱིས་དག་ཟེར་དུས་ཅི་འདྲ་ཞིག་གསུངས་སུ་ཡོད་རེད་ཟེར་ན། དེ་གོང་དུ་ཞུས་པ་ནང་བཞིན་ཆོས་ཐམས་ཅད་སྟོང་ཞིང་བདག་མེད་པའི་སྟོང་ཉིད་ཀྱི་ངོ་བོ་ཡེ་ནས་དེ་ལྟ་བུའི་ཚུལ་དུ་གནས་པ་གི་གོ་བ་དེ་ལ་རང་བཞིན་གྱིས་དག་པ་ཟེར། འོ་དེ་གོ་བ་རེད། དེ་སྭ་བྷཱ་ཝ་ཤུདྡྷ་ཟེར་དེ་དང་པོ་དེ་རེད། སརྦ་དྷརྨ་གསུངས་འདུག་སརྦ་དྷརྨ་ཟེར་དུས་སརྦ་ཟེར་གྱི་དེ་དེ་ནི་ཐམས་ཅད་ཀྱི་གོ་བ་རེད། དྷརྨ་ཟེར་གྱི་དེ་ཁ་སང་ཞུས་པ་ནང་བཞིན་ཆོས་ཀྱི་དོན་དག་རེད། སརྦ་དྷརྨ་ཟེར་ན་ཆོས་ཐམས་ཅད་ཞེས་པའི་དོན་རེད། ད་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་ཟེར་ན་ཆོས་ཐམས་ཅད་རང་བཞིན་གྱིས་རྣམ་པར་དག་པ་ཞེས་པའི་དོན་རེད་འདུག་དེ་ནས་སྭ་བྷཱ་ཝ་ཤུདྡྷོ་ཧཱུྃ་ཟེར་གྱི་འོང་ཚུལ་ཡོད། ད་སྭ་བྷཱ་ཝ་ཤུདྡྷོ་ཧཱུྃ་ཟེར་དེ་དེའི་སྭ་བྷཱ་ཝ་ཤུདྡྷོ་དེ་ཡང་གོང་དེར་གཅིག་པ་རང་བཞིན་གྱིས་རྣམ་པར་དག་པ་རེད། ད་འདི་ཡི་སྟེང་དུ་ལས། ཀུ་རེའི་འགྲེལ་པ་འདི་ཚོ་གི་ནང་དམིགས་བསལ་བཞག་མི་འདུག་ཡིན་ན་ཡང་བླ་མེད་ཀྱི་དེ་ནི་ཆོ་ག་དང་དེ་འགྲེལ་པ་འདི་ཚོ་གི་ནང་དུ་ལ་བཞག་འོང་དུས། ཨོཾ་དེ་བདག་སྟོང་པ་ཉིད་ཀྱི་དོན་སྒོམ་པའི་གི་དམ་བཅའ་འདྲེན་པའི་གི་ཚིག་ཞིག་དེ་ནས་སྭ་བྷཱ་ཝ་ཤུདྡྷ་ཟེར་གྱི་དང་པོ་དེ་ཡུལ། ཡུལ་གྱི་གཟུང་བ་རང་བཞིན་གྱིས་རྣམ་པར་དག་པའི་དོན་ལ་བཞག་སྭ་བྷཱ་ཝ་ཤུདྡྷ་ཟེར་དང་པོ། སརྦ་དྷརྨ་ཟེར་གྱི་དེ་ཆོས་ཐམས་ཅད་ལ་གོ་རྒྱུ་ཞིག་སྭ་བྷཱ་ཝ་ཤུདྡྷོ་ཧཱུྃ་ཟེར་དེ་ཕྱི་མ་དེ། ཡུལ་ལ་ལྟ་བའི་ཡུལ་ཅན་དབང་པོ་དང་ཡུལ་ཅན་ཤེས་པ་གི་ཆ་དེ་ཚོ་ཚང་མ་རང་བཞིན་གྱིས་རྣམ་པར་དག་པའི་རྣམ་དག་གི་དོན་ལ་སྦྱར་ནས། སྭ་བྷཱ་ཝ་ཤུདྡྷ་དང་པོ་དེ་ཡུལ་སྟོང་པ་ཉིད་ཀྱི་དོན། སྭ་བྷཱ་ཝ་ཤུདྡྷ་གཉིས་པ་དེ་ཡུལ་ཅན་སྟོང་པ་ཉིད་ཀྱི་དོན་ལ་སྦྱར་ནས་དེ་འདྲའི་གསུང་མཁན་ཡང་འདུག་དེ་ནི་དེ་ཡིན་དེ་ལ་དོན་དག་ངོ་མ་དེ་ད་གོ་རྒྱུ་ག་རེ་རེད་ཟེར་ན། དཔེར་ན་ང་ཚོ་འབྱུང་འདུལ་འདོན་ཡོང་དུས་འབྱུང་འདུལ་གྱི་ནང་ལས་ཨོཾ་ཤཱུ་ནྱ་ཏཱ་ཛྙཱ་ན་བིཉྫ་སྭ་བྷཱ་ཝ་ཨེ་མ་ཀོ་རོ་ཧཾ། སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་བཞིན་གྱིས་མི་དམིགས་པར་སྟོང་ཉིད་འོད་གསལ་ནམ་མཁའ་ལྟ་བུར་གྱུར་ཟེར་ནས་ཚིག་ཅིག་ཡོད་པ། ད་དེ་དང་ཤུགས་ཤུགས་གཅིག་པར་འདུག་འགྲོ་སྟངས། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ་མཛད་ན། ཆོས་ཐམས་ཅད། དེ་ནས་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་རང་བཞིན་གྱིས་མི་དམིགས་པ་སྟོང་ཉིད་འོད་གསལ་ནམ་མཁའ་ལྟ་བུར་གྱུར་ཞེས་པའི་དོན་རེད། འོ་དེ་ཡིན་དུས་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ་ཟེར་གྱི་རེད། ད་དེ་ནས་དེ་གི་ད་བྱིན་རླབས་གསུམ་གྱི་ནང་ནས་ཡིད་བྱིན་གྱིས་བརླབས་པ་དེ་ཡིན་གསུངས་འདུག་ཡིད་བྱིན་གྱིས་བརླབས་པ། ཡིད་བྱིན་གྱིས་བརླབས་པ་དེ་ག་འདྲ་བྱས་ནས་འགྲོ་རེད་ཟེར་ན། ཆོས་ཐམས་ཅད་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་གིས་སྟོང་པ་ཉིད་ཀྱི་གདོད་ནས་རྣམ་པར་དག་བསྡད་པ་དེ་རྣམ་པར་དག་པ་རེད་ཟེར་ནས་དེ་འདྲའི་སྒོམ་འགྲོ་དུས། ཡུལ་གྱི་སྤྲོས་པ་དང་ཡུལ་ཅན་གྱི་སྤྲོས་འཛིན་གྱི་རྣམ་རྟོག་དེ་ཚོ་ཚང་མ་དག་པ་ཉེ་བར་ཞི་བཅུག་ནས། དེ་ནས་ཡུལ་དང་ཡུལ་ཅན་གྱིས་བསྡུས་པའི་ཆོས་དང་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་སྟོང་པ་ཉིད་རང་བཞིན་རྣམ་དག་གི་ངོ་བོ་དེ་ལྟ་འགྲོ་སྲིད་ཡོད་རེད། དེའི་ངོ་བོ་དེ་ལྟ་འགྲོ་དུས། ནང་གི་སེམས་ཀྱི་སྟེང་དུ་ཡིད་ཀྱི་མི་དགེ་བ་གི་རྣམ་རྟོག་གསུམ་གྱིས་མཚོན་པའི་རྣམ་རྟོག་གི་དྲི་མ་ཡོངས་རྫོགས་ཀྱི་གཉེན་པོ་རེ་ཡོང་སྲིད་ཡོད་རེད། དེའི་རྒྱུ་མཚན་གྱི་དབང་གིས་དེ་ནས་ཡིད་ཀྱི་ནང་སེམས་ཀྱི་སྟེང་གི་ཡིད་ཀྱི་མི་དགེ་བའི་རྣམ་པར་རྟོག་པ་མཐའ་དག་དེ་ཕར་བསལ་ནས་ཟེར། སེམས་ཀྱི་སྟེང་ནས་ཏིང་ངེ་འཛིན་སྒོམ་པ་ལ་དེ་ནི་ནུས་པ་དང་ལྡན་པར་བྱས་ནས་ཡིད་བྱིན་གྱིས་བརླབས་པ་དེ་འདྲ་ཅིག་ཡིན་གསུངས་ཟེར། ད་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ་ཟེར་གྱི་དེ་གི། འོ་དེ་ཡིན་དེ་ལ་དང་པོ་དེ་དེ་རེད་འདུག་ད་དེ་ཡིད་བྱིན་གྱིས་བརླབས་པ་ཞེས། ད་དོན་དག་འདྲ་དེ་ག་རེ་རེད་ཟེར་ན་ང་ཚོ་འོག་ནས། དཔེར་ན་བདག་བསྐྱེད་ཀྱི་སྐབས་སུ་བདག་ལྷ་བྱས་ནས་སྒོམ་པ་དེ་ཡང་ཏིང་ངེ་འཛིན་སེམས་ཀྱིས་སྒོམ་དགོས་རེད། དེ་ནས་བུམ་བསྐྱེད་ཀྱི་སྐབས་སུ་བུམ་པ་གི་ནང་དུ་ལྷ་བསྐྱེད་དགོས་རེད། དེ་ཡང་སེམས་ཀྱིས་བསམ་བློ་བཏང་དགོས་རེད། དེ་ནས་མདུན་བསྐྱེད་མཆོད་པའི་སྐབས་སུ་ལ་ད་ལྟ་མདུན་བསྐྱེད་ཀྱི་ལྷ་དེ་ཚོ་ཚང་མ་དེ་སྒོམ་པ་རེད། དེ་ཚོ་ཚང་མ་སེམས་ཀྱི་ཏིང་ངེ་འཛིན་གྱིས་བསམ་བློ་བཏང་དགོས་རེད་ལས། ད་བདག་མདུན་བུམ་གསུམ་གྱི་གནས་སྐབས་སུ་སེམས་ཀྱི་ཏིང་ངེ་འཛིན་གྱིས་བསམ་བློ་མང་པོ་གཏོང་དགོས། དེའི་སེམས་ཀྱི་ཏིང་ངེ་འཛིན་གྱིས་བསམ་བློ་མང་པོ་གཏོང་བ་དེ་དང་པོ་སེམས་ཀྱི་སྟེང་དུ་ཡིད་མི་དགེ་བའི་རྣམ་རྟོག་དང་། དེ་ནས་གཟུང་འཛིན་གྱི་སྤྲོས་པའི་དྲི་མ་མཐའ་དག་དེ་ཕར་བསལ་ནས། ནང་གི་སེམས་དེ་ཕར་བཀྲུ་བའི་བཟོ་ལྟ་འདྲ་པོ་ཅིག་རེད། ད་ནང་གི་སེམས་དེ་ཕར་གཙང་མ་བྱས་ནས་བཀྲུ་བའི་དོན་དག་འདྲ་པོ་ཅིག་དེ་ཕར་བཀྲུས་ནས་འོ་ནི་བདག་མདུན་བུམ་གསུམ་གྱི་གནས་སྐབས་སུ་ཏིང་ངེ་འཛིན་ག་འདྲས་ཅིག་སྒོམ་རྒྱུ་ཡོད་ན་དེའི་ཏིང་ངེ་འཛིན་གྱི་རིམ་པ་ཡོངས་སུ་རྫོགས་པ་དེ་ཚོ་ཚང་མ་དེ་དེ་ནི་སེམས་ཀྱི་སྟེང་དུ་ཡག་པོ་ཅིག་ཚུར་འོང་ཐུབ་པ་ལ་ནུས་ལྡན་དུ་བྱེད་པ་འདྲ་པོ་གི་དོན་དག་ལ་ཡིད་བྱིན་གྱིས་བརླབས་པ་ཟེར་གསུང་གི་ཡོད་པ་དེ་འདྲའི་ཅིག་རེད་འདུག་དེ་ཡིན་དེ་ལ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ་གིས་ཆོས་ཐམས་ཅད་བདག་མེད་པར་བསྒོམ་ཟེར་ཏེ་ད་དངོས་སུ་འདོན་ཆོག་རང་གི་ནང་ནས་ཅི་མི་འདུག་རེད། འདི་ཡིད་བྱིན་གྱིས་བརླབས་པ་རེད། དང་པོ་དེ་རེད། དེ་ནས་ད་སྟོང་པ་ཉིད་དེ་སྒོམ་ཚར་དུས། དེ་གི་འོག་དེ་ལ་སྟོང་པའི་ངང་ལས་རང་སྐད་ཅིག་གིས་རྡོ་རྗེ་སེམས་དཔའ་གསལ་བའི་སྐུ་དམར་ཧྲཱིཿ་ལས་པདྨ་དམར་པོ་འདབ་མ་བརྒྱད་པ་ལྕེ་ཡི་སྟེང་དུ་ཧཱུྃ་ལ་རྡོ་རྗེ་བཀོད་པ་རྩེ་ལྔ་པ་ཉལ་ཐབས་སུ་གནས་པ་བསམ་གསུངས་འདུག་ལས། ད་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་བཞིན་གྱིས་མི་དམིགས་པ་སྟོང་ཉིད་འོད་གསལ་ནམ་མཁའ་ལྟ་བུ་ཅིག་རེད་དེ་དྲན། དེ་གི་ཀློང་ལ་རྩེ་གཅིག་ཏུ་ཡེངས་མེད་འཛིན་མེད་ཡེངས་མེད་ཀྱི་ངང་ནས་རྩེ་གཅིག་ཏུ་མཉམ་པ་གཅིག་བཞག་འགྲོ་རེད། ད་དེ་མཉམ་པར་བཞག་ཚར་དུས་སྟོང་པ་ཉིད་དེའི་གི་ངང་ལས་ཟེར་དུས། ངོ་བོ་དེ་ཁོ་སྟོང་པ་ཉིད་ཀྱི་རང་བཞིན་དེ་ལྟ་བུ་ལས་འདའ་བ་མེད་བཞིན་དུ་ལ་ད་སྣང་ཚུལ་གྱི་རྣམ་པ་གི་སྟེང་ནས་རྣམ་པ་སྣ་ཚོགས་སུ་སྣང་འགྲོ་བ་དེའི་དོན་དག་ལ་ཁ་ཚོན་ཞུས་པ་ནང་བཞིན་སོང་ནས་གཏོང་དགོས་དེ་ལས། དེ་འདི་སྟོང་པའི་ངང་ལས་ཟེར་དེ་རེད། རང་སྐད་ཅིག་གིས་རྡོ་རྗེ་སེམས་དཔའ་གསལ་སོང་། ད་སླར་ཡང་བཤད་འོང་གི་དེ་ལ་དཔེར་ན། སྐད་ཅིག་གིས་ཤེས་པ། ས་བོན་གྱིས་ཤེས་པ། དངོས་བྱུང་གིས་ཤེས་པ་སོགས་ཤེས་སྟངས་མང་པོ་ཡོད་རེད། དེ་ནས་དེའི་ནང་ནས་བཀའ་བསྟན་དེ། ས་བོན་གྱིས་ཤེས་པ་དང་པོ་དཔེར་ན་ས་བོན་ཨོཾ་དང་ཧཱུྃ་ལྟ་བུ་ས་བོན་གྱིས་སྒོམ། དེ་ནས་ས་བོན་དེ་ཡར་ལྷ་རེད་དེ་དྲན་ནས་དེ་ནས་སྒོམ་དགོས་ཀྱི་འདྲ་བོ་དེ་འདྲ་ཡང་མི་འདུག་དེ་ནས་དངོས་བྱུང་ལྔ་དཔེར་ན་ལམ་དུས་རྒྱས་པ་འདྲ་བྱེད་ཁ་ཆེ་ན་ང་ཚོ་དངོས་བྱུང་ལྔ་གི་སྟེང་ནས་འགྲོ་དགོས་རེད། དེ་འདྲའི་འགྲོ་སྟངས་ཡོད་མ་རེད། ད་རང་སྐད་ཅིག་གིས་རྡོ་རྗེ་སེམས་དཔའ་རེད་དེ་དྲན་དགོས་ཟེར་དུས། སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་སྟོང་ཉིད་འོད་གསལ་ནམ་མཁའ་ལྟ་བུ་སྟོང་པ་ཉིད་ཀྱི་ངོ་བོ་རེད་དྲན་དེ་བསམ་བློ་བཏང་ཚར་དུས་དེའི་གི་ངོ་བོ་དེ་ནས། སྟོང་པ་ཉིད་ཀྱི་ངོ་བོའི་རང་བཞིན་དེ་ལས་མ་གཡོས་བཞིན་དུ་ང་རང་། དེ་ནས་རྡོ་རྗེ་སེམས་དཔའི་རང་བཞིན་སྐད་ཅིག་གིས་ལམ་མེ་གྲུབ་སོང་དྲན་ནས་སྐད་ཅིག་གིས་ཟེར་དུས་ད་དུས་ཐུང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 ་གི་ནང་ལ། ལྷ་གི་བཤད་ཆོག་འདྲ་དེ་གཞན་མི་འདྲ་བ་མང་པོ་མ་དགོས་པ། ཐད་ཀར་ཁོ་རང་ང་རང་གློ་བུར་དུ་ང་རང་རྡོ་རྗེ་སེམས་དཔའ་རེད་སོང་ཟེར་གྱི་བཟོ་ལྟ་འདྲ་བོ་རེད། དེ་འདི་ལ་རང་སྐད་ཅིག་གིས་རྡོ་རྗེ་སེམས་དཔའ་གསལ་ཟེར་དུས་ང་རང་སྐད་ཅིག་གིས་ད་རྡོ་རྗེ་སེམས་དཔའ་འོག་ནས་ཐུན་མཚམས་ཀྱི་རྡོ་རྗེ་སེམས་དཔའ་དེ་གསུངས་འདུག་ལས། རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་རབ་ཏུ་སྒེག་པའི་ཤིང་མདོག་མ་དར་གྱི་ན་བཟའ་དང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ། ཕྱག་གཡས་པས་རྡོ་རྗེ་རྩེ་ལྔ་པ་ཐུགས་ཀར་གཏོད་དེ་འཛིན་པ། གཡོན་པས་དྲིལ་བུ་ཁ་དཀུར་བསྟན་པ་སེམས་སྐྱིལ་མོ་ཀྲུང་གི་འོད་དཔག་གི་རྣམ་པ་ཅན་རྡོ་རྗེ་སེམས་དཔའ་ཅིག་ཡོད་པ། འོ་ད་དེ་གི་རྡོ་རྗེ་སེམས་དཔའ་དེ་ཡིན་དྲན་ནས་དེ་ནི་དེ་གི་ལྷ་གི་ང་རྒྱལ་དང་ལྷ་གི་རྣམ་པ་དེ་ཚོ་གསལ་བཏབ་ནས་སྒོམ་དགོས་པ་དེ་འདྲ་ཅིག་རེད་བསམ། རང་སྐད་ཅིག་གིས་རྡོ་རྗེ་སེམས་དཔའ་གསལ་ཟེར་དུས་དེ་རེད། ད་དེ་གི་ད་ལྟ། རྡོ་རྗེ་སེམས་དཔའ་སྒོམ་པ་རེད། ད་འདི་ན་གཅིག་པོ་གི་ཚད་ཟིན་མི་འདུག་ད་ལྟ་ང་ཚོ་དཔེར་ན། ཀུ་རེ་གི་ད་ལྟ་རང་རྡོ་རྗེ་སེམས་དཔའ་འདི་ནས་གསལ་འདེབས་པ་ནས་བཟུང་སྟེ། དེ་ནས་རང་ཉིད་ཀུ་རེ་རྣམ་པར་སྣང་མཛད་སྒོམ་དགོས་པའི་སྐབས་ལ་སོགས་པ་སྐབས་ཁག་ཅིག་ལས་མ་གཏོགས་པ་གི་གཞན་ཐུན་མཚམས་དུ་སྤྱོད་ལམ་ཐམས་ཅད་དུ་ད་ང་རང་རྡོ་རྗེ་སེམས་དཔའི་ལྷ་གི་ང་རྒྱལ་དང་མ་འདྲ་བ་སྒོ་ནས་འགྲོ་དགོས་སུ་ཡོད། དཔེར་ན་ལྷོ་སྒོ་གཏོང་བའི་སྐབས་འདྲ་ལས་བུམ་པ་འདོན་ནས་བུམ་པ་ཕར་འདོན་ཚར་ནས་བདག་བསྐྱེད་ འདུ་ཤེས་མ་འདོན་པའི་སྐབས་འདྲ་ལས། བདག་གཞན་འདོན་ཚར་ནས་བུམ་པ་ཡར་སྒོམ་རྒྱུ་མ་རེད་པའི་སྐབས་འདྲ་ལས། དེ་ནས་ཕྱི་རུ་ཆ་སྲིད་འགྲོ་བའི་སྐབས་འདྲ་ལས། ཆ་སྲིད་པའི་སྐབས་འདྲ་ལས། གཞན་དང་སྐད་ཆ་བཤད་པའི་སྐབས་འདྲ་ལས། ཤི་བོ་ལས་གཤིན་པོ་རྗེས་འཛིན་གྱི་སྒོ་ནས་དེ་ནས་ད་ལྟ་བློ་སྒོ་གཏོང་བའི་སྐབས་འདྲ་ལས། ཚེ་དང་ལྡན་པ་དེ་ཚོ་ལ་དབང་གི་རྗེས་འཛིན་བྱས་ནས་དབང་གནང་བའི་སྐབས་ལྟ་བུ་དེ་ཚོ་ཡོངས་སུ་རྫོགས་པ་དེ་ལ་ང་རང་རྡོ་རྗེ་སེམས་དཔའ་ཡིན་བསམ་པའི་ལྷ་གི་ང་རྒྱལ་དང་། ང་རང་ངའི་ལུས་ངག་ཡིད་གསུམ་པོ་དེ་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་གསུམ་གྱི་ངོ་བོ་དངོས་སུ་བསམ་བསྡད་ནས་དེ་འདྲ་ཅིག་ཡིན་བསམ་པའི་ལྷ་གི་ང་རྒྱལ་དེ་ད་མགོ་ནས་མཇུག་གི་བར་ཆ་ཚང་བ་ཅིག་དེ་ནས་དེ་རྡོ་རྗེ་སེམས་དཔའི་ལྷ་གི་ང་རྒྱལ་དེ་དང་མ་འབྲལ་བ་ཅིག་དེ་འདྲ་དགོས་གསུངས་འདུག་ཨོ་རིགས་ཀྱི་ཆོ་ག་དེ་འདི་ཆོ་ག་འགྲེལ་པ་དེ་ཚོ་གི་ནང་དུ་ལ་ད་དེ་ཤིན་ཏུ་གལ་ཆེ་བ་ཅིག་ཡིན་ས་རེད། དཔེར་ན། བྱ་རྒྱུད་དང་སྤྱོད་རྒྱུད་གཉིས་འདྲ་ཡིན་ཁ་བྱས་ན། དེ་ནས་བྱ་རྒྱུད་འདྲ་ཡིན་ཁ་བྱས་ན་ད་ཁ་སང་གོང་དུ་ཞུས་པ་ནང་བཞིན་མདུན་དུ་ལྷ་བསྒོམ་པ་དང་སྟེང་ལྷ་བསྒོམ་པ་ཟེར་གྱི་མ་གཏོགས་རང་ལྷ་བསྒོམ་པ་དེ་ཡོད་ལེ་མ་རེད། སྤྱོད་རྒྱུད་ལ་རང་ལྷ་བསྒོམ་པ་ཀ་རེ་ཀ་རེ་འོང་རྒྱུ་ཡོད་རེད་དེ། ལྷ་ཡི་ང་རྒྱལ་དང་གཏན་ནས་མ་འདྲ་བ་ཟེར་མི་དེ་འོང་རྒྱུ་ཡོད་མ་རེད། ད་རྣལ་འབྱོར་གྱི་རྒྱུད་ལ་དེ་ནས་དང་པོ་ང་ཚོ་རང་རྡོ་རྗེ་སེམས་དཔའ་གསལ་བ་འདི་དབུ་བརྩམས་པ་ནས་བཟུང་སྟེ་ཀུ་རེ་གི་ཆོ་ག་ཡོངས་སུ་རྫོགས་པ་དེ་བཀླགས་མ་ཚར་གྱི་བར་དུ་ལ་དེ་རང་རྡོ་རྗེ་སེམས་དཔའ་གི་ལྷ་གི་ང་རྒྱལ་དང་རྡོ་རྗེ་སེམས་དཔའ་དེ་བསམ་བསྡད་པའི་སྒོ་ནས་དེ་གི་རྣམ་པ་དང་དེ་གི་སྒང་གི་བསམ་བློ་དེ་དང་འབྲལ་བ་མེད་པའི་སྒོ་ནས་དེ་ནི་མུ་མཐུད་ནས་བསམ་བློ་བཏང་དགོས་སུ་ཡོད་རེད། དེ་ཡིན་ས་དུས་འདི་ན་རང་སྐད་ཅིག་གིས་རྡོ་རྗེ་སེམས་དཔའ་གསལ་བ་ཟེར་ནི་དེ་འོག་ནས་ད་སྒྲུབ་ཐབས་མང་པོ་གི་སྐབས་དང་འོག་ནས་ད་ལྟ་ང་ཚོ་བདག་མདུན་བུམ་གསུམ་གང་དང་གང་གི་སྐབས་ཡིན་ན། དེ་ནི་བདག་བསྐྱེད་ཀྱི་སྐབས་སུ་ཀུ་རེ་རྣམ་པར་སྣང་མཛད་ཀྱི་སྙིང་རྗེ་རྒྱས་པ་སྒོམ་འོང་དུས་ཡིན་ན་དེ་དུས་ཁོ་ཀུ་རེ་གི་ལྷ་གི་ང་རྒྱལ་སྒོམ་དགོས་རེད་ལས། དེ་ནི་དེ་མ་ཡིན་པ་གི་དཔེར་ན་བུམ་པ་གི་ནང་དུ་ཀུ་རེ་རྩ་བའི་ལྷ་37་བཤད་འོང་སྐབས་ལྟ་བུ་ཡིན་ཁ་ཅིག་དེ་དུས་ང་རང་ཐ་མལ་པ་ད་ལྟ་མི་གི་རྣམ་པ་ཅིག་འདི་ལྟ་བུ་སྒོམ་དགོས་རེད་དོ། ཡང་ན་ག་འདྲ་སྒོམ་དགོས་རེད་ཟེར་ན་རང་རྡོ་རྗེ་སེམས་དཔའ་སྒོམ་ནས་དེ་ནི་དེ་གི་ལྷ་གི་ང་རྒྱལ་དང་མ་འབྲལ་བ་དེ་འདྲ་དགོས་སོང་། དེ་ནི་འདུ་ཤེས་ཀྱི་དཀྱིལ་འཁོར་རས་རིས་ཀྱི་དཀྱིལ་འཁོར་གྱི་སྟེང་དུ་ལ་ཀུ་རེ་ལྷ་ཚོགས་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་ཡོངས་སུ་སྤྱན་དྲངས་པ་དེའི་ཚེ་ན་ང་རང་དེ་ཐ་མལ་པ་བྱས་ནས་སྒོམ་དགོས་རེད་དང་། ཡང་ན་དེ་ནི་ལྷ་གི་རྣམ་པ་ཞིག་སྒོམ་དགོས་རེད་ཟེར་ན་ལྷ་གི་རྣམ་པ་བྱས་ནས་སྒོམ་དགོས་རེད་གསུངས་ཟིན་འདུག་དེ་ནི་བློ་སྒོ་གཏོང་བའི་གི་སྐབས། མཆོད་པ་ཕུལ་བའི་གི་སྐབས། ཆུ་སྲུང་མ་འདོན་པའི་གི་སྐབས། དེ་ནི་གཞན་ལ་དབང་གནང་བའི་གི་སྐབས་ལ་སོགས་པ་ཀུ་རེ་གི་ཆོ་ག་མགོ་ནས་མཇུག་སྒྲུབ་བྱ་བ་འདི་མཐར་མ་ཕྱིན་གྱི་བར་དུ་ལ་རྡོ་རྗེ་སེམས་དཔའི་ལྷ་གི་ང་རྒྱལ་དང་རྡོ་རྗེ་སེམས་དཔའི་རྣམ་པ་དེ་དང་། དེ་ནི་འབྲལ་མ་སོང་བ་དེ་ལྟ་བུ་ཅིག་གི་ལྷ་གི་ང་རང་རྡོ་རྗེ་སེམས་དཔའ་དངོས་ཡིན་བསམ་པ་ཅིག་ང་རྒྱལ་ཞེས་དེ་ནི་ཡིན་བསམ་ནས་ཅིག་གཏོང་སྲིད་མ། ང་རྡོ་རྗེ་སེམས་དཔའ་ཡིན་བསམ་པ་དེ་རེད། ད་ཁོ་རང་ང་རང་རྡོ་རྗེ་སེམས་དཔའ་ཡིན་བསམ་པ། ངའི་སེམས་འདི་རྡོ་རྗེ་སེམས་དཔའི་ཐུགས་ཡིན། ང་རང་ངག་འདི་རྡོ་རྗེ་སེམས་དཔའི་གསུང་ཡིན། ངའི་གི་ལུས་འདི་རྡོ་རྗེ་སེམས་དཔའི་སྐུ་ལུས་ངོ་མ་དེ་ཡིན། དེ་ནས་སྐུ་ངོ་མ་དེ་ཡིན། དེ་ནས་ལུས་པོ་གི་རྣམ་པ་དེ་ཚོ་ཚང་མ་དེ་རྡོ་རྗེ་སེམས་དཔའི་སྐུ་མདོག་དཀར་པོ་རབ་ཏུ་དགྱེས་པའི་སྤྱན་དང་རྣམ་པ་དེ་ཡིན། ངག་ནས་སྐད་ཆ་བཤད་པ་དེ་ཚོ་ཚང་མ་དེ་རྡོ་རྗེ་སེམས་དཔའི་གི་གསུང་རང་ཡིན། ནང་སེམས་ཀྱི་སྟེང་ནས་བསམ་བློ་བཏང་སྟངས་ཡིན་གྱི་ཚང་མ་དེ་རྡོ་རྗེ་སེམས་དཔའི་གི་ཐུགས་ཀྱི་རྣམ་པ་མི་རྟོག་པའི་ཡེ་ཤེས་ཀྱི་བསམ་བློ་བཏང་སྟངས་དེ་ཡིན་དྲན་ནས། འོ་དེ་འདྲ་བྱས་ནས་གསལ་འདེབས་དགོས་ཟེར་ཡོད། དེ་ཡིན་དུས་སྟོང་པའི་ངང་ལས་རང་སྐད་ཅིག་གིས་རྡོ་རྗེ་སེམས་དཔའ་གསལ་ཟེར་དུས་གོ་བ་དེ་དེ་རེད་འདུག་གསལ་ནས་ད་ག་འདྲ་སྒོམ་དགོས་ཟེར་ན། སྐུ་དམར་ཧྲཱིཿ་ལས་པདྨ་དམར་པོ་འདབ་མ་བརྒྱད་པ་ལྕེ་ཡི་སྟེང་དུ་ཧཱུྃ་ལས་རྡོ་རྗེ་དཀར་པོ་རྩེ་ལྔ་པ་ཉལ་ཐབས་སུ་གནས་པ་ཅིག་སྒོམ་གསུངས་འདུག་ལེ། ད་སྐུ་དམར་ཟེར་གྱི་འདི་ལས་ཏོག་ཙམ་ཀུ་རེ་གི་འགྲེལ་བ་དེ་ཚོ་དང་འགྲེལ་བཤད་ཅིག་དང་མ་འདྲ་བ་འདུག་ད་ཡིན་རྒྱུ་ཁ་རོག་ཡོངས་གྲགས་ཀྱི་སྐུ་དམར་བྱས་ན་འདི་ན་རེད་དེ་ཡོད་རེད། ད་ཡིན་རྒྱུ་དེ་འདི་ན་རེད་དེ་ཡོད་རེད་ལེ། རེད་དེ་འདི་ཀུ་རེ་གི་འགྲེལ་བ་ཁ་ཤས་ཀྱི་ནང་དུ་ལ་ཁ་ནང་ལས་སྒོམ་དགོས་ཟེར་གི་འདུག་ཁ་གི་ནང་ལས། ད་གོ་དོན་འདྲ་དེ་ཧ་ལམ་གཅིག་བཤད་ན་གཅིག་པ་རེད། འོ་ན་ཤེས་ས་མ་རེད། ད་སྐུ་དམར་ཧྲཱིཿ་ལས་པདྨ་དམར་པོ་འདབ་མ་བརྒྱད་པ་ཅིག་སྒོམ་ཟེར་དུས། འདི་གི་གཞུང་འདི་ནས་ཕར་ལས་པདྨ་དམར་པོ། པདྨ་འདབ་བརྒྱད་ཅིག་སྒོམ་དགོས་རེད། ད་འདི་གི་གཞུང་འདི་ནས་ཕར་ལས་རང་རྡོ་རྗེ་སེམས་དཔའ་སྒོམ་དགོས་རེད། དང་པོ་ང་རང་རྡོ་རྗེ་སེམས་དཔའི་སྐུ་མདོག་དཀར་པོ་རབ་ཏུ་དགྱེས་པའི་སྤྱན་ལྡན་པ་ཅིག་ཆ་ཚང་བ་ཅིག་ཡར་སྒོམ་ཚར་དུས། ད་སྐུ་དམར་འདི་གི་གཞུང་འདི་ནས་ཕར་ལས་པདྨ་དམར་པོ་འདབ་མ་བརྒྱད་པ་ཅིག་དེ་ནས་འདི་གི་གཞུང་འདི་ནང་ལ་སྒོམ། དེའི་འདབ་མ་བརྒྱད་ཀྱི་ནང་མདུན་གྱི་འདབ་མ་དེ་ང་རང་གི་ལྕེ་རེད་འདུག་མ། དེ་འདྲའི་ཅིག་སྒོམ་དགོས་རེད། ད་མདུན་གྱི་འདབ་མ་དེ་ང་རང་གི་ལྕེ་རེད་བསྡད་པ་ཅིག་དེ་ཡིན་དུས་ལ་སྐུ་དམར་ཟེར་དུས་སྒོམ་ས་གི་གཞི་རེད་ལེ། དེ་རེད། རང་རྡོ་རྗེ་སེམས་དཔའ་གསལ་བའི་སྐུ་དམར་ལ་ཟེར་དུས་ད་འདི་གི་ཞོག་ཚད་ལས་ཞུ་ཞུ་སྒོམ་དགོས་ཟེར་འདུག་ལེ། འོ་དེ་རེད་འདུག་ཧྲཱིཿ་ལས་པདྨ་དམར་པོ་འདབ་མ་བརྒྱད་པ་ལྕེ་ཡི་སྟེང་དུ་ཟེར་དུས། སྐུ་དམར་ལས་དང་པོ་ཧྲཱིཿ་ཅིག་སྒོམ་དགོས་ཟེར་འདུག་ད་དང་པོ་པདྨ་དམར་པོ་དེ་མ་སྒོམ་གོང་དུ་ན་འདི་སྐུ་དམར་འདི་ན་ལས་རང་རྡོ་རྗེ་སེམས་དཔའ་གསལ་བའི་སྐུ་དམར་ལ་ཧྲཱིཿ་ཅིག་སྒོམ་དགོས་རེད། ད་ཧྲཱིཿ་དམར་པོ་ཅིག་ཧྲཱིཿ་དམར་པོ་དེ་ཡོངས་སུ་གྱུར་པ་ལ་བརྟེན་ནས་དེ་ནི་སྐུ་དམར་འདི་ན་ལས་པདྨ་དམར་པོ་འདབ་མ་བརྒྱད་པ་ཅིག་ཡོད་དྲན། པདྨ་དམར་པོ་འདབ་མ་བརྒྱད་པ་རེ་ཚུར་ཡོད་དྲན་རྒྱུ་དེ་ང་རྒྱལ་བྱས་པ་རེད། ཡོད་པ་དེ་ཚུར་སེམས་ཀྱི་སྟེང་དུ་ཤར་བ་བྱེད་རྒྱུ་དེ་གསལ་འདེབས་པ་རེད། དེ་ཡིན་ཙང་ན་ལ་པདྨ་དམར་པོ་འདབ་མ་བརྒྱད་པ་ཅིག་སྒོམ་དགོས་རེད། ད་ཧྲཱིཿ་ལས་པདྨ་དམར་པོ་འདབ་མ་བརྒྱད་པ་གསུངས། འདབ་མ་བརྒྱད་ཀྱི་ནང་ནས་མདུན་གྱི་འདབ་མ་དེ་ང་རང་གི་ལྕེ་རེད་དེ་ཡོད། ད་ང་རང་གི་ལྕེ་འདི་ཡིན་རྒྱུ་དེ་ངག་བྱིན་གྱིས་བརླབས་པ་རེད། ད་ངག་བྱིན་རླབས་ཀྱི་དམིགས་པ་རེད་ལེ། དེ་ཡིན་ཙང་དེ་ལ་པདྨ་སྐུ་དམར་ལས་དང་པོ་ཧྲཱིཿ་ཅིག་སྒོམ། ཧྲཱིཿ་དེ་ཡོངས་སུ་གྱུར་པ་ལ་བརྟེན་ནས་པདྨ་དམར་པོ་འདབ་མ་བརྒྱད་པའི་རྣམ་པ་ཅན་གྱི་འདི་ན་ལ་གྱུར་དེའི་དྲན། དེ་གྱུར་ཙང་དེ་པདྨ་འདབ་མ་བརྒྱད་ཀྱི་ནང་ནས་མདུན་གྱི་འདབ་མ་དེ་ང་རང་གི་ལྕེ་རེད་དེའི་དྲན་ནས། དེ་ནས་མདུན་གྱི་འདབ་མ་དེ་ང་རང་གི་ལྕེ་ཡིན་འདུག་མེད། འདབ་མ་གཞན་དེ་ཚོ་ཚང་མ་དེ་འདབ་མ་བརྒྱད་ཡོད་འདུག་མེད། དེ་མེ་ཏོག་པདྨ་དམར་པོ་རེད་དེ་ཡོད་མེད། དེ་ཡང་ཧྲཱིཿ་གི་ས་བོན་གྱི་སྒོ་ནས་པདྨ་དམར་པོ་འདབ་མ་བརྒྱད་པའི་ངོ་བོ་དེ་ཡར་གྱུར་སོང་བ་དེ་འདྲ་ཅིག་སྒོམ་དགོས་གསུངས། དེ་ནི་སྐུ་དམར་ཧྲཱིཿ་ལས་པདྨ་དམར་པོ་འདབ་མ་བརྒྱད་པ་ཅིག་ཟེར་དེ་རེད། འདབ་མ་བརྒྱད་པ་ལྕེ་ཡི་སྟེང་དུ་ཟེར་དུས་འདབ་མ་བརྒྱད་ཀྱི་ནང་ན་ད་མདུན་གྱི་འདབ་མ་དེ་ང་རང་གི་ལྕེ་རེད། མདུན་གྱི་འདབ་མ་དེ། དེ་ནི་འདི་ནང་ལ་ཤར། ནུབ། བྱང་། དེ་ནས་ཤར་ལྷོ་ལྷོ་ནུབ་ནུབ་བྱང་བྱང་ཤར་བཅས་འདབ་མ་བརྒྱད་ཡོད་རེད། དེའི་ནང་མདུན་གྱི་འདབ་མ་ཤར་གྱི་འདབ་མ་དེ་ང་རང་གི་ལྕེ་རེད་བསྡད་ཡོད་རེད་ད། ལྕེ་ཡིན་དུས་དེ་འདྲ་བྱས་ན་འདབ་མ་བརྒྱད་སྒོམ་དགོས། འདབ་མ་བརྒྱད་ཀྱི་ནང་ལ་ད་འདབ་མ་བརྒྱད་པོ་མདུན་གྱི་འདབ་མ་དེ་ལྕེ་ཡི་སྟེང་སྒོམ་དུས་དེ་ནས་དེའི་ལྕེ་ཡི་སྟེང་དུ་གསུངས་རེད། མདུན་གྱི་འདབ་མ་ལྕེ་བཅུ་པའི་སྟེང་དུ་ཟེར། དེ་ནས་ཧཱུྃ་ལས་རྡོ་རྗེ་དཀར་པོ་རྩེ་ལྔ་པ་ཉལ་ཐབས་སུ་གནས་པ་ཅིག་སྒོམ་གསུངས། ད་འདི་ལས་ངག་འདོན་ལ་དངོས་སུ་མིང་འདོན་པ་ཅིག་འདི་འདུག་ད་དུང་། པདྨ་དམར་པོ་འདབ་མ་བརྒྱད་པ་དེ་སྒོམ་ཚར་དུས། པདྨ་དམར་པོ་འདབ་མ་བརྒྱད་པ་ཅིག་འདི་ན་ལྐོག་མ་ལ་སྒོམ་འོང་རྒྱུ་དེ་སངས་རྒྱས་ཐམས་ཅད་ཀྱི་གསུང་གི་ངོ་བོ་ཡིན་དྲན་དགོས་རེད་གསུངས་འདུག་སངས་རྒྱས་ཐམས་ཅད་ཀྱི་གསུང་གི་ངོ་བོ། དེ་ནས་སངས་རྒྱས་ཐམས་ཅད་ཀྱི་གསུང་གི་ངོ་བོ་རེད་ཟེར་དུས་དོན་དག་ག་རེ་རེད་ཟེར་ན། ཡིན་རྒྱུ་དེ་དུས་གསུམ་གྱི་སངས་རྒྱས་ཡོངས་སུ་རྫོགས་པ་གི་གསུང་། ཆོས་བསྟན་པའི་གསུང་དེ་ཡིན་པ་ལ། སྣང་བ་དེ་པདྨ་དམར་པོ་འདབ་མ་བརྒྱད་པའི་རྣམ་པ་ཅན་དུ་ཤར་སོང་བ། དེ་འདྲས་ཀྱི་སྒོམ་དགོས་ཟེར། འོ་གཅིག་དེ་རེད། དེ་ནས་ད་དེ་གི་སྟེང་དུ་པདྨ་དམར་པོ་འདབ་མ་བརྒྱད་པ། མདུན་གྱི་འདབ་མ་དེ་ང་རང་གི་ལྕེ་ཡིན་དུས་དེ་འདྲ་བོ་གི་འདབ་མ་བརྒྱད་ཀྱི་སྒོམ་འོང་དུས། དེ་ནས་དེའི་འདབ་མ་བརྒྱད་ཀྱི་མདུན་གྱི་འདབ་མ་ལྕེ་གི་སྟེང་དེ་ན་ལ་ཨ་དཀར་པོ་དྲི་མ་མེད་པ་ཅིག་སྒོམ། ཨ་ཅིག་ཨ་ཡིག་ཅིག་སྒོམ་དགོས། ད་ངག་འདོན་དངོས་སུ་མི་འདུག་སྟེ། ཨ་ཡིག་ཅིག་སྒོམ་དགོས་ཟེར་ས་རེད། ཨ་ཡིག་ཅིག་སྒོམ་ཚར་ཏེ་ཨ་ཡིག་དེ་ཉིད་ཡོངས་སུ་གྱུར་པ་ལས། ཟླ་བའི་དཀྱིལ་འཁོར་ཅིག་རེད། དེའི་གྲས་ནས་ད་ཟླ་བའི་དཀྱིལ་འཁོར་ཅིག་སྒོམ་དགོས་ཟེར། ད་ཟླ་བའི་དཀྱིལ་འཁོར་ཆུང་ཆུང་ཅིག་སྒོམ་ན་འགྲིག་ས་རེད་ལས། འོ་དེ་ཟླ་བའི་དཀྱིལ་འཁོར་ཅིག་སྒོམ། ཟླ་བའི་དཀྱིལ་འཁོར་གྱི་དབུས་དེ་ན་ལས་དེ་ནས་ཧཱུྃ་དེ་སྒོམ་དགོས་ཟེར་རེད། ད་ཧཱུྃ་དཀར་པོ་ཅིག་ཟླ་བའི་དཀྱིལ་འཁོར་གྱི་དབུས་དེ་ན་ལས་ད་ཧཱུྃ་དཀར་པོ་ཅིག་སྒོམ། དེའི་གི་ཧཱུྃ་དེ་ཉིད་རྡོ་རྗེ་དཀར་པོ་རྩེ་ལྔ་པ་ཅིག་ངོ་བོ་ལ་གྱུར། དེའི་གྲས་ནས་རྡོ་རྗེ་དཀར་པོ་རྩེ་ལྔ་པ་ད་ཉལ་ཐབས་སུ་གནས་པ་ཟེར་དུས་འཁྲིག་པ་བྱེད་པ་ཟེར་གྱི། དཔེར་ན་རྡོ་རྗེ་དེ་ལ་ཡང་དེ་ནས་འདི་འདྲ་ཟེར་ནས་གཅོད་གཅོད་ཞིག་ཡར་ལྷུང་དུ་གཅིག་ཡོད་རེད། དེ་ནས་འདི་འདྲ་ཟེར་ནས་ཕར་འཁྲིག་པ་བྱེད་པ་གཉིས་ཡོད་རེད། དེའི་ནང་ནས་ད་མདུན་གྱི་འདབ་མ་དེ་འདི་འདྲ་ཟེར་ནས་པདྨ་དམར་པོ་འདབ་མ་བརྒྱད་པ་ཅིག་སྒོམ། མདུན་གྱི་འདབ་མ་དེ་འདི་ལྕེ་ཞེས་འོང་། དེ་ལྕེ་གི་སྟེང་དེ་ན་དང་པོ་ཨ་དཀར་པོ་དྲི་མ་མེད་པ་ཅིག་སྒོམ། ཨ་ཡིག་དེ་ཉིད་ཡོངས་སུ་གྱུར་པ་ལ་བརྟེན་ནས་ཟླ་བ་གི་ངོ་བོ། ཟླ་བ་དཀར་པོ་དྲི་མ་མེད་པ་ཅིག་ངོ་བོར་གྱུར་སོང་བྱས་ནས་དེ་ནས་ཟླ་བ་དཀར་པོ་དེ་སྒོམ་དགོས། ལྕེ་གི་སྟེང་དེ་ན་ལ། ད་ལྕེ་གི་སྟེང་ན་ཟླ་བ་དཀར་པོ་དེ་སྒོམ་ཚར། ཟླ་བའི་སྟེང་གི་སྟེང་ན་ལ་ཧྲཱིཿ་དཀར་པོ་དེ་སྒོམ་དགོས། ཧྲཱིཿ་ཡིག་ཅིག་སྒོམ། ཧྲཱིཿ་ཡིག་དེ་ཉིད་ཡོངས་སུ་གྱུར་པ་ལ་བརྟེན་ནས་རྡོ་རྗེ་དཀར་པོ་རྩེ་ལྔ་པ་ཅིག་གྱུར། དེའི་གྲས་དེའི་རྡོ་རྗེ་དཀར་པོ་རྩེ་ལྔ་པ་དེ་ཡར་གཅོད་གཅོད་ཞིག་གནས་སྟངས་དང་ཕར་འཁྲིག་ཉལ་བྱས་ནས་གནས་སྟངས་གཉིས་སུ་ཡོད་པའི་ནང་ཕར་འཁྲིག་པ་བྱས་ནས་ཉལ་ཐབས་སུ་གནས་པ་ཟེར་ཏེ་མི་གི་ཕར་ཉལ་བསྡད་རིགས་ཀྱི་རྣམ་པ་འདྲ་བོ་ཡོད་མི་བྱས་ནས་དེ་འདྲའི་སྒོམ་དགོས་ཟེར་གྱི་རེད། ད་དེ་ནི་ཧཱུྃ་ལས་རྡོ་རྗེ་དཀར་པོ་རྩེ་ལྔ་པ་ཉལ་ཐབས་སུ་གནས་པ་ཟེར་དུས། དེ་ནི་དེ་རེད། དེ་ཡིན་དེ་ལ་ཧཱུྃ་ལས་རྡོ་རྗེ་དཀར་པོ་རྩེ་ལྔ་པ་ཉལ་ཐབས་སུ་གནས་པ་ཅིག་སྒོམ་གསུངས་རེད། ད་དེ་གི་དོན་དག་འདྲ་དེ་ག་རེ་རེད་ཟེར་ན། འོ་ནི་དཔེར་ན་ང་ཚོ་བདག་མདུན་བུམ་གསུམ་གྱི་སྐབས་སུ་བདག་བསྐྱེད་ཀྱི་སྐབས་སུ་ད་སྔགས་བཟླ་རྒྱུ་དང་འདོན་པ་འདོན་རྒྱུ་དེ་ཚོ་ངག་མང་པོ་བེད་སྤྱོད་བྱེད་དགོས་ཟེར་ཡོད་རེད། དེ་གི་འདི་ལ་བུམ་པ་སྒྲུབ་པའི་སྐབས་ཡིན་ན་འདྲ། མདུན་བསྐྱེད་ཀྱི་སྐབས་ཡིན་ན་འདྲ། དེ་ཚོ་གི་སྐབས་སུ་སྔགས་བཟླ་རྒྱུ་དེ་ཚོ་མང་པོ་དགོས་རེད། ད་དེ་དགོས་དུས་དེ་ནས་དེ་གི་སྔགས་འདོན་རྒྱུ་དང་ཆོ་ག་འདོན་རྒྱུ་དང་དེ་འདྲའི་རིགས་ཀྱི་དེ་ཚོ་ཚང་མ་དེ་ངག་ཐ་མལ་པ་ཅིག་གིས་བྱེད་མི་དགོས་ནས། དེ་ནས་ངོ་བོ་སངས་རྒྱས་ཐམས་ཅད་ཀྱི་གསུང་གི་ངོ་བོ་ཡིན་པ་ལ་རྣམ་པ་པདྨ་དམར་པོ་འདབ་མ་བརྒྱད་པ་གི་རྣམ་པ་ཅན། པདྨ་དམར་པོ་འདབ་མ་བརྒྱད་པ་གི་རྣམ་པ་ཅན་དེའི་སྟེང་དུ། མདུན་གྱི་འདབ་མ་དེ་རང་གི་ལྕེ་ཡིན་པ། རང་གི་མདུན་གྱི་འདབ་མ་རང་གི་ལྕེ་ཡིན་པ་དེའི་སྟེང་དུ་ཨ་དཀར་པོ་དྲི་མ་མེད་པ་ཅིག་སྒོམ། ཨ་ཡིག་དེ་ཉིད་ཡོངས་སུ་གྱུར་པ་ལ་བརྟེན་ནས་ཟླ་བ། ད་ལྟ་རྡོ་རྗེ་དཀར་པོ་རྩེ་ལྔ་པ་དེ་འཁྲིག་པ་བྱས་ནས་ཕར་འགག་ས་གི་དེ་ནི་ཟླ་གདན་གྱི་བཟོ་ལྟ་འདྲ་བོ་ཞིག་སྒོམ། དེ་ནི་དེའི་ཟླ་བ་གི་སྟེང་དུ་ན་ཧྲཱིཿ་དཀར་པོ་ཅིག་སྒོམ། ཧྲཱིཿ་དཀར་པོ་དེ་ཉིད་ཡང་ཡོངས་སུ་གྱུར་པ་ལ་བརྟེན་ནས་དེ་ནི་ད་ལྟ་རྡོ་རྗེ་དཀར་པོ་རྩེ་ལྔ་པ་འཁྲིག་པ་བྱེད་དགོས་པ་དེ་འདྲ་ཅིག་སྒོམ་དགོས་ཟེར། འོ་དེ་གི་གོ་དོན་རེད། ཧཱུྃ་ལས་རྡོ་རྗེ་དཀར་པོ་རྩེ་ལྔ་པ་ཉལ་ཐབས་སུ་གནས་པ་ཅིག་སྒོམ་གསུངས་འདུག་ད་དེ་ཡོངས་སུ་གྱུར་པ་ལས་ཟེར་དུས་ང་ཚོ་དེ་བལྟས་ཚེ་གོ་དཀའ་མོ་མ་འདྲ་ཅིག་འདུག་དཔེར་ན། དང་པོ་ལྐོག་མ་ལ་ཧྲཱིཿ་སྒོམ། དེ་ནས་ཧྲཱིཿ་ཡོངས་སུ་གྱུར་པ་ལས་པདྨ་དམར་པོ་འདབ་མ་བརྒྱད་པ། དེ་ནས་དཔེར་མདུན་གྱི་འདབ་མ་ལྕེ་བཅུ་པའི་སྟེང་དུ་ཨ་སྒོམ། ཨ་ཡོངས་སུ་གྱུར་པ་ལས་ཟླ་བ། ཟླ་བའི་སྟེང་དུ་ཧཱུྃ་སྒོམ། ཧཱུྃ་ཡོངས་སུ་གྱུར་པ་ལས་རྡོ་རྗེ་དཀར་པོ་རྩེ་ལྔ་པ་ཟེར་དུས་ཡོངས་སུ་གྱུར་པ་ལས་དེ་དེ་འདྲ་ཅིག་རེད་སོང་ཟེར་དུས་དེའི་ཚེ། ག་འདྲ་ཅིག་འདྲ་ཅིག་སོང་ན་གོ་ཟིན་འདུག་ད། ད་དེ་གི་གོ་དོན་དེ་ག་རེ་རེད་ཟེར་ན། ཡོངས་སུ་གྱུར་པ་ལས་ཟེར་ན་དཔེར་ན་ང་ཚོ་འདི་འདྲ་ཡོད་ད། ད་གློག་བརྙན་འགའ་རེ་ན་ང་ཚོ་དཔེ་བཞག་ག་ན། དཔེར་ན་སྔས་མ། ཐག་སྲིང་ལམ་གློག་བརྙན། ད་རྒྱ་གི་གློག་བརྙན་འདྲ་མི་འདྲ་ང་ཚོ་ཕར་ཅིག་བལྟས་དེ་རེད། ཐག་སྲིང་ལམ་གློག་བརྙན་གྱི་ནང་དུ་ཨ་ཁུ་སྤྲེའུ་གི། དེ་ནས་རྣམ་པ་ཅིག་བསྟན་འོང་དུས། དང་པོ་ཁོ་རང་ཨ་ཁུ་སྤྲེའུ་ཡིན་པ་ལ། ད་ལྟ་ཨ་ཁུ་སྤྲེའུ་བྱས་ནས་གནས་འདུག་ཁོའི་གཟུགས་ཅིག་བཞུ་འོང་དུས་ཐག་སྲིང་ལམ་རྣམ་པ་བཞུ་འོང་ལེ་འདྲ། ཁོ་འོང་ཅིག་བཞུ་འོང་དུས། དེ་ནས་ཕ་རྒན་གྱི་རྣམ་པ་བཞུ་འོང་ལེ་འདྲ། འོང་ཅིག་བཞུ་འོང་དུས་བུད་མེད་ཅིག་གི་རྣམ་པ་བཞུ་འོང་ལེ་འདྲ། དེ་ནས་ང་ཚོ་བཞུ་རྒྱུ་ཡོད་རེད་ལེ། ད་དེ་གི་བཟོ་ལྟ་འདྲ་བོ་རེད། དེ་ཡོངས་སུ་གྱུར་པ་ལ་བརྟེན་ནས་དེ་བཞུ་ཟེར་དུས། ཨ་ཁུ་སྤྲེའུ་ཆེན་པོ་སྒོམ་ལོ་མ་རེད་ལེ། དེ་ཡིན་ཙང་དེ་སྒོམ་འོང་དུས་དེ་སྒོམ་མ་རེད། ཕར་གྱུར་སྟངས་འདྲ་དེ་དཔེ་བཞག་ན་དེ་རེད། དེ་ཡིན་དུས་ལ་ལྐོག་མ་ལས་དང་པོ་ཧྲཱིཿ་ཡིག་ཅིག་སྒོམ། ཧྲཱིཿ་ཡིག་དམར་པོ་ཅིག་སྒོམ་འོང་དུས་ཧྲཱིཿ་ཡིག་དེ་ཉིད་ཡོངས་སུ་གྱུར་པ་ལས་པདྨ་དམར་པོ་འདབ་མ་བརྒྱད་པ་ཅིག་རེད་དེ་ཟེར་ཏེ། དཔེར་ན་དང་པོ་སྤྲེའུ་བྱས། སྤྲེའུ་དེ་ཡོངས་སུ་སྤྲུལ་པ་རྣམ་པ་གཞན་གྱིས་བསྟན་འོང་དུས་སྤྲེའུ་དེ་ཡོངས་སུ་གྱུར་པ་ལ་བརྟེན་ནས་ཐག་སྲིང་ལམ་རྣམ་པ་བསྟན་འོང་རེད་ལེ། འོ་དེ་གི་བཟོ་ལྟ་འདྲ་བོ་བྱས་ནས། དེ་ནས་དང་པོ་ལྐོག་མ་ལ་ཧྲཱིཿ་ཡིག་དམར་པོ་དེ་སྒོམ། ཧྲཱིཿ་ཡིག་དམར་པོ་དེ་ཉིད་ཕར་པདྨ་དམར་པོ་འདབ་མ་བརྒྱད་པའི་རྣམ་པ་ཅན་དུ་གྱུར་ནས་འདབ་མ་བརྒྱད་ཀྱི་ནང་ན་མདུན་གྱི་འདབ་མ་ང་རང་གི་ལྕེ་ཡིན་ནམ་དེ་འདྲ་ཅིག་གྱུར་དེ་ཡིན་དྲན། དེ་ནས་མདུན་གྱི་འདབ་མ་གི་སྟེང་དེ་ན་ལས་ཨ་ཡིག་དཀར་པོ་དྲི་མ་མེད་པ་ཅིག་སྒོམ། ཨ་ཡིག་དཀར་པོ་དྲི་མ་མེད་པ་དེ་ཡང་ཡར་ཕར་གྱུར། ཨ་ཡིག་དེ་ཉིད་ཟླ་བའི་ངོ་བོ་ལ་ཕར་གྱུར་དེ་ཡིན་དྲན་དགོས་རེད། ད་ཡོངས་སུ་གྱུར་པ་ལས་ཙམ་དེ་རེད། དེ་ནས་ཟླ་བ་གི་སྟེང་དེ་ན་ལ་ཧཱུྃ་སྒོམ། ཧཱུྃ་ཡིག་དེ་ཉིད་ཡོངས་སུ་གྱུར་པ་ལ་རྡོ་རྗེ་དཀར་པོ་རྩེ་ལྔ་པ། དེ་ནི་འཕྲེད་ཉལ་བྱས་ནས་དེ་འདྲ་ཅིག་གྱུར་དེ་ཡིན་དྲན་ནས་དེ་འདྲ་ཅིག་སྒོམ་པའི་ཆེད་དུ་ལ་ཧཱུྃ་ལས་རྡོ་རྗེ་དཀར་པོ་རྩེ་ལྔ་པ་ཉལ་ཐབས་སུ་གནས་པ་གསུངས་རེད། དེ་ནས་དེ་གི་སྟེང་དུ་སྦྱོར་བ་གསུམ་ལ་གསུངས་འདུག་ཨོཾ་བཛྲ་ཛི་ཧ་ཞེས་པས་ལྕེ་རྡོ་རྗེར་བྱིན་གྱིས་བརླབས་གསུངས། ཨོཾ་ཟེར་གྱི་རེད་ད། ད་ལྟ་ཀ་བ་ང་ཚོ་སྔགས་ཀྱི་མགོ་འདྲེན་པ་ཙམ་གོ་རྒྱུ་རེད་འདི་ག་ལ། དེ་ནས་བཛྲ་ཛི་ཧ་ཟེར་ཏེ་བཛྲ་ཟེར་གྱི་རེད་ད་རྡོ་རྗེ་གི་དོན་དག་རེད། རྡོ་རྗེ་ཟེར་ན། ཁ་རུ་ང་ཚོ་ལག་ཏུ་བཟུང་ནས་ཀྱི་རྡོ་རྗེ་གི་དོན་དག་མ་ཡིན་པ་ཆོས་ཐམས་ཅད་སྟོང་པ་ཉིད་རྟོགས་པའི་ཡེ་ཤེས་ཀྱི་མཚོན་བྱེད་ལ་རྡོ་རྗེ་དེ་བཞག་དགོས་སུ་ཡོད་པ་ཡིན་དུས་བཛྲ་ཟེར་ན་རྡོ་རྗེ་ཟེར་ན་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་མཚོན་བྱེད་རེད། དེ་ནས་ཛི་ཧ་ཟེར་གྱི་དེ། ད་ལྟ། ལྕེ་གི་དོན་དག་རེད་འདུག་ད། ལེགས་སྦྱར་སྐད་ཀྱི་དབང་དུ་བྱས་ན་ཛི་ཧ་ཟེར་ཟེར་ས་རེད་ལྕེ་ལ། དེ་ནི་བོད་སྐད་ཀྱི་དབང་དུ་བྱས་ན་ལྕེ་ཟེར་གི་རེད་ད། དོན་དག་ཛི་ཧ་ཟེར་ན་ལྕེ་ཞེས་པའི་དོན་རེད། ད་ཨོཾ་བཛྲ་ཛི་ཧ་ཟེར་ན་རྡོ་རྗེ་ལྕེ་ཞེས་པའི་དོན་དག་འདྲ་བོ་ཅིག་རེད་འདུག་ད་དོན་དག་དེ་ཅི་རེད་ཟེར་ན། ཨོཾ་བཛྲ་ཛི་ཧ་ཞེས་པའི་སྔགས་དེ་གི་ནུས་པ་ལ་བརྟེན་ནས། ང་རང་གི་ལྕེ་དེ་རྡོ་རྗེ་ལྕེ་ཡི་ངོ་བོ་ལ་བྱིན་གྱིས་བརླབས་པ་ཞེས་པའི་དོན་དག་འདྲ་བོ་རེད་ད། བྱིན་གྱིས་བརླབས་པ། དེ་ཡིན་དུས་ལ། ཞེས་པས་ལྕེ་རྡོ་རྗེ་བྱིན་གྱིས་བརླབས་གསུངས་འདུག་ད་འདི་ན་ལ་ང་ཚོ་ཀུ་རེ་གི་ངག་ནས་ནི་དངོས་སུ་མེད་འདུག་མི་ད་དུང་དགོངས་ཐག་ཅིག་ག་རེ་འོང་སྲིད་འདུག་ཟེར་ན། ཨོཾ་བཛྲ་ཛི་ཧ་ཟེར་ཚར་དུས། དེ་ནས་ལྕེ་གི་སྟེང་དེ་ན་ལས། ཟླ་བ་རྡོ་རྗེ་འཕྲེང་ཉ་བྱེད་དགོས་པ་དེ་འདྲ་ཅིག་སྒོམ་དགོས་ཡོད་ད་ལྟ། པདྨ་དམར་པོ་འདབ་མ་བརྒྱད་པ་མདུན་གྱི་ནམ་མཁར་ཅེར་གྱུར་པའི་སྟེང་དུ་ཨ་ལས་ཟླ་བའི་དཀྱིལ་འཁོར་ཅིག་སྒོམ། ཟླ་བའི་དཀྱིལ་འཁོར་གྱི་སྟེང་དེ་ན་ལས་ཧཱུྃ་ལ་རྡོ་རྗེ་དཀར་པོ་རྩེ་ལྔ་པ་འཕྲེང་ཉ་བྱེད་དགོས་པ་ཅིག་སྒོམ་དགོས་དུས་དོན་དག་དེ་ད་ཡོད་རྒྱུ་ངོ་མ་དེ་ཟླ་བ་གི་གདན་གཅིག་དང་རྡོ་རྗེ་འཕྲེང་ཁ་བྱེད་དགོས་གཉིས་ཡོད་དེ་ལས། ད་དེ་གཉིས་པོ་དེ་ཨོཾ་བཛྲ་ཛི་ཧ་ཟེར་འོང་དུས་ནས། དེ་གཉིས་པོ་དེ་དེ་ནི་མི་ལྕེ་གི་སྟེང་ནས་མི་ཐིམ་སོང་བ་ཅིག་སྒོམ་དགོས་གསུངས་འདུག་ལྕེ་གི་སྟེང་མི་ཐིམ་སོང་བ། དེ་ངག་འདོན་ལ་དངོས་སུ་མི་འདུག་ལས། ངག་འདོན་ལ་དངོས་སུ་མི་འདུག་དེ་དེ་ངེས་པར་དུ་ཐིམ་སོང་བ་ཅིག་དགོས་རེད་གསུངས་འདུག་ཅི་རེད་ཟེར་ན་དེ་ནི། ངག་འདོན་གྱི་ནང་དུ་ལ་ལྕེ་གི་འདབ་མ་གི་སྟེང་དུ་ཟླ་བའི་དཀྱིལ་འཁོར་སྒོམ་དགོས་པ་དེ་དངོས་སུ་མི་འདུག་ཟེར། དེ་ནས་ཟླ་བ་རྡོ་རྗེ་དེ་འོད་དུ་ཞུ་ནས་ལྕེ་ལ་ཐིམ་པ་དེ་ངག་འདོན་ལ་དངོས་སུ་མི་འདུག་གསུངས་འདུག་ངག་འདོན་ལ་དངོས་སུ་མི་འདུག་རེད། ད་སྒོམ་རྒྱུ་ངེས་པར་སྒོམ་དགོས་རེད་ཟེར། དཔེར་ན་ད་ལྟ། རྣལ་འབྱོར་གྱི་རྒྱུད་ཀྱི་བཤད་རྒྱུད་ཕལ་ཆེར་ཡིན་ས་ཡོད། རྣལ་འབྱོར་གྱི་རྒྱུད་ཀྱི་བཤད་རྒྱུད་གཙུག་དགུ་གི་ནང་ལས་བཤད་འོང་དུས། དེ་ནས་རྐང་མར་པདྨ་བསྣམས་པ་སོགས་མདུན་གྱི་པདྨ་ཨ་དང་ནི་ཧཱུྃ་ལས་ཟླ་བ་རྡོ་རྗེ་ནི་རྩེ་ལྔ་ཞེས་ཏེ་དེ་ཡིན་ལྕེ་དེ་ཉིད་ལ་ཐིམ་པར་བསམ་གསུངས་འདུག་ལས། དེ་ཡིན་ཙང་ཨོཾ་བཛྲ་ཛི་ཧ་ཟེར་འོང་དུས་ང་ཚོ་ལྕེ་གི་སྟེང་དུ་སྒོམ་ཡོང་རྒྱུ་གི་ཟླ་བ་དཀར་པོ་དྲི་མ་མེད་པ་དེ་དང་ཟླ་བ་དཀར་པོ་དྲི་མ་མེད་པའི་སྟེང་དུ་སྒོམ་ཡོང་རྒྱུ་གི་རྡོ་རྗེ་རྩེ་ལྔ་པ་འཕྲེང་ཁ་བྱེད་དགོས། འཕྲེང་ཉ་བྱས་ནས་ཀྱི་སྒོམ་ཡོང་རྒྱུ་གཉིས་ཀ་དེ་ཕར་ལྕེ་གི་སྟེང་དུ་ཕར་ཐིམ་སོང་བྱས་ནས་འོ་དེ་སྒོམ་དགོས་ཟེར། ལྕེ་གི་སྟེང་དུ་ཐིམ་ནས་ད་ཨོཾ་བཛྲ་ཛི་ཧ་ཟེར་ཏེ་སྔགས་ཀྱི་ནུས་པ་དང་བཅས། དེ་ནས་ལྕེ་གི་སྟེང་དུ་ཟླ་བ་དཀར་པོ་གི་གདན་ཞེས་པ་དང་རྡོ་རྗེ་འཕྲེང་ཉ་ཞེས་པ་ལྕེ་གི་སྟེང་དུ་བསྟན་འོང་རྒྱུ་གི་ཏིང་ངེ་འཛིན་གྱི་ཞལ་ལག་དེ་དང་གཉིས། དེའི་སྟེང་དུ་པདྨ་དམར་པོ་འདབ་མ་བརྒྱད་པ་སངས་རྒྱས་ཐམས་ཅད་ཀྱི་གསུང་གི་ངོ་བོ་ཡིན་པ་ལ་རྣམ་པ་པདྨ་དམར་པོ་འདབ་མ་བརྒྱད་པའི་རྣམ་པ་གཅིག་སྒོམ་འོང་རྒྱུ་དེ་དང་གསུམ། དེ་ནས་དེ་གི་སྟེང་དུ་ང་རང་གི་ངག་དེ་སངས་རྒྱས་ཐམས་ཅད་ཀྱི་གསུང་གི་ངོ་བོ་རུ་གྱུར་ཏེ་དྲན་ནས་དེ་འདྲ་བྱས་ནས་སྒོམ་འོང་དུས་དེའི་ཚེ་ན་ངའི་ངག་འདི་རྒྱུད་ལྡན་གྱི་སྐད་ཆ་བཤད་པའི་ངག་གཞན་དག་དང་མ་འདྲ་བ། དེ་ནི་ངག་གི་རྣམ་པ་དེ་ཡང་ངག་ཁྱད་པར་བ་དང་། ལྕེ་གི་རྣམ་པ་དེ་ལྕེ་ཁྱད་པར་བ་ཅིག་གི་ངོ་བོ་ལ་ཕར་གྱུར་ནས། འོ་ནི་བདག་མདུན་བུམ་གསུམ་གྱི་སྐབས་སུ་སྔགས་བཟླ་རྒྱུ་དང་། དེ་བཞིན་དུ་ཆོ་ག་འདོན་རྒྱུ་དང་། དེ་ནས་མཆོད་བསྟོད་འདོན་པ་ག་རེ་འདོན་འོང་ན་དེའི་འདོན་པ་དེ་འདོན་པ་ལ་ངག་གི་ནུས་པ་དེ་ཕར་ནུས་ལྡན་དང་ངག་དེ་ནུས་པ་ཁྱད་པར་བ་འདྲ་བ་ཅིག་གི་ངོ་བོ་ལ་ཕར་བཞུགས་འགྲོ་སུ་ཡོད་གསུངས་རེད། དེ་ཡིན་ཙང་དེ་ལ་དེ་ནས་དེ་འདྲ་ཞིག་སྒོམ་དགོས་གསུངས་འདུག་སྟེ། སྒོམ་དོན་དངོས་སུ་མི་འདུག་སྟེ། དེ་མ་རེད། ངག་འདོན་དངོས་སུ་མི་འདུག་སྟེ། སྒོམ་དོན་ལས་དེ་ཚོ་ཚང་མ་སྒོམ་དགོས་ཀྱི་ཅན་དེ་འདྲ་ཡིན་ས་རེད། ཨོཾ་བཛྲ་ཛི་ཧ་གསུངས། ཞེས་པས་ལྕེ་རྡོ་རྗེ་བྱིན་གྱིས་བརླབས་གསུངས། ཕྱག་རྟགས་དེ་ཞེས་འོང་དུས་ད་འདི་གི་སྐབས་སུ་ང་ཚོ་གོང་དེ། སེམས་བསྐྱེད་ཀྱི་སྐབས་དེ་ན་ལས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་པ་རྡོ་རྗེ་འཛིན་པའི་ཕྱག་རྒྱ་དེ་རང་སེམས་བསྐྱེད་དེ་ཚར་སོང་ནས་རྡོ་རྗེ་འཛིན་པའི་ཕྱག་རྒྱ་དེ་རང་བཅའ་ཆོག་ལ། དེ་ནས་དེ་བཅའ་ཚར་ནས། ཉམས་སུ་བླང་བ་བགྱིའོ་ཟེར། ཨོཾ་སྭ་བྷཱ་ཝ་ཁ་ཏ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ་ཟེར་ནས་དེ་ནས་འདི་གི་ཕྱག་རྟགས་དེ་ཡིན་དེ་ལ་ད། དེ་ནས་རྡོ་རྗེ་ཐལ་མོ་བསྡམས་པའི་ཕྱག་རྒྱ། ད་དེ་མ་གཏོགས་གཞན་མི་འདུག་ཨོཾ་སྭ་བྷཱ་ཝ་ཁ་ཏ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ་ཟེར་དུས་འདི་ཕྱག་རྒྱ་འདི་རང་རེད། ཁོ་རང་འདི་རང་འདི་རེད་ཟེར་དུས་ཡག་ཅིག་དེ་མ་གཏོགས་ང་ཚོ་གོང་གི་མཆོད་པ་ཞལ་ལག་གི་མགོ་གི་སྭ་བྷཱ་ཝ་གི་ཕྱག་རྒྱ་དེ་རུ་གཅིག་པ་རེད། དེ་ནས་ཨོཾ་བཛྲ་ཛི་ཧ་ཟེར་འོང་དུས། རྒན་པ་ཕལ་ཆེ་བ་གིས་ཨོཾ་བཛྲ་ཛི་ཧ་ཟེར་འོང་དུས་ན་ལག་པ་གཉིས་རེ་ཞོག་ཟེར་ནས་དེ་འདྲ་བྱེད་འདུག་དེ་དེ་ཚེ་རེད་མ་རེད་གསུངས་འདུག་བློ་ལྡན་མཁན་རིན་པོ་ཆེ། དེར་ཟེར་ན་ལག་པ་གཉིས་ཀྱི་མཐིལ་དུ་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཟེར་དུས་གཞི་ནས་ཡང་ལག་པ་ཁ་ཟེར་དགོས་རེད་མ་གཏོགས་ཨོཾ་བཛྲ་ཛི་ཧ་ཟེར་གྱི་དེ་ལྟར་ལག་པ་ཁ་ཟེར་རྒྱུ་གཉིས་འབྲེལ་བ་སྣེ་གཅིག་ཡོད་མ་རེད་གསུངས་འདུག་དེ་ཡིན་ཙང་དེ་ལ་ཨོཾ་བཛྲ་ཛི་ཧ་ཟེར་འོང་དུས་དེ་དུས་ཁོ་རང་ལྕེ་བྱིན་གྱིས་བརླབས་པ་བཀའ་རེད། ངག་བྱིན་གྱིས་བརླབས་པ་བཀའ་རེད་མ་གཏོགས་ལག་པ་བྱིན་གྱིས་བརླབས་ནས་ལུས་བྱིན་གྱིས་བརླབས་པ་བཀའ་རེད་ཡོད་མ་རེད། དེ་རེད་མེད་ཚར་དུས་དེ་ནས་ཨོཾ་བཛྲ་ཛི་ཧ་ཟེར་དུས་ད་ན་ཁོ་རང་ལག་པ་རང་འཇགས་ག་རེ་ག་ཡོད་ན་དེ་རང་བྱས་ནས་ཡར་ལ་ཆུག་སུ་ཡོད་རེད། དེ་ནས་ལག་པ་གཉིས་ཀྱི་མཐིལ་དུ་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཟེར་དུས་གཞི་ནས་ད་ལག་པ་གཉིས་ཡར་ཁ་ཟེར་དེ་འདྲ་དགོས་གསུངས་འདུག་ད་བློ་ལྡན་མཁན་རིན་པོ་ཆེ། དེ་ཡིན་ཙང་དེ་དེ་འདྲ་ཡིན་ས་རེད། ད་ཨོཾ་བཛྲ་ཛི་ཧ་ཟེར་ཛི་ཧ་ཟེར་གྱི་དེ་ལྕེ་གི་དོན་དག་རེད་འདུག་དེ་ནས་དོན་དག་རྡོ་རྗེ་ལྕེ་ཡི་ངོ་བོ་ལ་བྱིན་གྱིས་བརླབས་པ་ཞེས་པའི་དོན་དག་རེད་འདུག་དེ་ལ། དེ་ནས་རྡོ་རྗེ་རང་གི་ལྕེ་དེ་རྡོ་རྗེ་ལྕེ་ཡི་ངོ་བོ་ལ་བྱིན་གྱིས་བརླབས་པ། དེ་ནས་དེ་འདྲ་ཞིག་རེད་སུ་ཡོད་ན་ད། ལག་པ་གཉིས་ཀ་འདི་འདྲ་བྱས་ན་མི་ཚ་གི་ག་རེ་འདྲེ་འདུག་གསུངས་སོ་ཅི་མི་འདུག་བློ་ལྡན་མཁན་རིན་པོ་ཆེ་དེ་ལ་འདྲེ་ཡོད་མ་རེད་གསུངས་འདུག་དེ་ཆོ་ག་འདོན་ནོ་ཅི་ད་ནི་ང་ཚོ་ག་རེ་ག་རེ་ཨོཾ་བཛྲ་ཛི་ཧ་ཟེར་འོང་དེ་ན་ལག་པ་གཉིས་ཀ་ཁ་ཟེར་ག་ལ་འདྲ་དེ་འདྲ་ཡོད་རེད། དེ་ནས་དེ་རེད་མི་འདུག་གསུངས་འདུག་ དེ་ཡིན་ཟེར་དུས་ལོག་པ་གཉིས་ཀྱི་མཐུ་དང་ལ་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཟེར་དུས་གཞི་གནས་ཡར་ལོག་པ་ཁ་གསལ། འོ་དེ་འདྲ་ཡིན་སོང་། ད་ཤ་སྟག་དེ་རེད། མངོན་པར་འདུ་མཛད་ཨ་ཞེས་པའི་ཀྱེ་རྡོ་རྗེ་བྱིན་གྱིས་བརླབས་ཟེར་ཏེ། ད་དེ་གི་ད་ལྟ་གོང་དུ་སྔགས་དེ་གི་ཡིད་བྱིན་གྱིས་བརླབས་པ་ཞེས། ད་འདི་ཡན་ཆོད་དེ་གི་ངག་བྱིན་གྱིས་བརླབས་པའམ་ལྕེ་བྱིན་གྱིས་བརླབས་པ་ཟེར་ཏེ་དེ་རེད། ད་འདི་མན་ཆོད་དེ་གི་ཐུགས་བྱིན་གྱིས་བརླབས་པ། མ་རེད། ལུས་བྱིན་གྱིས་བརླབས་པ་དེ་ཡིན། དེ་ལས། ལུས་བྱིན་གྱིས་བརླབས་པ་དེ་རེད། ད་ལུས་བྱིན་གྱིས་བརླབས་སྟངས་ག་རེ་ཡིན་ཟེར་ན། ལག་པ་གཉིས་ཀྱི་མཐིལ་དུ་ཟེར། ཨ་ཨ་ལ་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་ཧཱུྃ་ལ་རྡོ་རྗེ་དཀར་པོ་རྩེ་ལྔ་པ་རེ་རེ། དེ་ཞུ་བ་ལག་པ་ལ་ཐིམ་པས་ལག་པ་གཉིས་རྡོ་རྗེའི་རང་བཞིན་དུ། སོར་མོ་རྣམས་རྡོ་རྗེ་རྩེ་གཅིག་པར་གྱུར་གསུངས། དེ་རེད་འདུག་ད་ལག་པ་གཉིས་ཀྱི་མཐིལ་དུ་ཟེར། ད་ལག་མཐིལ་མི་ཤེས་ཀྱི་ཡོད་མ་རེད། ང་ཚོ་ཚང་མ་གི་ལག་མཐིལ་ཧ་གོ་རེད། ལག་མཐིལ་ཧ་གོ་ཟེར། ད་ལག་པ་གཉིས་ཀྱི་མཐིལ་དེ་ན་ལས། དེ་ནས་དང་པོ་ཨ་ཡིག་རེ་སྒོམ་དགོས་རེད། ད་ལག་པ་གཉིས་ཀྱི་མཐིལ་འདི་ན་ལས་ཨ་ཡིག་དཀར་པོ་དྲི་མ་མེད་པ་རེ་སྒོམ། ཨ་ཡིག་རེ་རེ་རེ་སྒོམ། དེ་ནས་ལག་པ་གཉིས་ཀྱི་མཐིལ་དུ་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་གསུངས་འདུག་ཨ་ལས་ཟླ་བའི་དཀྱིལ་འཁོར་ཟེར་ཏེ། ཨ་དེ་ཉིད་ཡོངས་སུ་གྱུར་པ་ལས་ཟླ་བའི་དཀྱིལ་འཁོར་ཞེས་པའི་དོན་དག་རེད། ད་ད་ལྟ་ང་ཚོ་གོང་དུ་ན་ལས། དེ་ནས་ད་ལྟ་ཨ་གི་སྤྲེའུ་ཐག་སྲིང་བླ་མ་ལ་འཇུག་སྟངས་དེ་རེད། དེ་ཡིན་ཙང་དེ་ལ་ལག་པའི་མཐིལ་དུ་ན་ཨ་དཀར་པོ་དྲི་མ་མེད་པ་རེ་རེ་ཚུར་སྒོམ། དེ་སྒོམ་ཚར་ཏེ་དེའི་ལག་མཐིལ་དུ་སྒོམ་ཡོང་རྒྱུ་གི་ཨ་དཀར་པོ་དྲི་མ་མེད་པ་རེ་རེ་དེ་ཟླ་བའི་དཀྱིལ་འཁོར་རེ་རེའི་ངོ་བོར་ཕར་གྱུར་སོང་ཙང་། ད་ལག་མཐིལ་དེ་སྒོམ་དགོས། ཟླ་བའི་དཀྱིལ་འཁོར་གྱི་ངོ་བོ་རེ་རེ། དེ་ཡིན་དུས་ཨ་ཨ་ལས་ཟེར་དུས་ལག་པ་གཉིས་ཀྱི་མཐིལ་དུ་ཨ་ཨ་ལས་ཟེར་ན། ལག་མཐིལ་རེ་རེ་གི་སྟེང་དུ་ཨ་གཉིས་རེ་སྒོམ་དགོས་པའི་དོན་དག་མ་རེད། ལག་པ་གཡོན་པ་གི་མཐིལ་དེ་ན་ལས་ཨ་དཀར་པོ་དྲི་མ་མེད་པ་གཅིག་སྒོམ། དང་པོ་དེ་ཟླ་བའི་ངོ་བོ། ཟླ་གདན་གྱི་ངོ་བོར་གྱུར་ཏེ་དྲན། དེ་ནས་ལག་པ་གཡས་པ་གི་མཐིལ་དེ་ན་ལས་ཨ་དཀར་པོ་གཅིག་སྒོམ། དེའི་སྒོམ་རྒྱུ་གི་ཨ་དེ་ཁོ་རང་ཟླ་བའི་ངོ་བོར་ཕར་གྱུར་ཏེ་དྲན། དེ་འདྲ་བྱས་ནས་ཨ་རེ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 ་ལག་པ་རེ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 ་བཞག་རྒྱུ་རེད་འདུག་ལས། དེ་ཡིན་དུས་ལག་པ་གཉིས་ཀྱི་མཐིལ་དུ་ཨ་ཨ་ལས། ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཟེར་དུས། ད་ལག་པ་གཉིས་ཀྱི་མཐིལ་དུ་སྒོམ་རྒྱུ་གི་ཨ་རེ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 ་དེ་ཕར་གྱུར་འགྲོ་དུས། དེ་ནས་ལག་མཐིལ་ལས་ཟླ་གདན་རེ་རེ་རེའི་ངོ་བོར་གྱུར་སོང་། ད་དེ་གྱུར་ཚར་དེའི་ཟླ་བའི་དཀྱིལ་འཁོར་གྱི་སྟེང་དེ་ན་ལས་ཧཱུྃ་ལས་རྡོ་རྗེ་རྩེ་ལྔ་པ་རེ་རེ་ཟེར་དུས། ད་ལག་པ་གཡས་པའི་གི་མཐིལ་དེ་ན་ཟླ་གདན་ཨ་ཡིག་ཡོངས་སུ་གྱུར་པ་ལས་བྱུང་ཟླ་གདན་ཡོད་དེ། དེའི་ཟླ་གདན་གྱི་སྟེང་དེ་ན་ཧཱུྃ་གཅིག་སྒོམ། ལག་པ་གཡས་པའི་གི་མཐིལ་དེ་ན་ལས་ཨ་ཡིག་ཡོངས་སུ་གྱུར་པ་ལས་བྱུང་ཟླ་བ་ཅིག་ཡོད་དེ། དེའི་ཟླ་གདན་གྱི་སྟེང་དེ་ན་ཧཱུྃ་གཅིག་སྒོམ། ད་དེའི་ཧཱུྃ་དེ་ཡང་ཡོངས་སུ་གྱུར་འོང་དུས་ཧཱུྃ་དེ་ཕར་རྡོ་རྗེའི་ངོ་བོར་གྱུར་སོང་། རྡོ་རྗེ་གཅིག་སྒོམ་ལག་མཐིལ་ལས། དེ་ནས་གཡས་པ་གི་སྟེང་དུ་ཡོད་ནི་ཀྱི་ཧཱུྃ། ཟླ་བའི་སྟེང་གི་ཧཱུྃ་གཅིག་སྒོམ་དུས། དེའི་ཧཱུྃ་དེ་ཡོངས་སུ་གྱུར་འོང་དུས་རྡོ་རྗེའི་ངོ་བོར་ཕར་གྱུར་ཏེ་དྲན་ནས་དེ་འདྲ་ཅིག་སྒོམ་དགོས་གསུངས། དེའི་སྟེང་དུ་ཧཱུྃ་ལས་རྡོ་རྗེ་རྩེ་ལྔ་པ་རེ་རེ་གསུངས། ད་རྡོ་རྗེ་དེར་རྡོ་རྗེ་རྩེ་དགུ་པ་དང་། དེ་ནས་རྡོ་རྗེ་རྩེ་ལྔ་པ་གཉིས་འདུག་དེའི་ནང་ནས་ད་རྡོ་རྗེ་རྩེ་ལྔ་པ་ཡོངས་གྲགས་ཀྱི་ང་ཚོ་དྲིལ་བུ་རྡོ་རྗེ་གི་དབུ་རྩེ་དང་རྡོ་རྗེ་མང་ཆེ་ཤོས་དེ་ད་རྡོ་རྗེ་རྩེ་ལྔ་པ་རེད་དེ་འདུག་ལས། འོ་དེ་འདྲ་བོ་ཅིག་སྒོམ་ན་ད་འགྲིག་སྲིད་ཡོད་རེད། དེ་ནས་ཧཱུྃ་ལས་རྡོ་རྗེ་རྩེ་ལྔ་པ་རེ་རེ། དེ་ཞུ་བ་ལག་པ་ལ་ཐིམ་པས་ལག་པ་གཉིས་རྡོ་རྗེའི་རང་བཞིན་དུ། སོར་མོ་རྣམས་རྡོ་རྗེ་རྩེ་གཅིག་པར་གྱུར་ཟེར། དེ་ཞུ་བ་ཟེར་ན་ད་ལག་པའི་མཐིལ་དུ་སྒོམ་ཡོང་རྒྱུ་གི་ཟླ་བའི་སྟེང་དུ་ད་ལྟ་ང་ཚོ་རྡོ་རྗེ་རྩེ་ལྔ་པ་རེ་རེ་སྒོམ་པ་ཡིན་ལས། ལག་པ་གཉིས་ཀྱི་སྟེང་དུ། ད་ཟླ་བའི་སྟེང་དུ་སྒོམ་ཡོང་རྒྱུ་གི་རྡོ་རྗེ་རྩེ་ལྔ་པ་དེ་མེ་འོད་ཀྱི་རྣམ་པ་ཅན་དུ་གྱུར་པ། ཞུ་བའི་རྣམ་པ་ཅན་དུ་གྱུར་ནས་ལག་པ་གི་སྟེང་དུ་ཐིམ་སྟེ་དྲན། ལག་པ་གཡས་པ་གི་སྟེང་དུ་སྒོམ་ཡོང་རྒྱུ་གི་ཟླ་གདན་དུ་སྒོམ་ཡོང་རྒྱུ་གི་རྡོ་རྗེ་དཀར་པོ་རྩེ་ལྔ་པ་དེ་མེ། དཔེར་ན་ང་ཚོ་མེ་དཔུང་ཆེན་པོ་གཅིག་གི་ཀློང་དེ་ན་ལས། དེ་ནས་དེ་དག་སྐུད་པ་འདྲ་བསྟན་ཡོད་ན་ཚང་མ་ཕར་ཞུ་ནས་ཁོ་དེའི་ནང་ལ་ཐིམ་འགྲོ་རེད་ལས། འོ་དེ་དེའི་བཟོ་ལྟ་རེད། རེད་ནས། དེ་ནས་ལག་མཐིལ་རེ་རེ་གི་སྟེང་དུ་སྒོམ་ཡོང་རྒྱུ་གི་ཟླ་གདན་གྱི་སྟེང་གི་རྡོ་རྗེ་དཀར་པོ་རྩེ་ལྔ་པ་དེ་ཕར་འོད་ཀྱི་རྣམ་པ་ཅན་འདྲ་བོ་ཅིག་ཕར་ཞུ་ནས་དེ་ནས་ལག་པ་གི་དེར་ཕར་ཐིམ་སྟེ་དྲན་དགོས་རེད་ད། དེ་ཡིན་ཙང་དེ་ཞུ་བ་ལས་ལག་དེ་ཞུ་བ་ལག་པ་ལ་ཐིམ་པས་ཟེར་དེ་རེད། ལག་པ་གཉིས་རྡོ་རྗེའི་རང་བཞིན་དང་། སོར་མོ་རྣམས་རྡོ་རྗེ་རྩེ་གཅིག་པར་གྱུར་རོ་ཟེར། ལག་པ་གཉིས་རྡོ་རྗེའི་རང་བཞིན་དང་སོར་མོ་རྣམས་རྡོ་རྗེ་རྩེ་གཅིག་པར་གྱུར་རོ་ཟེར་དུས། འདི་ལག་པ་གཉིས་རྡོ་རྗེའི་རང་བཞིན་དུ་གྱུར་རོ་ཞེས་པའི་དོན་དག་དེ། བསྣམས་པ་དེ་ལག་པ་རེད་གསུངས་འདུག་བསྣམས་པ་དེ་ལག་པ། ཁོ་ད་ལྟ་ང་ཚོ་གི། ད་ལྟ་ང་ཚོའི་ལག་པ་ཟེར་གྱི་མི་འདུག་ད་རྡོ་རྗེ་སེམས་དཔའི་ལག་པ་ཟེར་གྱི་རེད། རྡོ་རྗེ་སེམས་དཔའི་གི་ཕྱག་ལག་ག་འདྲ་ཅིག་ཡོད་ན། དེ་ནས་རྡོ་རྗེ་སེམས་དཔའི་ལག་པ། བསྣམས་པ་དེ་ལག་པ་གི་རྣམ་པ་རང་རེད་གསུངས་འདུག་འོ་ན་དེ་ནས་ལག་པ་གཉིས་རྡོ་རྗེའི་རང་བཞིན་དུ་སོར་མོ་རྣམས་རྡོ་རྗེ་རྩེ་གཅིག་པར་གྱུར་རོ་ཟེར་ཏེ་ཅི་འདྲ་ཅིག་དགོངས་དགོས་རེད་ཟེར་ན། ལག་པ་གཉིས་རྡོ་རྗེའི་རང་བཞིན་རེད་ཟེར་ཏེ་དཔེར་ན། ངའི་ལག་པ་འདི་མེ་ལོང་ཅིག་ཡིན་པའི་དབང་དུ་བཏང་། དེའི་ལོགས་ཡས་དེ་ན་རྡོ་རྗེ་ཅིག་ག་ག་བྱས་ན་ཁོ་རྡོ་རྗེ་གི་རྣམ་པ་ཆ་ཚང་དེ་མེ་ལོང་ནང་ཤར་ནས་ཆོག་རེད་ལས། དེ་ནང་བཞིན་བྱས་ནས་ལག་པ་དེ་ང་རང་རྡོ་རྗེ་སེམས་དཔའ་རང་གི་ཕྱག་ལག་དེ་ཡིན་པ་ལ། ལག་པ་དེ་རྡོ་རྗེ་རང་བཞིན་དུ་གྱུར་ཟེར་དུས་ངོ་། ཡིན་རྒྱུ་རྣམ་པ་ལག་པ་ཡིན་པ་ལ་དེའི་ནང་དུ་ན་ལས། དེ་ནས་མེ་ལོང་ནང་དུ་གཟུགས་བརྙན་ཤར་སྟངས་བྱས་ནས་རྡོ་རྗེ་གི་རྣམ་པ་ཤར་བསྡད་ཡོད་པ། དེ་འདྲའི་ཅིག་དགོངས་དགོས་རེད་གསུངས་ནས་འདི་ལས། སོར་མོ་རྣམས་རྡོ་རྗེ་རྩེ་གཅིག་པར་གྱུར་རོ་ཟེར་དུས། འདི་ཟེར་དོན་ཡང་ད་ལྟ་ང་ཚོ་སོར་མོ་དེ་ནི་ད་མཛུབ་མོ་ལ་གོ་རྒྱུ་རེད། མཛུབ་མོ་རེ་རེ་གིས་རྡོ་རྗེ་རྩེ་གཅིག་པ་རེད་ཞེས་པའི་གོ་བ་རེད་མི་འདུག་ཡིན་རྒྱུ་དེ་ད་ལྟ་ང་ཚོ་ཕྱག་ལག་གི་རྣམ་པ། རྡོ་རྗེ་སེམས་དཔའི་ཕྱག་ལག་དགོངས་ཀྱི་དེ་ད་རྡོ་རྗེ་སེམས་དཔའི་ཕྱག་ལག་གི་རྣམ་པ་དེ་རུ་ཡིན་པ་ལ། དེ་གི་ནང་དུ་ཆུ་དྭངས་པ་ནང་དུ་ཟླ་བའི་གཟུགས་བརྙན་ཤར་བ་དང་མེ་ལོང་གི་ནང་དུ་གཟུགས་བརྙན་ཤར་བ་ལྟ་བུའི་ཚུལ་གྱིས་འདི་ལག་པ་གི་སྟེང་དུ་ན་ལས་རྡོ་རྗེ། མཛུབ་མོ་རེ་རེ་གི་སྟེང་དུ་རྡོ་རྗེ་རྩེ་གཅིག་པ་རེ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 ་གི་རྣམ་པ་དེ་ཤར་བསྡད་ཡོད་པ་དེ་འདྲ་ཅིག་དགོངས་དགོས་རེད་གསུངས་འདུག་འོ་དེ་ཡིན་དུས་དེ་ཞུ་བ་ལག་པ་ལ་ཐིམ་པ་ལག་པ་གཉིས་རྡོ་རྗེ་རང་བཞིན་དུ་སོར་མོ་རྣམས་རྡོ་རྗེ་རྩེ་གཅིག་པར་གྱུར་རོ་ཟེར་དུས་གྱུར་སྟངས་འདྲ་བ་དེ་རྣམ་པ་དེ་གྱུར་འགྲོ་གོ་བ་ཡིན་ས་མ་རེད། ད་ཁོ་རང་ལག་པའི་རྣམ་པ་ཡིན་པ་ལ་རྣམ་པ་དེ་ལག་པ་རང་ཡིན་པ་ལ་དེ་གི་ནང་དུ་ན་ལ་རྡོ་རྗེ་གི་གཟུགས་བརྙན་ཤར་བསྡད་ཡོད་པ་འདྲ་བོ་ཅིག་དེ་ནི་མཛུབ་མོ་རེ་རེ་གི་ཁོ་ཡིན་རྒྱུ་རྡོ་རྗེ་སེམས་དཔའི་ཕྱག་ལག་གི་མཛུབ་མོ་རང་ཡིན་པ་ལ་རྣམ་པ་དེ་རྡོ་རྗེ་རྩེ་གཅིག་པ་རེ་རེ་གི་རྣམ་པ་དེ་མེ་ལོང་ནང་དུ་གཟུགས་བརྙན་ཤར་བ་ནང་བཞིན་བྱས་ནས་འདི་གི་དེ་ནི་ཤར་བསྡད་པ་འདྲ་བོ་རྣམ་པ་བྱས་ནས་དེ་ནི་དགོངས་དགོས་གསུངས་འདུག་འོ་དེ་འདི་དེ་ཞུ་བ་ལག་པ་ལ་ཐིམ་པ་ལག་པ་གཉིས་རྡོ་རྗེ་རང་བཞིན་དུ་སོར་མོ་རྣམས་རྡོ་རྗེ་རྩེ་གཅིག་པར་གྱུར་རོ་ཟེར་དུས། རྡོ་རྗེ་རྩེ་གཅིག་པའི་རང་བཞིན་དུ་གྱུར་ཟེར་དེ་རེད། ད་ ད། དེ་ཡན་ཆོད་དེ་གི་ད་ལྟ་ལུས་ངག་ཡིད་གསུམ་བྱིན་གྱིས་བརླབས་པ་ཟེར་གྱི་དེ། དེའི་ནང་ནས་དང་པོ་ཨཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧམ་ཟེར་གྱི་དེ་གི་ཡིད་བྱིན་གྱིས་བརླབས། ཡིད་བྱིན་གྱིས་བརླབས་ནས་ཡིད་ཀྱི་སྟེང་གི་མི་དགེ་བའི་རྣམ་པར་རྟོག་པ་ཡོངས་རྫོགས་དེ་ཕར་བསལ། དེ་ནས་སྟོང་པའི་ངང་ལས་རང་སྐད་ཅིག་གིས་རྡོ་རྗེ་སེམས་དཔའ་གསལ་བའི་སྐུ་དམར་ཧྲཱི་ལས་པདྨ་འབར་བ་འདབ་མ་བརྒྱད་པ་སྤྱི་ཡི་སྟེང་མཐོང་ལ་རྡོ་རྗེ་སྐུད་པ་རྩེ་ལྔ་པ་ཉལ་ཐབས་སུ་གནས་པར་ཞེས་པའི་བར་དུ་ངག་བྱིན་གྱིས་བརླབས་པ་བྱས། ངག་བྱིན་གྱིས་བརླབས་ནས་རྒྱུ་ལྡན་ང་ཚོས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་པ་མང་པོ་བཤད་ནས་ངག་མ་དག་པ་བྱེད་དགོས་པ་དེ་ཚོ་ཚང་མ་དེ་ཕར་དག་ནས་ཕར་གཞོམ་ནས། དེ་ནས་འོག་ནས་ཀུ་རེ་གི་ཆོ་ག་དེ་ཚོ་ཚང་མ་ངག་ཐོག་ནས་ཚུར་འདོན་ཡོང་དུས་ངག་ནུས་ལྡན་དུ་བྱས་ནས་བྱིན་གྱིས་བརླབས་པ་ཡོད་དྲན། དེ་ནས་ལག་པ་གཉིས་ཀྱི་མཐིལ་དུ་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་ནས་ཧཱུྃ་ལ་རྡོ་རྗེ་དཀར་པོ་རྩེ་ལྔ་པ་རེ། དེ་ཁོ་བ་ལག་པ་ལ་བརྟེན་པ་ལག་པ་གཉིས་རྡོ་རྗེ་རི་བོང་དང་སོར་མོ་ནི་རྡོ་རྗེ་རྩེ་གཅིག་པར་གྱུར་རོ་ཟེར་གྱི་དེ་གི་ད་ལུས་བྱིན་གྱིས་བརླབས་པ། ང་ཚོའི་ལུས་ཀྱི་སྟེང་ནས་ད་སྲོག་གཅོད་པ། མ་བྱིན་པ་ལེན་པ། འདོད་ལོག་སྤྱོད་པ། ཡང་ན་མི་ཚངས་པ་སྤྱོད་པ། དེ་ལ་སོགས་པ་ལུས་ཀྱི་སྟེང་ནས་མི་དགེ་བ་མང་པོ་བསགས་བསྡད་ཡོད། དེ་འདྲའི་ལུས་ཀྱི་མི་དགེ་བ་དེ་ཚོ་ཚང་མ་དེ་ཕར་དག་ནས། དེ་ནས་འོག་ནས་བདག་འདོད་ཕུང་གསུམ་གྱི་སྐབས་སུ་རང་ལུས་ལྷ་སྒོམ་པ་སོགས་དེ་འདྲ་བྱེད་དགོས་འདུག་ལྷ་སྒོམ་དུ་རུང་བའི་རྟེན་རྣམ་པར་དག་པ་ཅིག་བྱས་ཡོད་དྲན་ནས། དེ་ནས་ལུས་ངག་ཡིད་གསུམ་བྱིན་གྱིས་བརླབས་པ་ཟེར་གྱི་དེ་དེ་འདྲ་བོ་ཅིག་རེད། དེ་ནས་སོར་མོ་ནི་རྡོ་རྗེ་རྩེ་གཅིག་པར་གྱུར་རོ་ཟེར་དེ་དེ་རེད་འདུག་ད་དེ་གི་ད་ལྟ་ལུས་ངག་ཡིད་གསུམ་བྱིན་གྱིས་བརླབས་པ་ཟེར་གྱི་དེ་རེད། དེ་ཡན་ཆོད་དེ་གི། ད་འདི་མན་ཆོད་དེ་ལས་བདག་ཉིད་རིགས་ཀྱི་ཁྲོ་བོ་ཞེས་པ་ཟེར་གྱི་དེ་རེད། བདག་ཉིད་རིགས་ཀྱི་ཁྲོ་བོ་ཞེས་པ། ད་ལྟ་གོང་དུ་ན་ལས་རང་རྡོ་རྗེ་སེམས་དཔའ་གསལ་བའི་སྒོ་ནས་ལུས་ངག་ཡིད་གསུམ་བྱིན་གྱིས་བརླབས་ཀྱི་དེ་ང་རང་རྡོ་རྗེ་སེམས་དཔའ་ཡིན་དྲན་གང་དུ་ཡོད་པ། ད་འདི་མན་ཆོད་དེ་རིགས་ཀྱི་ཁྲོ་བོ་ཞེས་པ་ཟེར་དེ་རེད་ཡོང་དུས། དེ་ནས་ང་རང་ལྷ་ཁྲོ་བོ་གི་རྣམ་པ་བྱས་ནས་སྒོམ་འགྲོ་སྲིད་ཡོད་རེད། དེ་ཡིན་དུས་ལ་སྤྱོད་པ་བསམ་ཞིང་། དེ་ནས་ཧཱུྃ་ལས་བདག་ཉིད་ཁྲོ་བོ་མེ་ལྟར་འབར་བ་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་པ། གཡས་རྡོ་རྗེ་གསོར་བའི་ཚུལ་དང་གཡོན་ཁུ་ཚུར་གྱིས་དྲིལ་བུ་བསྣུན་པའི་ཚུལ་གྱིས་འཛིན་པ། ཅུང་ཟད་ཁྲོ་བ་སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་པ་ཟེར། ད་ད་ལྟ་ལུས་ངག་ཡིད་གསུམ་ཆ་ཚང་པོ་ཅིག་བྱིན་གྱིས་བརླབས་ཚར་དུས། དེ་ནས་རང་གི་སྙིང་ག་ལ། ད་ལྟ་མར་གི། རང་རྡོ་རྗེ་སེམས་དཔའ། རང་རྡོ་རྗེ་སེམས་དཔའ་གསལ་བཞིན་པའི་ངང་ནས། ཧཱུྃ་ལས་བདག་ཉིད་ཁྲོ་བོ་མེ་ལྟར་འབར་བ་གསུངས་འདུག་ལས། ཧཱུྃ་ལས་ཟེར་གྱི་དེ་ད་འདི་ཧཱུྃ་འདི། ཧཱུྃ་ཡོངས་སུ་གྱུར་པ་ལས་བདག་ཉིད་ཁྲོ་བོ་མེ་ལྟར་འབར་བ་གྱུར་ཟེར་གྱི་གོ་རེ་མི་འདུག་འོ་ན་ག་རེ་རེད་ཟེར་ན། རང་རྡོ་རྗེ་སེམས་དཔའ་གསལ་ནས་ལུས་ངག་ཡིད་གསུམ་བྱིན་གྱིས་བརླབས་ཚར་ནས་ང་རང་གི་ངག་ནས་ཧཱུྃ་ཟེར་གྱི་དེའི་ངག་དེ་བརྗོད་འོང་དུས། དེ་བརྗོད་པའི་སྟོབས་ཀྱིས་ང་རང་སྐད་ཅིག་གིས་གོང་དུ་རྡོ་རྗེ་སེམས་དཔའ་ལྷ་ཞི་བ་གི་རྣམ་པ་སྒོམ་དུས་ཀྱི་དེ་ཁྲོ་བོ་གི་རྣམ་པ་ཅིག་ནས་ཕར་གྱུར་སོང་དྲན་ནས་སྒོམ་གྱི་དེ་རེད། ཧཱུྃ་ལས་ཟེར་དུས་སྔ་མ་དེ་ཚོ་དཔེར་ན། ཧྲཱིཿ་ལས་པདྨ་དམར་པོ་ཟེར་གྱི་འདྲ། ཧཱུྃ་ལས་རྡོ་རྗེ་དཀར་པོ་རྩེ་ལྔ་པ་ཟེར་གྱི་འདྲ། ཨ་ཨ་ལས་ཟླ་བའི་དཀྱིལ་འཁོར་ཟེར་གྱི་འདྲ། ཧཱུྃ་ཧཱུྃ་ལས་རྡོ་རྗེ་རྩེ་ལྔ་པ་རེ་རེ་ཟེར་གྱི་དེ་ཚོ་ཡིན་ཁ་བྱས་ན་ཁོ་ས་བོན་དེ། དེ་ནས་ཕྱག་མཚན་དེ་རེད། དེ་གི་རྣམ་པ་འདྲ་བོ་ལ་ཡར་གྱུར་སོང་བ་འདྲ་བོ་ཅིག་སྒོམ་དགོས། དེ་ལས་ད་རེས་འདི་གི་སྐབས་སུ་ཧཱུྃ་ལས་བདག་ཉིད་ཁྲོ་བོ་མེ་ལྟར་འབར་བ་ཟེར་དུས། ས་བོན་ཧཱུྃ་ཡིག་གི་སྒང་དེ་ཁྲོ་བོ་མེ་ལྟར་འབར་བའི་ངོ་བོར་གྱུར་དེ་འདྲ་རེད་མི་འདུག་རང་རྡོ་རྗེ་སེམས་དཔའ་གསལ་ནས་ལུས་ངག་ཡིད་གསུམ་ཆ་ཚང་པོ་ཅིག་བྱིན་གྱིས་བརླབས་ཚར་ནས་རྡོ་རྗེ་སེམས་དཔའི་ངག་ནས། གསུང་རྡོ་རྗེ་སེམས་དཔའི་གསུང་གིས་ཧཱུྃ་ཟེར་བརྗོད་འོང་དུས། དེ་བརྗོད་པའི་སྟོབས་ཀྱིས་ང་རང་ཁྲོ་བོ་མེ་ལྟར་འབར་བའི་ངོ་བོ་ལ་གྱུར་སོང་དྲན་ནས་སྒོམ་དགོས་པ་དེ་འདྲའི་ཅིག་ཡིན་ས་རེད། དེ་འདི་ཧཱུྃ་ལས་ཟེར་དེ་རེད། ད་བདག་ཉིད་ཡིན་ཟེར་ན་བདག་ཉིད་ཟེར་དུས་རང་རྡོ་རྗེ་སེམས་དཔའ་གསལ་བསྡད་པ་དེ་རེད། ཀ་པཱ་ལས་བདག་ཉིད་ཟེར་དུས་ཐ་མལ་པ་སྒོམ་རྒྱུ་ཡོད་མ་རེད། ད་འདི་མན་ཆོད་ལས། ཆོས་ཀྱི་ས་སྐྱ་པཎྜི་ཏའི་གདམས་གསུང་རབ་དབྱེའི་སྐབས་སུ་བྱ་སྤྱོད་རྣལ་འབྱོར་རྒྱུད་གསུམ་ལ་སྣང་བ་ལྷར་གསུངས་པ་མིན་གསུངས་འདུག་དེ་ཡིན་དུས་བྱ་སྤྱོད་དང་སྤྱོད་རྒྱུད་དང་རྣལ་འབྱོར་གྱི་རྒྱུད་འདི་ཚོ་གི་ལུགས་དེ་ལས་གང་སྣང་ཡོངས་རྫོགས་དེ་ལྷ་གི་ངོ་བོ་རེད་ཟེར་ནས་དེ་འདྲའི་སྒོམ་རྒྱུ་ཡོད་མ་གསུངས་རེད། ཡོད་མ་རེད་དེ། བྱ་སྤྱོད་དང་སྤྱོད་རྒྱུད་གཉིས་ལ་མིང་འདོགས་རྒྱུ་རྣལ་འབྱོར་གྱི་རྒྱུད་ཀྱི་གོང་མ་ས་ལ་བརྩི་འོང་དུས། དཔེར་ན། ད་ལྟ་ཀུ་རེ་གི་ཆོ་ག་འདི་ད་ལྟ་ང་ཚོ་གོང་དུ་ན་ལས་སེམས་བསྐྱེད་ཕར་བྱས་ཚར་ནས་ལུས་ངག་ཡིད་གསུམ་བྱིན་གྱིས་བརླབས་ནས་རང་རྡོ་རྗེ་སེམས་དཔའ་གསལ་བ་དབུ་བརྩམས་པ་ནས་བཟུང་སྟེ་ཀུ་རེ་གི་ཆོ་ག་སྒྲུབ་པ་ཉམས་སུ་ལེན་པ་མཐར་ཕྱིན་མ་ཚར་གི་བར་དུ་ལ། དེ་ནས་རང་གི་ལྷ་ང་རྒྱལ་ཟེར་ནས་འགྲོ་དགོས་ཀྱི་རེད། ད་རང་ང་རང་རྡོ་རྗེ་སེམས་དཔའ་སྐུ་དངོས་ཡིན་བསམ་པ་ཅིག་དང་། རང་གི་ལུས་ངག་ཡིད་གསུམ་པ་དེ་རྡོ་རྗེ་སེམས་དཔའི་ལུས་སྐུ་གསུང་ཐུགས་གསུམ་ངོ་བོ་ལ་ཕར་གསལ་བསྡད་ནས་སྒོམ་དགོས་སུ་ཡོད་རེད། དེ་ཡིན་ས་དེ་ལ་དེ་ནས་འདི་ན་ལ་ཡང་དང་པོ་གོང་དུ་ལུས་ངག་ཡིད་གསུམ་བྱིན་རླབས་བྱེད་འོང་དུས་རང་རྡོ་རྗེ་སེམས་དཔའ་སྒོམ་དགོས་ཡོད་རེད་ལས། ད་འདི་ནས་ཁྲོ་བོ་མེ་ལྟར་འབར་རིགས་ཀྱི་ཁྲོ་བོ་བྱེད་འོང་དུས་ང་རང་བདག་ཉིད་ཁྲོ་བོ་མེ་ལྟར་འབར་བ་ཞེས་པའི་བདག་ཉིད་དེ་ང་རང་རྡོ་རྗེ་སེམས་དཔའི་རྣམ་པ་ཡོད་དེ་ཡོད་པ་དེ་གི་བདག་ཉིད་དེ་རེད། ད་དེ་ཁྲོ་བོ་མེ་ལྟར་འབར་བའི་རྣམ་པ་ལ་སྒོམ་སོང་། ཁྲོ་བོ་མེ་ལྟར་འབར་བ་ཟེར་ད་ཁྲོ་བོ་དེ་ལྷ་ཞི་ཁྲོ་གཉིས་ཀྱི་ནང་ནས་ལྷ་ཅུང་ཟད་ཕ་དེ་ནི་ཁོང་ཁྲོ་དྲག་པོ་ལངས་བསྡད་པའི་རྣམ་པ་འདྲ་བོ་ཅིག་སྟོན་རྒྱུ་ཡོད་པ། འོ་དེ་གི་གོ་དོན་རེད། ཁྲོ་བོ་ཟེར་ན། དེ་ནི་མེ་ལྟར་འབར་བ་ཟེར་ན་ལྷ་ཁོང་རང་གི་མཚན་རེད། དེ་ཡིན་ཟེར་ན་ཕྱག་ན་རྡོ་རྗེ། དེ་ནི་རྡོ་རྗེ་སེམས་དཔའ་ཟེར་བ་དང་འདྲ་བ་འདི་ཁྲོ་བོ་ཁོ་རང་གི་མཚན་ལ་མེ་ལྟར་འབར་བ་གསུངས་སུ་ཡོད། ད་མེ་ལྟར་འབར་བ་དེ་གི་སྐུ་མདོག་དང་ཕྱག་མཚན་ཆ་ལུགས་ལ་སོགས་པ་དེ་ཚོ་ག་འདྲ་ཡིན་ཟེར་ན། སྐུ་མདོག་དེ་ད་སྐུ་མདོག་སྔོན་པོ། ཧ་ལམ་དཔེར་ན་ང་ཚོ་འབྱུང་འདུས་འདོན་ནས་ཕྱག་ན་རྡོ་རྗེ་སྒོམ་འོང་དུས་ཕྱག་ན་རྡོ་རྗེ་དེ་སྐུ་མདོག་སྔོན་པོ་ཅིག་སྒོམ་དགོས་པ། འོ་དེ་ནང་བཞིན་དེ་ཁྲོ་བོ་མེ་ལྟར་འབར་བ་དེ་སྐུ་མདོག་སྔོན་པོ་གི་རྣམ་པ་ཅིག་ཡིན་གསུངས། སྐུ་མདོག་མཐིང་ནག་གི་རྣམ་པ་ཅན། དེ་ནས་ཞལ་གཅིག་པ་ཟེར་ཏེ་ད་ཁ་ངོ་དེ་ལ་ལྷ་འགའ་རེ་ལ་ཁ་ངོ་བཞི་རེ། དཔེར་ན་ཀུ་རེ་རྣམ་པར་སྣང་མཛད་རེ་ན་ཁ་ངོ་བཞི་ཡོད་པ། དེ་ནས་ད་ལྟ་གོང་དུ་ང་ཚོ་ཁྲོ་བོ་གནོད་སྦྱིན་འདྲ་ཅན་ཁ་བཤད་ན་ད་ཞལ་གཅིག་ཕྱག་གཉིས་པ། དེ་འདྲ་རེད་འདུག་ལས། དེ་ཡིན་དུས་ལ་ཞལ་མང་པོ་ཡོད་མཁན་དེ་འདྲ་འདྲ་མིན་སྣ་ཚོགས་རྣམ་པ་བསྟན་ཡོང་རྒྱུ་ཡོད་རེད་དེ། ཡིན་ན་འདིའི་སྐབས་སུ་ལ་ད་ཞལ་གཅིག་པ་ཟེར་ཏེ་ཞལ་ཟེར་གྱི་དེ་ཁ་ངོ་ལ་གོ་དགོས་རེད། ད་ང་ཚོ་གོ་བདེ་མོ་བྱས་ན་ཁ་ངོ། ཁ་ངོ་དེ་ད་ཁ་ངོ་གཅིག་ཡོད་མཁན་གྱི་རྣམ་པ་ཞེས་པའི་དོན་དག་རེད། དེ་ནས་ཕྱག་གཉིས་པ་ཟེར་ན་ད་ཁ་སྐད་བཤད་ན་ཕར་ལག་པ་གཉིས་ཡོད་པའི་དོན་དག་དེ་རེད་ལས། ཕྱག་གཉིས་པ། གཡས་རྡོ་རྗེ་གསོར་བའི་ཚུལ་དང་ཟེར་དུས། ཕྱག་གཡས་པ་གི་རྡོ་རྗེ་ཕྱག་གཡས་པ་གི་འདི་འདྲའི་བྱས་ནས་བཟུང་ནས་དེ་ནས་འདི་འདྲའི་ཞིག་གཡས་སྐོར་དུ་བསྐོར་བསྡད་པའི་རྣམ་པ་དེ་ཡིན་གསུངས་འདུག་ལས། ཕྱག་གཡས་པ་གི་རྡོ་རྗེ་གསོར་བའི་ཚུལ། རྡོ་རྗེ་གསོར་བ་ཟེར་ན་ཕར་རྡོ་རྗེ་གཡུགས་ནས་ དེ་ནས་འདི་ནས་བསྐོར་འདུག་རྒྱུ་གི་རྣམ་པ་དེ་ཡིན་ས་རེད། རྡོ་རྗེ་གསོར་བའི་ཚུལ། གཡོན་ཁུ་ཚུར་གྱིས་དྲིལ་བུ་བསྙེམ་པའི་ཚུལ་གྱིས་འཛིན་པ། ད་དྲིལ་བུ་དེ་འདི་འདྲའི་ཞིག་ཕྱག་ལག་ནང་ལས་དེ་ནས་ཚུར་བཟུང་ཚར་དུས་དེ་ནས་ཅུང་ཟད་ཕར་འགྱིང་བའི་གི་རྣམ་པ་འདྲ་བོ་ཡོད་མཁན། ད་དྲིལ་བུ་འགྱིང་བའི་གི་རྣམ་པ་འདྲ་བོ་ཡོད་མཁན་དེ་འདྲའི་སྒོམ་དགོས་གསུངས་འདུག་ལས། དེ་ནི་བསྙེམ་པ་ཟེར་ན་ད་ཅུང་ཟད་འགྱིང་བའི་གི་རྣམ་པ་འདྲ་བོ་ཡིན་ས་རེད། རང་ཉིད་ལྷ་ཁྲོ་བོ་གི་རྣམ་པ་སྒོམ། ཁྲོ་བོ་གི་རྣམ་པ་སྒོམ་ཚར་དུས་དེ་ནི་དེ་གི་སྟེང་དུ་དྲིལ་བུ་འདི་འདྲའི་ཞིག་ན་ལག་ཏུ་བཟུང་སྟེ་དྲིལ་བུ་ཁོ་ནས་ཕར་འགྱིང་སྟབས་ཀྱི་རྣམ་པ་འདྲ་བོ་བྱས་ཏེ་ཡོད་པའི་རྣམ་པ་དེ་ཡིན་གསུངས་འདུག་གཡོན་ཁུ་ཚུར་གྱིས་དྲིལ་བུ་བསྙེམ་པའི་ཚུལ་གྱིས་འཛིན་པ། ཅུང་ཟད་ཁྲོ་བ་གསུངས། ཕར་བལྟ་འོང་དུས་ཙ་ན་ལྷ་དེ་ཅུང་ཟད་ད་ཁྲོ་ཉམས་ཅུང་ཟད་ཡོད་མཁན། ད་འདི་ལས་ཁྲོ་བ་དེ་ལ་བླ་མེད་ཀྱི་ནང་ནས་གསུང་དོན་ལྟར་བྱས་ན་ད། དེ་ནས་སྲིན་པོ་ཁྲོས་པ་ལ་སོགས་པ་ཁྲོས་སྟངས་མང་པོ་བཤད་ཀྱི་ཡོད་རེད། དེའི་ནང་ནས་ད་འདི་ཕར་བལྟ་འོང་དུས་ཙ་ན་ཧ་ཅང་གི་ཁྲོས་པ་ཚབས་ཆེ་བ་དེ་འདྲ་མ་ཡིན་པ། དེ་ནས་ལྷ་དེ་ཅུང་ཟད་ད་ཁྲོ་ཉམས་ཅུང་ཟད་བསྟན་གྱི་ཡོད་པའི་རྣམ་པ་འདྲ་བོ་ཅིག་གོ་དགོས་གསུངས། དེ་ཡིན་དུས་ཅུང་ཟད་ཁྲོ་བ། སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་པ་གསུངས་རེད་ད། སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་པ་ཟེར་ན་ཧ་ལམ་ད་ང་ཚོ་ད་ལྟ་སྐྱིལ་ཀྲུང་བཅའ་ནས་དེ་ནི་འདུག་སྟངས་དེ་རེད་དེ་ཡོད་རེད་ལས། དེ་ནི་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་ཟེར་ན་དེ་ནི་ང་ཚོ་དཔེར་ན། དེ་ནས་སྒོམ་རྒྱག་ཡོང་དུས་དེ་ན་ལས། རྐང་པ་གཡས་པ་དེ་རང་གི་བརླ་གཡས་པ་གི་སྟེང་དུ་བཞག་རྐང་པ་གཡོན་པ་དེ་རང་གི་བརླ་གཡོན་པ་གི་སྟེང་དུ་བཞག་དེ་དེ་འདྲ་བྱས་ནས་འདུག་སྟངས་ཡོད་རེད། དེ་ལ་རྡོ་རྗེ་སྐྱིལ་ཀྲུང་གསུངས་སུ་ཡོད་རེད། དེ་སེམས་དཔའི་སྐྱིལ་ཀྲུང་དེ་ནི་དུས་རྒྱུན་ང་ཚོ་འདུག་སྟངས་དེ་རེད་དེ་ཡོད་རེད། དེ་ནི་དེ་ལ་རྡོ་རྗེ་གཤིབ་པ་ཟེར་མི་ཅིག་རྡོ་རྗེ་གཤིབ་པ་དེ་རྐང་པ་གཡོན་པ་དེ་འོ་དེ་གདན་དུས་རྒྱུན་ང་ཚོའི་འདུག་སྟངས་ལྟར་བྱས་ནས་བཞག་རྐང་པ་གཡས་པ་དེ་རང་གི་བརླ་གཡོན་པ་གི་སྟེང་ལ་ཚུར་བཞག་འོང་། དེ་ལ་རྡོ་རྗེ་གཤིབ་པ་གི་འདུག་སྟངས་གསུངས་སུ་ཡོད་རེད། དེ་ཡིན་ས་དེ་ལ་དེ་ནི་སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་པ་དེ་འདྲ་ཅིག་ཡིན་གསུངས། འདི་ལ་མཁན་པ་དཔལ་རིན་པོ་ཆེའི་མཆན་གྱི་ནང་དུ་ལ། དེ་ནས་ཞབས་གཡས་བརྐྱང་བ་ལ་གཡོན་པ་དེ་སེམས་དཔའི་སྐྱིལ་ཀྲུང་གིས་བཞུགས་པ་དེ་འདྲ་ཅིག་རེད་གསུངས་རེད། ད་ལྷ་ཁྲོ་བོ་གི་རྣམ་པ་དེ། དེ་ཡིན་དུས་ཅུང་ཟད་ཁྲོ་བ་སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་པ་གསུངས་རེད། ད་དེ་ང་རང་དེ་ལྟ་བུ་ཅིག་ཡིན་དེ་ནི་སྒོམ་དགོས། ད་དོན་དག་དེ་ག་རེ་གང་ལྟར་ན་རང་གི་ལུས་ངག་ཡིད་གསུམ་ཆ་ཚང་པོ་ཅིག་བྱིན་གྱིས་བརླབས། དེ་ནི་ང་རང་རྡོ་རྗེ་སེམས་དཔའ་གསལ་བའི་གི་ངང་ནས་ཧཱུྃ་ཟེར་བརྗོད་འོང་དུས་དེ་བརྗོད་པའི་སྟོབས་ཀྱིས་ང་རང་ཁྲོ་བོ་མེ་ལྟར་འབར་བའི་ངོ་བོར་གྱུར་སོང་དྲན། ཁྲོ་བོ་མེ་ལྟར་འབར་བ་གི་རྣམ་པ་དེ་ག་འདྲ་ཅིག་རེད་ཟེར་ན། ཞལ་གཅིག་པ་ཕྱག་གཉིས་པ། དེ་ནི་ཕྱག་གཡས་པས་རྡོ་རྗེ་གསོར་བའི་ཚུལ་དང་གཡོན་ཁུ་ཚུར་གྱིས་དྲིལ་བུ་བསྙེམ་པའི་ཚུལ་གྱིས་འཛིན་པ། དེ་ནི་ཁྲོ་བོ་གི་ཉམས་ཅུང་ཟད་ཡོད་པ། དེ་ནི་དེ་གི་སྟེང་དུ་ལས་བཞུགས་སྟངས་དེ་ད་སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་བསྡད་ཡོད་པ་དེ་འདྲ་བོ་གི་རྣམ་པ་ཅན་དུ་གྱུར་ཏེ་དྲན་ནས་འོ་དེ་སྒོམ་དགོས་པར་གདའ། འོ་དེ་རེད་འདུག་ཨ་ཡ། ད་དེ་གི་སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་པ་བསམ་ཟེར་ཏེ། དེ་གི་རིགས་ཀྱི་ཁྲོ་བོ་ཞེས་པ་རེད། ད་ད་དུང་སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་པ་ལྷ་ཁྲོ་བོ་དེ་ཚོ་མང་ཆེ་བ་དེ་ལས། དེ་ནས་མེ་དཔུང་དྲག་པོ་འབར་བའི་ཀློང་དཀྱིལ་དུ་བཞུགས་བསྡད་པ་དེ་འདྲ་ཅིག་དགོས་རེད་ལས། ད་འདི་ན་ལ་ཡང་དེ་ནས་འབར་བའི་ཕྲེང་བ་འཁྲུགས་པ་ཅིག་འོད་ཟེར་ཀུན་ཏུ་འབར་བ། དཔེར་ན། ཡེ་ཤེས་ཀྱི་མེ་དཔུང་ཆེན་པོ་ཕྱོགས་སོ་སོ་ལ་འབར་ནས་དེ་ཡེ་ཤེས་ཀྱི་མེ་དཔུང་གི་ཀློང་དུ་ན་ལས་དེ་ནས་བཞུགས་བསྡད་ཡོད་པ་འདྲ་བོ་དེ་འདྲ་ཅིག་སྒོམ་དགོས་གསུངས་འདུག་ད་ང་དེ་དངོས་སུ་མི་འདུག་ལས། དེ་ཡིན་ན་ཡང་དེ་འགྲེལ་པ་དེ་ཚོ་གི་ནང་དུ་ལ་དེ་འདྲ་ཞིག་ནས་འོང་སྲིད་འདུག་དེ་ཡིན་ས་རེད། དེ་ཅི་ཞིག་དེ་ནས་དེ་གི་སྟེང་དུ་ལ། ཨོཾ་གྲྀཧ་ཎ་བཛྲ་ས་མ་ཡ་ཧཱུྃ་བཾ་ཟེར་དུས། དེ་ཁྲོ་བོ་ཏྲི་རེ་ཏི་ཡི་ཕྱག་རྒྱ་གསུངས་སུ་ཡོད་ས་རེད། ད་ཁྲོ་བོ་ཏྲི་རེ་ཏི་ཡི་ཕྱག་རྒྱ་དེ། ཁྲོ་བོ་ཏྲི་རེ་ཏི་ཡི་ཕྱག་རྒྱ་དེ་བཅའ་འོང་དུས། ད་ཕྱག་རྒྱ་གི་རྣམ་བཤད་དེ་འོག་ཏུ་འདུག་དེ་འདི་ན་ཡང་བཞག་དགོས་ན་ང་ཚོ་ཕལ་ཆེར་བདེ་ཆེ་ས་རེད། ད་ཁྲོ་བོ་ཏྲི་རེ་ཏི་ཡི་ཕྱག་རྒྱ་ག་རེ་ཡིན་ཟེར་ན། ལག་པ་གཉིས་རྡོ་རྗེ་བསྡམས་པ་ནང་བཅིངས་བྱས་ལ་མཐེ་བོ་གཉིས་གཤིབས་ཏེ་བསྒྲེང་བ། ཁྲོས་པའི་ཚུལ་གྱིས་སྟེང་ནས་མནན་པ། ཁྲོ་བོ་ཏྲི་རེ་ཏི་ཡི་ཕྱག་རྒྱ་གསུངས། ཁྲོ་བོ་ཏྲི་རེ་ཏི་ཡི་ཕྱག་རྒྱ་ཟེར་རྒྱུ་གི་དོན་དེ་ཏྲི་རེ་ཏི་ཟེར་རྒྱུ་དེ་ད་ལེགས་སྦྱར་གྱི་སྐད་འདྲ་བོ་རེད་འདུག་ངོ་མ་ང་ཚོ་བོད་སྐད་རང་གི་དབང་དུ་བྱས་ག་ན་ཁྲོ་བོ་ཏྲི་རེ་ཏི་ཟེར་དུས། ཁྲོ་བོ་གི་རིགས་སྣ་ཚོགས་པ་ཅན་ཞེས་པའི་དོན་དག་འདྲ་བོ་ལ་གོ་རྒྱུ་རེད་གསུངས་འདུག་ཁྲོ་བོ་གི་རིགས་སྣ་ཚོགས་པ་ཅན་ཞེས་པའི་དོན་འདྲ་བོ་ལ། དེ་ནས་དེ་ཡིན་འདི་ལ། ཡིན་ན་ད་ཁོ་ཏྲི་རེ་ཏི་ཡི་ཕྱག་རྒྱ་ཟེར་གི་ན་ད་མི་འགྲིག་རྒྱུ་མེད་རེད། ད་ཕྱག་རྒྱ་དེ་བཅའ་འོང་དུས་ང་ཚོ། དེ་ནས་ལག་པ་གཉིས་རྡོ་རྗེ་བསྡམས་པ་ནང་བཅིངས་བྱས་གསུངས་འདུག་ད་ལག་པ་གཉིས་སྤྱིར་བཏང་རྡོ་རྗེ་བསྡམས་པ་བྱས་ན་འདི་རེད། ད་རྡོ་རྗེ་བསྡམས་པ་ནང་བཅིངས་བྱས་འགྲོ་དུས་འདི་འདྲ་རེད། ད་རྡོ་རྗེ་བསྡམས་པ་ནང་བཅིངས་བྱས་འགྲོ་དུས། ལག་པ་གཉིས་རྡོ་རྗེ་བསྡམས་པ་ནང་བཅིངས་བྱས་ལ་མཐེ་བོང་གཉིས་གཤིབས་གསུངས་འདུག་ད་མཐེ་བོང་འདི་རེད་ལས། དང་པོ་ང་ཚོ་འདི་གོ་དགོས་འདུག་ལག་པ་གཉིས་ཀྱི་ནང་ནས་མཐེ་ཆུང་། སྲིན་ལག་གོང་མོ། མཛུབ་མོ། མཐེ་བོང་ཟེར། ད་དེ་ལྔ་གི་ཐ་སྙད་དེ་ཡག་པོ་འཇོག་མ་ཐུབ་ན་དེ་ནི་འོག་ནས་ཕྱག་རྒྱ་ནང་མང་པོ་འཕྲོ་གི་འདུག་ལས། མཐེའུ་ཆུང་། སྲིན་ལག་གོང་མོ། མཛུབ་མོ། མཐེ་བོང་ཟེར། དེ་ལྔ་གོ་དགོས། ད་ཁོ་ལག་པ་ཡན་ཆད་མི་འདུག་དེ་ཡིན་དུས་མཐེའུ་ཆུང་། སྲིན་ལག་གོང་མོ། མཛུབ་མོ། དེ་ནས་དེ་གི་སྟེང་མཐེ་བོང་རེད་ག་ལས། དེ་ལྔ་དེ་གོ། ད་དེ་ལྔ་དེ་ཕན་ཚུན་འབྲེལ་སྟངས་རྐྱང་རྐྱང་བྱས་ནས་བཤད་ཤ་སྟག་མང་བཤད་བཤད་པ་ཡོད་དུས་དེ་ལྔ་དེ་དང་པོ་ག་རེ་རེད་དེ་ངོས་ཟིན་དགོས། ད་དེ་ངོས་ཟིན་ཚར་དུས་དེ་ནས་རྡོ་རྗེ་བསྡམས་པ་དང་ད་ཐ་མ་དུ་འོག་ནས་བཤད་རྒྱུ་འདུག་དེ་དེ་ཚོ་ག་རེ་ཞུས་ན་འགྲིག་ས་རེད། ད་དེའི་ནང་ན་ལག་པ་གཉིས་རྡོ་རྗེ་བསྡམས་པ་ནང་བཅིངས་བྱས། རྡོ་རྗེ་བསྡམས་པ་ཕྱི་བཅིངས་བྱས་ན་ཨ་འདྲ་རེད། རྡོ་རྗེ་བསྡམས་པ་ནང་བཅིངས་བྱས་ན་ད་ཨ་འདྲ་རེད་ག་ལས། རྡོ་རྗེ་བསྡམས་པ་ནང་བཅིངས་འདི་འདྲ་བྱས། རྡོ་རྗེ་བསྡམས་པ་ནང་བཅིངས་བྱས་ནས་མཐེ་བོང་གཉིས་གཤིབས་ཟེར་ཚེ་མཐེ་བོང་ཟེར་ན་ང་ཚོ་ཁ་སྐད་ད་མཐེ་རྒན་མ་རེད། སྡེ་དགེ་རག་གི་མཐེ་རྒན་མ་རེད་ལས། དེ་ཡིན་ཙང་དེ་མཐེ་བོང་གཉིས་གཤིབས་ཏེ་ཟེར་དུས་ད་མཐེ་བོང་འདི་རེ་རེད་འདུག་མཐེ་བོང་གཉིས་གཤིབས་ཏེ་བསྒྲེང་བ་ཟེར་དུས་དེ་ཟེར་ཡ་མཐེ་བོང་གཉིས་པོ་དེ་ཡ་མཉམ་པོ་གཤིབས་ཚར་དེ་ཅུང་ཟད་ཡ་ཅོ་ཅོ་བྱས་རྣམ་པ་འདྲ་བོ་ཅིག་དགོས་ཟེར། ད་བསྒྲེང་བ། ཁྲོས་པའི་ཚུལ་གྱིས་སྟེང་ནས་མནན་པ། འདི་གི་ རྡོ་རྗེ་བསྡམས་པ་ནང་བཞིན་བྱེད་དགོས་པ་དེ། མཐེ་བོང་གཉིས་ཡར་གཤིབས་ཏེ་བསྒྲེངས་དགོས་པ་དེ་གི་མར་མནན་བསྡད་པའི་བཟོ་ལྟ་འདྲ་པོ་ཅིག་དེ་ནས་མནན་པ་ཁྲོ་བོ་ཏྲི་རིང་དེ་ཡི་ཕྱག་རྒྱ་སོང་། ད་དེ་གི་ཕྱག་རྒྱ་དེ། དེ་ནས་ཨང་ག་ཧ་ན་བཛྲ་ས་མ་ཡ་ཧཱུྃ་བཾ་ཟེར་འོང་དུས་དེའི་ཁྲོ་བོ་ཏྲི་རིང་དེ་གི་ཕྱག་རྒྱ་དེ། དང་པོ་སྤྱི་བོ་ལ་ཅིག་བཞག་དགོས་ཟེར་འདུག་ལེ། དེ་ནས་ཕྱག་རྒྱ་དེ་ཉིད་སྤྱི་བོ་ལ་བཞག་དེ་ནས། མ་རེད་གོ། ཁྲོ་བོ་ཏྲི་རིང་དེ་གི་ཕྱག་རྒྱ་དེ། དཔྲལ་བ་རེད་གོ། དང་པོ་དཔྲལ་བ་ལ་བཞག་དེ་ནས་མགྲིན་པ་ལ་བཞག་དེ་ནས་སྙིང་ག་ལ་བཞག་དགོས་ཟེར་འདུག་ལེ། སྙིང་ག་གནས་གསུམ་མདོ་རེད་ཟེར་དུས་དེ་རེད་འདུག་ད་ཁྲོ་བོ་ཏྲི་རིང་དེ་གི་ཕྱག་རྒྱ་ཤེས་ཙང་གི། ཁྲོ་བོ་ཏྲི་རིང་དེ་གི་ཕྱག་རྒྱ་འདི་རེད་འདུག་ད། རྒྱུ་ལྡན་ཁྱེད་རྣམ་པས་མཛད་སྟངས་འདི་འདྲ་སྲིད་གི། བྱེད་པ་རེད་གི། འོ་ད་འདི་རེད། ཁྲོ་བོ་ཏྲི་རིང་དེ་གི་ཕྱག་རྒྱ། དཔྲལ་བ་ལ་བཞག་དེ་ནས་མགྲིན་པ་ལ་བཞག་སྙིང་ག་ལ་བཞག་འོ་དེ་རེད་འདུག་ད་འདི་ལས་ད་དུང་བཞག་ས་གི་གནས་དེ་ལས། སྤྱི་གཙུག་ཟེར་དུས་འདི་ཁོ་ཙུག་ཙུག་མ་འགོ་དང་རེད་གི་ལས། སྤྱི་བོ་ཟེར་འོང་གི་དེ། ཨ་ནས་ཡར་ལ་སོར་མོ་བཞི་འབྱེད་འོང་དུས་དེ་ནི་ནང་ལ་སྤྱི་བོ་རེད་དེ། ད་སྤྱི་བོ་སྤྱི་གཙུག་གཉིས་སུ་ཕྱེ་དགོས་པ་བྱས་ན། སྤྱི་བོ་ཟེར་གྱི་དེ་རང་གི་སྐྲ་མཚམས་ནས་སོར་མོ་བཞི་ཡར་འབྱེད་འོང་དུས་སྤྱི་བོ་རེད། དེ་ནས་སོར་མོ་བཞི་ཡར་འབྱེད་ས་དེ་ན་ལས་སྤྱི་གཙུག་རེད་དེ། སྤྱི་གཙུག་དང་སྤྱི་བོ་གཉིས་ཤིག་དེ་ལས། དེ་ནས་དེ་འདི་ཁོ་རྡོག་རྡོག་མི་འགོ་ན་ན་ལས་ད་དཔྲལ་བ་ཞིག་དེ་ནས་ཨ་ན་ལས་མགྲིན་པ་ཞིག་ཨ་ན་ལས་ད་སྙིང་ག་ཞིག་དེ་ནས་ལྟེ་བ་མན་ཆད་ད་དྲང་མོ་འབྲེལ་བ་འདུག་གུ་རིག་ལོ་ལ། དེ་ཡིན་ས་རེད། དེ་བཞག་འགྲོ། ད་ཁྲོ་བོ་ཏྲི་རིང་དེ་ཡི་ཕྱག་རྒྱ་བཅའ། ཕྱག་རྒྱ་བཅས་ནས། ཨང་ག་ཧ་ན་བཛྲ་ས་མ་ཡ་ཧཱུྃ་བཾ། ཨང་ག་ཧ་ན་བཛྲ་ས་མ་ཡ་ཧཱུྃ་བཾ། ཨང་ག་ཧ་ན་བཛྲ་ས་མ་ཡ་ཧཱུྃ་བཾ་ཟེར་དུས་དེ་གནས་གསུམ་ལ་བཞག་དགོས་གསུངས་རེད། ད་གནས་གསུམ་ལ་བཞག་ནས་སྒོམ་རྒྱུ་ན་དེ་ཅི་ཡོད་རེད་ཟེར་ན། ལུས་ཀྱི་ད་གནས་ཀྱི་ཚ་ཚད་འདྲ་བོ་དེ་དཔྲལ་བ་རེད་དེ་ཡོད་རེད། ངག་གི་གནས་ཀྱི་ཚ་ཚད་འདྲ་དེ་མགྲིན་པ་རེད་དེ་ཡོད་རེད། སེམས་ཀྱི་གནས་ཀྱི་ཚ་ཚད་འདྲ་དེ་སྙིང་ག་རེད་དེ་ཡོད་རེད། ད་ཁྲོ་བོ་ཏྲི་རིང་དེ་ཡི་ཕྱག་རྒྱ་དེ། ཨང་ག་ཧ་ན་བཛྲ་ས་མ་ཡ་ཧཱུྃ་བཾ་ཟེར་དཔྲལ་བ་ལ་བཞག་འོང་དུས། ང་རང་གི་ལུས་དེ་ཁྲོ་བོའི་སྐུ་དང་ངོ་བོ་དབྱེར་མེད་དུ་བྱས་པའི་དོན་དག་རེད། ང་རང་གི་ལུས་དེ་ཁྲོ་བོའི་སྐུ་དང་ངོ་བོ་དབྱེར་མེད་དུ་བྱས། ངོ་བོ་དབྱེར་མེད་པར་གྱུར་སོང་དྲན་ནས། ང་རང་ད་ལྟ་ཁྲོ་བོ་ཏྲི་རིང་མ་རེད། ཁྲོ་བོ་མེ་ལྟར་འབར་བའི་ངོ་བོར་སྒོམ་དགོས་ཡོད་རེད་ལས། དེ་སྒོམ་འོང་དུས་དོན་གྱི་ཁྲོ་བོ་མེ་ལྟར་འབར་བ་དེ་དང་ང་རང་གཉིས་པོ་དེ། དེ་གི་ལུས་དེ་ངོ་བོ་དབྱེར་མེད་དུ་བྱས་པའི་དོན་དག་ལས། ཨང་ག་ཧ་ན་བཛྲ་ས་མ་ཡ་ཧཱུྃ་བཾ་ཟེར་ཏེ་དང་པོ་བྱས། དེ་ནས་ང་རང་གི་ངག་སྐད་ཆ་བཤད་རྒྱུ་གི་དེ་དང་ཁྲོ་བོ་མེ་ལྟར་འབར་བའི་གི་གསུང་གཉིས་པོ་དེ་ངོ་བོ་དབྱེར་མེད་དུ་བྱས་པའི་དོན་དག་ལ། དེ་ནས་ཨང་ག་ཧ་ན་བཛྲ་ས་མ་ཡ་ཧཱུྃ་བཾ་ཟེར་ཏེ་མགྲིན་པ་ལ་བྱས། དེ་ནས་ཨང་ག་ཧ་ན་བཛྲ་ས་མ་ཡ་ཧཱུྃ་བཾ་གསུམ་པ་སྙིང་ག་ལ་བཞག་འོང་དུས་ངའི་སེམས་དེ་དང་ཁྲོ་བོ་མེ་ལྟར་འབར་བ་གཉིས་ཀྱི་ཐུགས་གཉིས་པོ་དེ་དབྱེར་མེད་དུ་བྱས་པའི་དོན་ལ། དེ་ནས་སྙིང་ག་ལ་བཞག་ནས་ཨང་ག་ཧ་ན་བཛྲ་ས་མ་ཡ་ཧཱུྃ་བཾ་ཟེར་ཏེ་འོ་དེ་གསུམ་པ་རེད་འདུག་དེ་བྱེད་དུས་དོན་དག་རྡོག་རྡོག་བྱས་ན་ཁྲོ་བོ་ཏྲི་རིང་དེ་ཡི་ཕྱག་རྒྱ་བཅའ་ནས་དཔྲལ་བ། མགྲིན་པ། སྙིང་ག་གསུམ་དུ་བཞག་པ་དེས། ང་རང་རྡོ་རྗེ་སེམས་དཔའ་སྒོམ་པའི་ལུས་ངག་ཡིད་གསུམ་པོ་དེ་དང་ཁྲོ་བོ་མེ་ལྟར་འབར་བའི་སྐུ་གསུང་ཐུགས་གསུམ་པོ་གཉིས་པོ་དེ་དབྱེར་མེད་དུ་བྱས་པའི་དོན་ལ། དེ་ནས་གནས་གསུམ་དུ་རིག་པ་ཡིན་ཟེར། གནས་གསུམ་དུ་བཞག་པ་ཡིན་ཟེར། འོ་དེ་འདྲ་རེད་འདུག་གནས་གསུམ་དུ་བཞག་པ་ཟེར་དུས་གོ་དོན་དེ་དེ་རེད། ད་བསམ་བློ་བཏང་དུས་དེ་བསམ་བློ་བཏང་དགོས་ཟེར་འདུག་དེ་ནས་སྔགས་ཀྱི་གོ་དོན་རེད། ད་སྔགས་ཀྱི་གོ་དོན་ལ་ཨོཾ་གྲྀ་ཧ་ན་བཛྲ་ས་མ་ཡ་ཧཱུྃ་བཾ་ཟེར། ཨོཾ་གྲྀ་ཧ་ན་བཛྲ་ས་མ་ཡ་ཧཱུྃ་བཾ་ཟེར་དུས་ད་ཨོཾ་དེ་སྔགས་ཀྱི་མགོ་འདྲེན་པ་ལྟ་བུ་ལ་གོ་ག་ན་འགྲིག་ས་རེད། དེ་ནས་གྲྀ་ཧ་ན་ཟེར་དུས་བཟུང་ཞེས་པའི་དོན་དག་རེད་འདུག་ད་བཟུང་། གྲྀ་ཧ་ན་ཟེར་ན་དཔེར་ན་ང་ཚོ་རྟ་བཟུང་ཤོག་ཁྱི་བཟུང་ཤོག་ཟེར་གྱི་འདྲ། དེ་བཟུང་གི་བཤད་རྒྱུ་རེད། མི་ནི་ཚུར་བཟུང་ཤོག་ཟེར་གྱི་འདྲ། འོ་དེ་གི་བཟུང་དེ་རེད་ད། བཟུང་གི་གོ་དོན་རེད། གྲྀ་ཧ་ན་ཟེར་ན། དེ་ནས་བཛྲ་ས་མ་ཡ་ཟེར་ན་ད་བཛྲ་ཟེར་གྱི་དེ་རྡོ་རྗེ་རེད། ས་མ་ཡ་ཟེར་གྱི་དེ་ཁ་སང་ང་ཚོ་གོང་དུ་ཞུས་པ་ནང་བཞིན་གྱི་དེ་ནས་དམ་ཚིག་ཡིན་དེ་ལས། དེ་ནས་ཧཱུྃ་ཟེར་གྱི་དེ་ཧཱུྃ་ཟེར་དུས་ད་སྡུག་བསྔལ་འཇོམས་པར་བྱེད་པ། སྲིད་པ་འཆུས་པར་བྱེད་པ་ལ་སོགས་པ་མང་པོ་རེ་གོ་རྒྱུ་ཡོད་པའི་ནང་ནས་ཀ་དེན་ཨང་ག་ཧ་ན་བཛྲ་ས་མ་ཡ་ཧཱུྃ་བཾ་ཞེས་པའི་ཧཱུྃ་དེ་ད་སྡུག་བསྔལ་འཇོམས་པ་འདྲ་བོ་ལ་གོ་རྒྱུ་བྱས་ན་འགྲིག་རེད་གསུངས་འདུག་དེ་དུས་ཧཱུྃ་ཟེར། བཾ་ཟེར་གྱི་དེ་ད། དེ་ནས་བིནྡ་ཞེས་པའི་དོན་དག་དེ་རུ་ཤུགས་ཤུགས་གོ་གཅིག་པ་ཡིན་ས་རེད། བིནྡ། བིནྡ་ཞེས་པའི་དོན་དག་དེ་གོ་གཅིག་པ་བྱེད་འགྲོ་དུས། དེ་ནས་ཨོཾ་གྲྀ་ཧ་ན་བཛྲ་ས་མ་ཡ་ཧཱུྃ་བཾ་ཟེར་དུས། བཾ་ཞེས་པའི་གོ་དོན་དེ་བིནྡ་ཞེས་པའི་དོན་དག་ལ་གོ་བ་རྒྱག་དགོས་ན་ཕར་འཆིང་བ་གྱིས་ཤིག་ཞེས་པའི་དོན་དག་འདྲ་བོ་རེད་འདུག་འཆིང་ཡིན་ཟེར་ན། ཐག་པ་གི་ཕར་སྒྲོག་སྒྲོག་ནས་ཕར་འཆིང་བ་གྱིས་ཤིག་ཞེས་པའི་དོན་དག་གོ་བ་འདྲ་བོ་རེད་འདུག་ད་བིནྡ་ཟེར་གྱི་དེ། དེ་ཡིན་དེ་ལ། བཾ་ཡི་གེ་ཕྱིས་བསྣན་གྱིས་ཕྱིས་བསྣན་གྱིས་བིནྡ་ཆིངས་ཤིག་ཟེར་འགྲེལ་པ་ནང་གསུངས་འདུག་དེ་བྱས་དུས་དོན་དག་བཾ་ཟེར་གྱི་དེ་ད་འོག་ནས་འཆད་པ་ནི་བིནྡ་བིནྡ་ཟེར་མང་པོ་བཤད་པ་ནི་འདུག་དེ་དང་གོ་བ་གཅིག་པ་ཡིན་ས་རེད། ད་དོན་དག་དེ་ག་རེ། ཨོཾ་གྲྀ་ཧ་ན་བཛྲ་ས་མ་ཡ་ཧཱུྃ་བཾ་ཟེར་དེ་དོན་དག་ག་འདྲའི་གོ་རྒྱུ་ཡོད་རེད་ཟེར་ན། དམ་ཚིག་རྡོ་རྗེའི་དམ་ཚིག་སྡུག་བསྔལ་དང་མ་རུངས་པ་འཇོམས་པར་བྱེད་པ་དེ་བཟུང་ལ་བརྟན་པར་ཆིངས་ཤིག་ཞེས་པའི་དོན་དག་འདྲ་བོ་གོ་བ་ཡིན་ཟེར། བཛྲ་ས་མ་ཡ་ཟེར་དེ་རྡོ་རྗེའི་དམ་ཚིག་རེད། དེ་ནས་གྲྀ་ཧ་ན་ཟེར་ན་བཟུང་ཤིག་ཞེས་པའི་དོན་དག་རེད་ལས། དེ་ནས་ཧཱུྃ་བཾ་ཧཱུྃ་ཟེར་དུས་སྡུག་བསྔལ་ལ་སོགས་པ་སྡུག་བསྔལ་དང་མ་རུངས་པ་དེ་ཚོ་འཇོམས་པར་བྱེད་པ་ཞེས་པའི་དོན་དག་ཡིན་དེ་ལས། དེ་ནས་ བནྡྷ་ཟེར་གྱི་དེ་འཆིང་བ་གི་དོན་དག་འདྲ་བོ་ཡིན་དུས། ད་དོན་དག་ཨོཾ་ག་ཧ་ན་བཛྲ་ས་མ་ཡ་ཧཱུྃ་བཾ་ཟེར་དུས། སྡུག་བསྔལ་དང་མ་རུངས་པ་དེ་ཚོ་འཇོམས་པར་བྱེད་པའི་དམ་ཚིག་གི་རྡོ་རྗེ་དེ་བཟུང་ལ། དེ་ནི་དེ་གི་བརྟན་པོ་གྱི་ཕར་འཆིང་ཤོག་ཞེས་པའི་དོན་དག་འདྲ་བོ་ཅིག་ཡིན་ས་རེད། དེ་ཡིན་ས་དེ་ལ་སྡུག་བསྔལ་དང་མ་རུངས་པ་དེ་ཚོ་འཇོམས་པར་བྱེད་པའི་དམ་ཚིག་གི་རྡོ་རྗེ་དེ་བཟུང་ལ་བརྟན་པར་ཕར་འཆིང་ཤོག་ཞེས་པའི་དོན། འཆིང་བར་གྱིས་ཤིག་ཞེས་པ་ལྟ་བུའི་གོ་དོན་དེ་ཡིན་ས་རེད། ད་ཨོཾ་ག་ཧ་ན་བཛྲ་ས་མ་ཡ་ཧཱུྃ་བཾ་ཟེར་དུས། ད་འདི་གི་སྐབས་སུ་ལ་ང་ཚོ་སྔགས་དང་ཕྱག་རྒྱ་དང་ཏིང་ངེ་འཛིན་གསུམ་ཚང་བའི་སྒོ་ནས་བསམ་བློ་བཏང་དགོས། ཕྱག་རྒྱ་དེ་ད་ཁྲོ་བོ་ཏྲི་ནི་ཐའི་གི་ཕྱག་རྒྱ་ད་ལྟ་གོང་དུ་བཤད་ཀྱི་དེ་རེད། དེ་ནས་ཏིང་ངེ་འཛིན་དེ་ད་ལྟ་རང་གི་ལུས་ངག་ཡིད་གསུམ་པོ་དེ་དང་ཁྲོ་བོ་མེ་ལྟར་འབར་བའི་སྐུ་གསུང་ཐུགས་གསུམ་གཉིས་པོ་དེ་དབྱེར་མེད་དུ་བྱས་པ་ཡིན་བསམ་པ་དེ་ཏིང་ངེ་འཛིན་རེད། དེ་འདྲའི་བསམ་བློ་བཏང་རྒྱུ་དེ་ཏིང་ངེ་འཛིན་རེད། དེ་ནས་ཨོཾ་ག་ཧ་ན་བཛྲ་ས་མ་ཡ་ཧཱུྃ་བཾ་ཟེར་ནས་དེ་ཐེངས་མ་གསུམ་བསྒྲགས་པ་དེ་དེ་ནི་སྔགས་རེད། ད་དེ་གསུམ་ཚང་འོང་ན་དེ་ནི་ཀ་པཱ་ལ་གི་ལས་འདི་གི་རིམ་པ་འདྲ་བོ་དེ་ཆ་ཚང་ཚང་དུ་སུ་ཡོད་པ། དེ་ནི་དེ་ཡང་གོ་དོན་དེ་ཡག་པོ་ཅིག་གོ་དགོས་དོན། ད་གོ་དོན་ཡག་པོ་གོ་དགོས་དུས་ཨོཾ་ག་ཧ་ན་བཛྲ་ས་མ་ཡ་ཧཱུྃ་བཾ་ཟེར་ན། སྡུག་བསྔལ་དང་མ་རུངས་པ་དེ་དག་འཇོམས་པར་བྱེད་པའི་དམ་ཚིག་གི་རྡོ་རྗེ་དེ་བཟུང་ལ། དེ་ནི་བརྟན་པར་འཆིང་ཞིག་བརྟན་པར་འཆིང་བར་གྱིས་ཤིག་ཞེས་པ་ལྟ་བུ་གོ་དོན་འོ་དེ་རེད་འདུག་ཨོཾ་ག་ཧ་ན་བཛྲ་ས་མ་ཡ་ཧཱུྃ་བཾ་ཟེར་དུས། དེ་ཡིན་གྱི་ཅིག་ད་དེ་གི་སྟེང་དུ་ད་ལྟ། དེ་ནི། དབང་བསྐུར་དེ་རེད་འདུག་ད་རིགས་ཀྱི་དབང་བསྐུར་ཟེར་གྱི་དེ་རེད། རིགས་ཀྱི་དབང་བསྐུར་དེ། ཕྱག་རྒྱ་དེ་ཉིད་སྤྱི་བོ། དཔྲལ་བ། རྣ་བ་གཡས་པ། ལྟག་པ། རྣ་བ་གཡོན་པ་རྣམས་སུ་བཞག་ལ། ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཀ་ཧཱུྃ་ཨ་བྷི་ཥིཉྩ་མཾ། ཨ་བྷི་ཥིཉྩ་མཾ་གིས་གནས་དེ་ལྔར་རྡོ་རྗེ་རྩེ་ལྔ་པ་རེ་རེ་བསམ་ལ་དབང་བླང་གསུངས་འདུག་ད་འདི་དབང་བླང་གི་དོན་དག་རེད། རིགས་ཀྱི་དབང་བླང་བ་ཟེར་གྱི་དེ་རེད། ད་ཕྱག་རྒྱ་དེ་ཉིད་ཟེར་དུས་གོང་དུ་ན་ལ་ཁྲོ་བོ་ཏྲི་ནི་ཐའི་གི་ཕྱག་རྒྱ། ང་ཚོ་རྡོ་རྗེ་བསྡམས་པ་ནང་བཅིངས་བྱས། མཐེ་བོ་གཉིས་བཤིག་ནས་མར་མནན་བསྡད་ཡོད་པའི་ཕྱག་རྒྱ་བཅས་ཡོད་པ། འོ་ད་དེའི་ཕྱག་རྒྱ་ད་ལྟ་དེ་རང་རེད། དེ་ནས་དེ་རང་བྱས་ནས་དེ་བཞག་ས་གི་གནས་དེ་སྤྱི་བོ་ལ་བཞག་ཟེར་དུས་དང་པོ་སྤྱི་བོ་འདི་ན་རེད་འདུག་ལ། སྤྱི་བོ། དེ་ནས་དཔྲལ་བ། དེ་ནས་རྣ་བ་གཡས་པ། དེ་ནས་ལྟག་པ་ལ་བཞག་ད་ལྟག་པ་ལ་འདི་འདྲ་བྱས་ནས་བཞག་དེ་ནས་རྣ་བ་གཡོན་པ་ལ་བཞག་འགྲོ་དུས་འདི་རེད་འདུག་ད་གནས་དེ་ལྔ་ལ་གནས་ལྔ་ལ་བཞག་ཟེར་དེ་གནས་ལྔ་པོ་དེ་དེ་རེད། དེ་བཞག་པའི་གནས་སྐབས་ཀྱི་འདོན་རྒྱུ་གི་སྔགས་དེ་ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཀ་ཧཱུྃ་ཨ་བྷི་ཥིཉྩ་མཾ་ཟེར་གྱི་དེ་རེད་འདུག་ཨ་བྷི་ཥིཉྩ་མཾ་ཟེར་གྱི་དེ། ད་དེ་གི་གོ་དོན་དེ་ག་རེ་ཡིན་ཟེར་དུས། དབང་ལེན་པའི་གི་གོ་དོན། དབང་བསྐུར་བའི་གི་གོ་དོན་འདྲ་བོ་ཅིག་ད་འདི་ན་ལ་གོ་བ་ཅིག་ཡོད་དགོས་ཟེར་འདུག་ལེ། དེ་ཡིན་དུས་དེ་གི་སྔགས་དེ་ཐེངས་མ་ལྔ་འདོན། ཕྱག་རྒྱ་དེ་གནས་ལྔ་ལ་བཞག་འོང་དུས། དེ་བཞག་པ་དེ་ལ་བརྟེན་ནས། དཔེར་ན། སྤྱི་བོ་ལ་ད་ལྟ་ཁྲོ་བོ་ཏྲི་ནི་ཐའི་གི་ཕྱག་རྒྱ་དེ་ཅིག་བཞག་འོང་དུས། རྡོ་རྗེ་སྔོན་པོ། རྡོ་རྗེ་དེ་ལས་མདོག་སྔོན་པོ་རེད་དེ་ཟེར། དེ་ཡང་རྡོ་རྗེ་རྩེ་ལྔ་པ་ཡིན་འདུག་མེད། རྒྱུ་དེ་ང་ཚོའི་རྡོ་རྗེ་དང་འདྲ་བོ་རེད། དེ་ནི་རྡོ་རྗེ་སྔོན་པོ་རྩེ་ལྔ་པ་ཅིག་རང་གི་སྤྱི་བོ་ལ་ཡོད་དྲན། སྤྱི་བོ་ལ་རྡོ་རྗེ་སྔོན་པོ་རྩེ་ལྔ་པ་ཅིག་བསྒོམ། དཔྲལ་བ་ལ་འདི་འདྲ་བྱས་ནས་གཏོར་འོང་དུས་དཔྲལ་བ་ལ་རྡོ་རྗེ་སྔོན་པོ་རྩེ་ལྔ་པ་ཅིག་བསྒོམ། རྣ་བ་གཡས་པ་ལ་གཏོར་འོང་དུས་རྣ་བ་གཡས་པ་ལ་རྡོ་རྗེ་སྔོན་པོ་རྩེ་ལྔ་པ་ཅིག་བསྒོམ། ལྟག་པ་ལ་གཏོར་འོང་དུས་ལྟག་པ་ལ་རྡོ་རྗེ་སྔོན་པོ་རྩེ་ལྔ་པ་ཅིག་ཡོད་པ་བསྒོམ། རྣ་བ་གཡོན་པ་ལ་གཏོར་འོང་དུས་རྣ་བ་གཡོན་པ་ལ་རྡོ་རྗེ་སྔོན་པོ་རྩེ་ལྔ་པ་ཅིག་བསྒོམ་འོང་དུས་དོན་དག་ཕྱག་རྒྱ་ལྔ་དེ་བཞག་ཚར་དུས་ཕྱག་རྒྱ་ལྔ་བཞག་ས་གི་གནས་སྤྱི་བོ། དཔྲལ་བ། རྣ་བ་གཡས་པ། ལྟག་པ། རྣ་བ་གཡོན་པ་རེ་བྱས་ཏེ་དེ་ལྔ་གི་གནས་དེ་ལ་རྡོ་རྗེ་སྔོན་པོ་རྩེ་ལྔ་པ་གྱེན་དུ་ལོངས་པ་རེ་རེ་ཡོད་པ་བསྒོམ་དགོས་རེད་ད། རྡོ་རྗེ་སྔོན་པོ་རྩེ་ལྔ་པ་གྱེན་དུ་ལོངས་པ་རེ་རེ། སྤྱི་བོ་གཅིག་དཔྲལ་བ་ལ་གཅིག་རྣ་བ་གཡས་པ་ལ་གཅིག་ལྟག་པ་ལ་གཅིག་རྣ་བ་གཡོན་པ་ལ་གཅིག་ཏུ་བྱས་ཏེ་དེ་ལྔ་དེ་ད་ཅོ་ཅོ་བྱས་ནས་ཡར་ལོངས་འདུག་དེ་ལྔ་དེ་བསྒོམ་དགོས་གསུངས། དེ་རེད། ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཀ་ཨ་བྷི་ཥིཉྩ་མཾ་ཟེར་དུས་ཏིང་ངེ་འཛིན་ད་དམིགས་རྟེན་འདྲ་པོ་དེ་དེ་རེད་འདུག་ད་འདི་གི་སྟེང་དུ་ད་དུང་བཤད་སྟངས་གཉིས་འོང་སྲིད་འདུག་ད་རྒྱས་པར་བཤད་ན། གནས་དེ་ལྔར་རྡོ་རྗེ་རྩེ་ལྔ་པ་རེ་རེ་བསམ་ལ་དབང་བླང་གསུང་གི་འདུག་ལེ། ད་བསྡུས་བསྡུས་བྱས་བཞག་ན་ནི་ཕལ་ཆེར་རྡོ་རྗེ་སྔོན་པོ་རྩེ་ལྔ་པ་རེ་རེ་གྱེན་དུ་ལོངས་པ་རེ་རེ་གནས་ལྔ་དེ་ལ་བསམ་བཞག་ན་ཕལ་ཆེར་འགྲིག་འགྲོ་སྲིད་ས་རེད་བསམ་བསམ་འདྲ་བོ་རེད། ད་བསྡུས་བསྡུས་བྱས་ན། དེ་ལས་ཅུང་ཟད་རྒྱས་པ་བྱས་ན། དེ་ནས་འདི་གསུངས་འདུག་རྡོ་རྗེ་སྔོན་པོ་རྩེ་ལྔ་པ་གཅིག་བསྒོམ་ཚར་དུས། ད་རུང་འདི་རེད་འདུག་སྤྱི་བོ་ལ་རྡོ་རྗེ་སྔོན་པོ་རྩེ་ལྔ་པ་གྱེན་དུ་ལོངས་པ་གཅིག་བསྒོམ། དཔྲལ་བ་ལ་རྡོ་རྗེ་སྔོན་པོ་རྩེ་ལྔ་པ་གྱེན་དུ་ལོངས་པ་གཅིག་བསྒོམ་འོང་དུས། སྤྱི་བོ་ལ་ཡོད་པའི་རྡོ་རྗེ་སྔོན་པོ་རྩེ་ལྔ་པ་དེ་དང་དཔྲལ་བ་ལ་ཡོད་པའི་རྡོ་རྗེ་སྔོན་པོ་རྩེ་ལྔ་པ་གཉིས་ཀྱི་བར་ལམ་དེ་ན་ལས། རྡོ་རྗེ་རྩེ་གཅིག་པ་གཅིག་གིས་སྦྲེལ་བ་ཡོད་པ་གཅིག་ད་ལྟ་ང་ཚོ་དབུ་རྒྱན་དེ་ཚོ་ལས་འོང་དུས་ན་དེ་ལ་ཡང་སྦྲེལ་བ་ཡོད་ད་ལས། འོ་དེ་སྦྲེལ་བ་ཡོད་པ་གཅིག་དེ་ནས་དཔྲལ་བ་ནས་རྣ་བ་གཡས་པ་སར་ཕེབས་འགྲོ་དུས་རྣ་བ་གཡས་པ་སར་རྡོ་རྗེ་སྔོན་པོ་རྩེ་ལྔ་པ་གཅིག་གྱེན་དུ་ལོངས་པ་ཡོད་དུས། འོ་འདི་གཉིས་ཀྱི་བར་ལམ་ལ་ཡང་རྡོ་རྗེ་རྩེ་གཅིག་པ་གཅིག་གིས་ཕར་སྦྲེལ་བ་ཟེར་གྱི། དེ་ནས་རྣ་བ་གཡས་པ་ནས་ལྟག་པ་ས་ལ་འོང་རྡོ་རྗེ་སྔོན་པོ་རྩེ་ལྔ་པ་གཅིག་ཡར་ལྷུང་འོང་དུས། རྣ་བ་གཡས་པ་སར་ལྷུང་འོང་རྒྱུ་གི་རྡོ་རྗེ་སྔོན་པོ་རྩེ་ལྔ་པ་དེ་དང་ལྟག་པར་ལྷུང་འོང་རྒྱུ་གི་རྡོ་རྗེ་སྔོན་པོ་རྩེ་ལྔ་པ་གཉིས་པོ་དེ་འོང་རྡོ་རྗེ་རྩེ་གཅིག་པ་གཅིག་གིས་སྦྲེལ་བ་ཡོད་པ་གཅིག་དེ་ནས་དཔྲལ་བ་ས་ནས་རྣ་བ་གཡོན་པ་ས་ལ་རྣ་ལ་རྡོ་རྗེ་སྔོན་པོ་རྩེ་ལྔ་པ་གཅིག་འདི་ཡར་ལྷུང་འོང་དུས། དེ་གི་དཔྲལ་བར་ལྷུང་འོང་རྒྱུ་གི་རྡོ་རྗེ་སྔོན་པོ་རྩེ་ལྔ་པ་གྱེན་དུ་ལྷུང་བ་དེ་དང་རྣ་བ་གཡས་པ་སར་ལྷུང་འོང་རྒྱུ་རྡོ་རྗེ་སྔོན་པོ་རྩེ་ལྔ་པ་གྱེན་དུ་ལྷུང་བ་གཉིས་བར་དེ་ན་ལ་ཡང་འོང་ཁོ་རང་དེ་ནས་རྡོ་རྗེ་སྔོན་པོ་རྩེ་གཅིག་པ་གཅིག་གིས་སྦྲེལ་བ་ཡོད་པ། དེ་འདྲ་ཅིག་དགོས་གསུངས། ད་དོན་དག་དེ་རྡོ་རྗེ་ལྔ་དེ་འདི་རེ་ཞིག་གནས་ལྔ་ཡར་ལྷུང་ཚར་དུས་དེའི་གནས་ལྔ་གི་བར་མཚམས་དེ་ཚོ་ཚང་མ་དེ་རྡོ་རྗེ་རྩེ་གཅིག་པ་གཅིག་གིས་འཁྱུད་རྒྱུ་བྱས་ནས་སྦྲེལ་བ་ཡོད་པ་དེ་འདྲ་ཅིག་དགོས་གསུངས་འདུག་ཨོ་དེ་གཅིག་རེད། དེ་ནས་གཅིག་དེ་ད་ལྟ། དེ་ད་དུང་དེ་ཡི་སྟེང་དེ་ལ་རྒྱས་པར་བྱས་ན། སྤྱི་བོ་ལ་རྡོ་རྗེ་སྔོན་པོ་རྩེ་ལྔ་པ་གཅིག་བསྒོམས་ཚར་ཏེ། དེ་ཡི་སྟེང་ལ་རྣམ་པར་སྣང་མཛད། རྡོ་རྗེ་གི་རྩེ་ལ་རྣམ་པར་སྣང་མཛད་བསྒོམ། སྐུ་མདོག་ཕྱག་མཚན་ཆ་ལུགས་དང་བཅས་པ་ཆ་ཚང་བ་བསྒོམ། དེ་ནས་དཔྲལ་བ་ལ་རྡོ་རྗེ་སྔོན་པོ་རྩེ་ལྔ་པ་གྱེན་དུ་ལོག་མ་གཅིག་བསྒོམས་ཚར་ཏེ། དེ་ཡི་སྟེང་ལ་མི་བསྐྱོད་པ། ག་རེ་རེད། ད་རྒྱལ་བ་རིགས་ལྔ་དེ་སོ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 ་སྒོམ་དགོས་གསུངས་འདུག། དེ་ནས་རྣམ་པར་སྣང་མཛད་དཀར་པོ་བྱང་ཆུབ་ཀྱི་ཕྱག་རྒྱ་ཅན། མི་བསྐྱོད་པ་སྔོན་པོ་གཡས་ས་ནས་གཡས་མཉམ་གཞག་གི་ཕྱག་རྒྱ་ཅན། དོན་ཡོད་གྲུབ་པ་ལྗང་གུ་གཡས་ས་ནས་གཡས་མཉམ་གཞག་གི་ཕྱག་རྒྱ་ཅན། དེ་ནས་ལྟག་པ་ལ་ཅི་ཞིག་དེ་རྡོ་རྗེ་སྔོན་པོ་རྩེ་ལྔ་པ་གྱེན་དུ་ལོག་པ་རེ་སྒོམ་འོང་དུས། དེ་ལྔ་གི་སྟེང་དེ་ན་ལ་རྒྱལ་བ་རིགས་ལྔ་སྐུ་མདོག་ཕྱག་མཚན་ཡོངས་སུ་རྫོགས་པའི་སྒོ་ནས་བཞུགས་བསྡད་པ་ཅིག། འོ་དེ་འདྲ་ཅིག་སྒོམ་དགོས་གསུངས། ད་དེ་ལྔ་གིས་ང་རང་ལ་དབང་བསྐུར་བ་ཡིན་བསམ་ནས། ད་དབང་ལེན་འོང་དུས་དེ་འདྲ་ཅིག་དགོས་ཤེས་ས་རེད། ད་བསྡུས་བསྡུས་བྱས་ག་ན་དེ་རྡོ་རྗེ་སྔོན་པོ་རྩེ་ལྔ་པ་ལྔ་དེ་རྒྱལ་བ་རིགས་ལྔ་གི་ཤུགས་ཤུགས་ཕྱག་མཚན་གྱི་རྣམ་པ་འདྲ་བོ་རེད་འགྲོ་དུས། དེ་ནི་དེ་ལྔ་ག་ཕལ་ཆེར་གོ་ཆོད་འགྲོ་ཆོད་ས་རེད་དགོས་བསམ་ས་འདྲ་བོ་འདུག། དེ་ཡིན་དུས་ཀུ་རེ་གི་དེ་ནི་རྣམ་བཤད་ཀྱི་ནང་དེ་རིགས་གཉིས་གསུངས་འདུག། ད་རྒྱས་པར་རྒྱས་པར་བྱས་ན་ད་ལྟ་རྡོ་རྗེ་སྔོན་པོ་རྩེ་ལྔ་པ་གྱེན་དུ་ལོག་པ་ལྔ་གནས་ལྔ་དེ་ན་ལ་ཡར་སྒོམ་ཚར། དེ་ལྔ་གི་སྟེང་དེ་ན་རྒྱལ་བ་རིགས་ལྔ་དེ་སྒོམ་དགོས་ཤེས་ས་རེད། རྒྱལ་བ་རིགས་ལྔ་སྐུ་མདོག་ཕྱག་མཚན་ཆ་ལུགས་དང་བཅས་པ་ཆ་ཚང་བ་ཅིག་སྒོམ། དེ་ནས་དེ་ཚད་མ་བྱུང་བ་ཡིན་ན། དེ་ནས་རྡོ་རྗེ་གནས་ལྔ་ལས་ཁྲོ་བོ་ཏྲི་རི་ཏི་གི་ཕྱག་རྒྱ་དེ་གནས་ལྔ་ལ་བཅིངས་འོང་དུས། དེ་ལྔ་བཅིངས་སྟོབས་ཀྱིས་གནས་ལྔ་དེར་རྡོ་རྗེ་སྔོན་པོ་རྩེ་ལྔ་པ་གྱེན་དུ་ལོག་པ་ལྔ་བྱུང་། དེ་ལྔ་དེ་བར་མཚམས་ལ་རྡོ་རྗེ་སྔོན་པོ་རྩེ་གཅིག་པ་གཅིག་གིས་འཕྲེད་རྒྱུག་བྱས་ནས། ད་རྩེ་གཅིག་པ་དེ་ནི་ཁོ་མཛུབ་གུ་བཟོ་ལྟ་འདྲ་དེ་རེད། རྩེ་གཅིག་པ་གཅིག་གིས་འཕྲེད་རྒྱུག་བྱས་ནས་ཕར་ལུ་གུ་རྒྱུད་དུ་སྦྲེལ་བ་ཡོད་པ། དེ་ནས་དེ་འདྲའི་ཅིག་སྒོམ་དགོས་རྒྱུ་དེ་ཀ་བ་ཀ་ད་སྒོམ་བྱས་ན་དེ་དེ་རེད་འདུག། དེ་རྗེ་བཙུན་རིན་པོ་ཆེ་གིས་གསུངས་དུས་ད་ལྟ། གནས་ལྔར་རྡོ་རྗེ་སྔོན་པོ་རྩེ་ལྔ་པ་གྱེན་དུ་ལོག་པ་ལྔ་བྱུང་བའི་སྟེང་དུ་རིགས་ལྔ་སྐུ་མདོག་ཕྱག་མཚན་དུ་བཅས་པ་སྒོམ་གསུངས་འདུག། ད་རིགས་ལྔ་སྐུ་མདོག་ཕྱག་མཚན་དུ་བཅས་པ་ཆ་ཚང་ཅིག་སྒོམ་དགོས་སུ་ཡོད་ན། དེ་ནས་རྡོ་རྗེ་སྔོན་པོ་རྩེ་ལྔ་པ་ལྔ་སྒོམ་ཚར་དུས་དེ་ལྔ་གི་སྟེང་དེ་ན་ལ་ད་དུང་རྒྱལ་བ་རིགས་ལྔ་སྐུ་མདོག་ཕྱག་མཚན་ཆ་ལུགས་དུ་བཅས་པ་ཆ་ཚང་ཅིག་སྒོམ་དགོས་སུ་འདུག་ལས། འོ་དེ་རེད། དེ་རྗེ་བཙུན་རིན་པོ་ཆེ་ཡིས་དེ་སྒོམ་དགོས་རེད་གསུངས་འདུག། དེ་རེད་ཅིག། ད་གཉིས་པ་དེ་ད་ལྟ་ང་ཚོ། རྡོ་རྗེ་སྔོན་པོ་རྩེ་ལྔ་པ་ལྔ་འདི་འདྲ་བྱས་ནས་སྒོམ་འོང་རྒྱུ་དེ་དབུ་རྒྱན་རེད་དམ་མ་རེད་ཟེར་ན། དབུ་རྒྱན་མ་རེད་གསུངས་འདུག། ད་དབུ་རྒྱན། དབུ་རྒྱན་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། འདི་གི་སྐབས་སུ་ལ། དང་པོ་ང་ཚོ་རྡོ་རྗེ་སེམས་དཔའ་སྒོམ། རྡོ་རྗེ་སེམས་དཔའ་དེ། དེ་ནས་ཁྲོ་བོ་མེ་ལྟར་འབར་བའི་ངོ་བོ་ལ་སྒོམ་ཚར། ད་ལྟ་ང་རང་ཁྲོ་བོ་མེ་ལྟར་འབར་བའི་ལྷ་གི་རྣམ་པའི་ངོ་བོ་ལ་གནས་བསྡད་ཡོད་རེད་ལས། ཁྲོ་བོ་མེ་ལྟར་འབར་བའི་ལྷ་གི་རྣམ་པའི་ངོ་བོ་ལ་གནས་ཚར་དུས། དེ་ནས་སྐུ་མདོག་ཕྱག་མཚན་ཆ་ལུགས་དབུ་རྒྱན་དུ་བཅས་པ་ཚང་མ་དེ་རང་ཆས་བྱས་ནས་སྒོམ་པ་དང་། རང་ཆས་བྱས་ནས་སྒོམ་དུས་ཁྲོ་བོ་མེ་ལྟར་འབར་བ་ཁོ་རང་ལ་དབུ་རྒྱན་ཆ་ཚང་པོ་ཅིག་ད་ཡོད་དེ། ཁོ་རང་དབུ་རྒྱན། དེ་ནས་སྙན་རྒྱན་ཞབས་ཏོག་ག་ཚོད་སོ་ཏོག་དཔུང་རྒྱན་ལ་སོགས་པ་ཚང་མ་དེ་ཆ་ཚང་པོ་ཅིག་ཁོ་དང་ནས་སུ་སྒོམ་དེ་ནས་ཁྲོ་བོ་མེ་ལྟར་འབར་བ་ཁོ་རང་དེ་སྒོམ་དགོས་སུ་ཡོད། དེ་སྒོམ་དགོས་པ་ཡིན་ས་དེ་ད་ལྟ་ང་ཚོས་གནས་ལྔ་ལས། ཕྱག་རྒྱ་ཐེངས་ལྔ་ག་རྡོ་རྗེ་སྔོན་པོ་རྩེ་ལྔ་པ་གྱེན་དུ་ལོག་པ་ལྔ་དེ་ཡང་སྒོམ་འོང་དུས། དེ་སྒོམ་དུས་ཀྱི་དེ། ད་ལྟ་ཁྲོ་བོ་མེ་ལྟར་འབར་བའི་དབུ་རྒྱན་གྱི་རྣམ་པ་སྒོམ་དུས་ཀྱི་དེ་མ་རེད་གསུངས་འདུག། འོ་ན་ག་རེ་རེད་ཟེར་ན། རྒྱལ་བ་རིགས་ལྔ་སྒོམ་འོང་དུས་དེ་ལྔ་གི་སྐུ་མདུན་ནས་ང་རང་ཚོ་དབང་ལོན་པའི་གི་དོན་དག་འདྲ་བོ་ཅིག་གོ་རྒྱུ་རེད་མ་གཏོགས། དེ་ནི་དབུ་རྒྱན་རང་རེད་མི་འདུག་གསུངས། དེ་གནད་འགག་ཅིག་རེད་འདུག་ལས། འོ་དེ་ཅིག་རེད། དེ་ནི་དེ་གི་དེ་ནི་སྔགས་ཀྱི་གོ་དོན་རེད། ད་སྔགས་ཀྱི་གོ་དོན་དེ། ཨོཾ་བཛྲ་ཛྭ་ལ་ཨ་ན་ལརྐ་ཧཱུྃ་ཨ་བྷི་ཥིཉྩ་མཾ་ཟེར་གྱི་དེ་རེད་འདུག། དེའི་ནང་ནས་ད་ཨོཾ་བཛྲ་ཛྭ་ལ་ཟེར་དུས་ཨོཾ་དེ་སྔགས་ཀྱི་མགོ་འདྲེན་པ་བྱེད། དེ་ནི་བཛྲ་ཟེར་གྱི་དེ་རྡོ་རྗེ་གི་དོན་དག་རེད། ཛྭ་ལ་ཟེར་གྱི་དེ་འབར་བ་གི་དོན་དག་རེད། ད་འབར་བ་མེ་དང་འབར་བ་ཞེས་པའི་འབར་བ་གི་གོ་དོན་རེད། ཛྭ་ལ་ཟེར་ན། ཨ་ན་ལ་ཟེར་ན་དེ་ནི། མེ་གི་གོ་བ་རེད་འདུག། ད་ཨ་ན་ལརྐ་ཟེར་ན་མེ་དང་འབར་བ་ཞེས་པའི་དོན་དག་འདྲ་བོ་ཡིན་ས་རེད། ད་ཨ་ན་ལརྐ་ཟེར་དུས་མེ་དང་འབར་བ། དེ་ནི་ཨ་ན་ལ་དང་ཨ་ཀར་ཟེར་གྱི་གཉིས་བཤད་འགྲོ་ག་བྱས་ན། ཨ་ན་ལ་ཟེར་གྱི་དེ་མེ་གི་གོ་བ། ཨ་ཀར་ཟེར་གྱི་དེ་ཉི་མ་གི་དོན་དག་འདྲ་བོ་རེད་འདུག། དེ་ནི་ཨ་བྷི་ཟེར་གྱི་དེ་ང་ཚོ་མངོན་པར་གི་གོ་བ་རེད་འདུག། ད་མངོན་པར་དབང་བསྐུར་ཞེས་པའི་མངོན་པར་གི་གོ་བ་རེད་འདུག། དེ་ནི་ཥིཉྩ་ཟེར་གྱི་དེ་དབང་གི་དོན་དག་རེད། མེ། ཨ་བྷི་ཥིཉྩ་མེ་ཟེར་གྱི་དེ་ད་བདག་ཉིད་ཞེས་པའི་དོན་དག་རེད་འདུག། ད་དོན་དག་གོ་རྒྱུ་འདྲ་དེ། རང་གི་གནས་ལྔ་ལས། ད་ལྟ་རྡོ་རྗེ་སྔོན་པོ་རྩེ་ལྔ་པ་གྱེན་དུ་ལོག་པ་སྒོམ། དེ་ལྔ་གི་སྟེང་ནས་རྒྱལ་བ་རིགས་ལྔ་དེ་ཡོད་པ་སྒོམ་ཚར་དུས། དེ་ནས་རྒྱལ་བ་རིགས་ལྔ་གིས་ད་བདག་ལ་མངོན་པར་དབང་བསྐུར་དུ་གསོལ་ཞེས་པའི་དོན་དག་རེད་འདུག། བདག་ལ་མངོན་པར། ཡང་ན་མེ་ལྟར་འབར་བ་བདག་ལ་མངོན་པར་དབང་བསྐུར་དུ་གསོལ་ཞེས་པའི་དོན་དག་འདྲ་བོ་རེད་འདུག་ད། ཡང་ན་དེ་ལས་ཏོག་ཙམ་གོ་བ་བྱས་ན། གཉིས་མེད་ཀྱི་ཡེ་ཤེས་སྡིག་པའི་བུད་ཤིང་སྲེག་པར་བྱེད་པའི་མེ་དཔུང་འབར་བ། རྨོངས་པའི་མུན་པ་སེལ་བའི་ཉི་འོད་དང་ལྡན་པའི་བདག་ལ་མངོན་པར་དབང་བསྐུར་བ་སྩལ་དུ་གསོལ་ཞེས་པའི་དོན་དག་འདྲ་བོ། འོ་དེ་འདྲ་ཡིན་གསུངས་འདུག། དེ་ཡིན་ས་དེ་ལ། དེ་ནས་གོ་དོན་དེ་དེ་རེད། ཨོཾ་བཛྲ་ཛྭ་ལ་ཨ་ན་ལརྐ་ཧཱུྃ་ཨ་བྷི་ཥིཉྩ་མཾ། གནས་དེ་ལྔར་རྡོ་རྗེ་རྩེ་ལྔ་པ་རེ་རེ་བསམ་ལ་དབང་ལོངས་གསུངས་འདུག་ལས། ད་ཁྲོ་བོ་ཏྲི་ནི་ཐི་གི་ཕྱག་རྒྱ་བཅའ། གནས་ལྔ་ལ་བཞག། དེ་ནས་སྒོམ་རྒྱུ་དེ་ད་ལྟ་དེ་བྱེད་ཡོང་འགྲོ་དུས། ད་འདི་ལས་སྔགས་དང་ཕྱག་རྒྱ་རེ་ཏིང་ངེ་འཛིན་གསུམ་ཚང་ཚད་བྱེད། སྔགས་དེ་ད་ལྟ་ཨོཾ་བཛྲ་ཛྭ་ལ་ཨ་ན་ལརྐ་ཨ་བྷི་ཥིཉྩ་ཧཱུྃ་ཟེར་གྱི་ཐེངས་མ་ལྔ་འདོན་འགྲོ་རྒྱུ་དེ་སྔགས་རེད། དེ་ནས་ཕྱག་རྒྱ་དེ་ཁྲོ་བོ་ཏྲི་ནི་ཐི་གི་ཕྱག་རྒྱ་དེ་གནས་ལྔ་ལ་བཞག་འགྲོ་དུས་དེ་ཕྱག་རྒྱ་རེད། དེ་ནས་ཏིང་ངེ་འཛིན་དེ་གནས་ཕྱག་རྒྱ་བཞག་ན་ས་གི་གནས་ལྔ་དེ་ལས་རྡོ་རྗེ་སྔོན་པོ་གྱེན་དུ་ལོག་པ་ལྔ་བསམ། དེ་ལྔ་གི་རྩེ་ལ་རྒྱལ་བ་རིགས་ལྔ་སྐུ་མདོག་ཕྱག་མཚན་ཆ་ལུགས་ཡོངས་སུ་རྫོགས་པ་ཅིག་བསམ། དེ་ནི་དེ་ལྔ་གིས་རང་ལ་དབང་བསྐུར་བ་ཅིག་བསམ་རྒྱུ་དེ་ཀ་པཱ་ཀའི་ཏིང་ངེ་འཛིན་རེད། འོ་དེ་རེད་འདུག་དེ་གིས་ད་ལྟ་དབང་བླངས་པ་ཟེར་རྒྱུ་དེ་རེད། གནས་དེ་ལྔར་རྡོ་རྗེ་རྩེ་ལྔ་པ་རེ་རེ་བསམ་ལ་དབང་བླངས་ཟེར། དེ་ནས་དེ་གི་འོག་དེ་ལ་དབང་བཀྲུམ་ཟེར་རྒྱུ་དེ་རེད། ད་དེ་གིས་ད་ལྟ་མཉེས་པར་བྱེད་པ། འོ་རེད། གནས་དགུ་ལ་ད་དར་གྱིས་མཉེས་པར་བྱེད་པ་དེ་རེད་འདུག་ལེ། དེ་ཡིན་དུས་ལ་དབང་བཀྲུམ་དང་རྡོ་རྗེ་ཁུ་ཚུར་གཉིས་མདུད་པ་འཆིང་བཞིན་པའི་ཚུལ་དུ་བྱས་ལ། སྙིང་ག་མགྲིན་པ་ལྟག་པ་དང་སྙིང་ག་ནུ་མའི་བར་དང་ནས་སྙིང་ག་མགྲིན་པ་རྒྱ་དཔྲལ་བ་བཅས་པའི་གནས་རྣམས་སུ་རེག་ལ། དར་དཀར་པོ་ཞེང་དུ་ཁྲུ་གང་བ་དཀྱུས་སུ་ཁྲུ་21་པས་གནས་དགུར་མདུད་པ་བྱ་ཞིང་དཔྲལ་བར་ཐལ་མོ་རྩེ་སྤྲད་ནས་ཤོམ་བརྡབས་ཏེ། ཨོཾ་བཛྲ་ཏུ་ཁེ་ཧོ་ཞེས་པས་རྣ་བ་གཉིས་ཀྱི་སྟེང་དུ་དར་དཔྱངས་ཀྱིས་མགོར་འཆང་ནས། སློབ་མ་ལུས་དང་མཉམ་པར་བསམས་ཏེ་བདག་ཉིད་རིགས་ཀྱི་ཁྲོ་བོ་ཞེས་པའོ་ཟེར། ད་དེ་ཡན་ཆད་ཀྱི་རིགས་ཀྱི་ཁྲོ་བོ་ཞེས་པའི་བར་དུ་རེད། ད་དེའི་ནང་ནས་དང་པོ་དབང་བཀྲུམ་ཟེར་གྱི་དེ་རེད་འདུག་དབང་བཀྲུམ་ཞེས་པའི་གོ་དོན་དེ། དེ་ནས། དོན་ཀུན་རབ་ཏུ་སྒྲུབ་བྱེད་པའི་ཡིད་གཉིས་གོ་ཆ་བཟང་པོ་ཡིན་ཟེར་གསུངས་དུས། ད་གོ་ཆ་བགོ་བ་ཞེས་པའི་གི་སྔགས། ནུས་ལྡན་འདྲ་བོ་གཅིག་དོན་ཐམས་ཅད་སྒྲུབ་པར་བྱེད་པ་དང་དེ་ནི་གོ་ཆ་བགོ་བ་ཞེས་པའི་གི་སྔགས། ནུས་པ་དང་ལྡན་པ་དེ་འདྲ་ཅིག་ཡིན་གསུངས་ལ། ད་བཀྲུམ་དབང་བཀྲུམ་ཟེར་གྱི་གོ་དོན་དེ། འོ་དེ་རེད། ད་དེ་མདུད་པ་བཅིངས་ཡོང་དུས། ད་ལྟ་དེ་གསུངས་འདུག་རྡོ་རྗེ་ཁུ་ཚུར་གཉིས་གསུངས་འདུག་ད། ཁུ་ཚུར་རྡོ་རྗེ་ཁུ་ཚུར་ཟེར་ད་འདི། ཁོ་རང་རྡོ་རྗེ་ཁུ་ཚུར་རེད་འདུག་རྡོ་རྗེ་ཁུ་ཚུར། མཐེ་བོང་གཉིས་འདི་འདྲ་ཞིག་ནང་ལ་ཕར་བཅུག་དེ་འདི་འདྲ་ཞིག་ཚུར་བྱུང་རྒྱུ་དེ་རྡོ་རྗེ་ཁུ་ཚུར་རེད་འདུག་རྡོ་རྗེ་ཁུ་ཚུར་གཉིས་མདུད་པ་འཆིང་བཞིན་པའི་ཚུལ་དུ་བྱས་ལ་ཟེར་དུས། འདྲ་ཞིག་དེ་ད་མདུད་པ་འཆིང་བཞིན་པའི་ཚུལ་རེད་དེ་རེད་ལེ། རྡོ་རྗེ་ཁུ་ཚུར་གཉིས་མདུད་པ་འཆིང་བཞིན་པའི་ཚུལ་དུ་བྱས་ལ་ཟེར་དུས་དེ་རེད། དེ་ནི་སྙིང་ག་མགྲིན་པ་ལྟག་པ་དང་སྙིང་ག་ནུ་མའི་བར་དང་སྙིང་ག་མགྲིན་པ་རྒྱ་དཔྲལ་བ་ཟེར་ཏེ་འདི་ན་སྙིང་ག་གསུམ་ཡོད་རེད་ད། གནད་འགག་འདྲ་དེ་གཙོ་བོ་གཅིག་སྙིང་ག་གསུམ་འདུག་ལེ། སྙིང་ག་གསུམ་ཡོད་འོང་དུས་སྙིང་ག་དང་པོ་དེ་ད། སྙིང་ག་གཡས་ལ་གོ་བ་བྱེད་དགོས་རེད་ད། སྙིང་ག་གཡས། ཉི་མར་གི་གཡས་ནས་གཡས་ལ་གོ་བ་བྱེད། དེ་ནས་མགྲིན་པ་ལ་གོ་བ་བྱེད། དེ་ནས་ལྟག་པ་ལ་གོ་བ་བྱེད་དགོས་ཟེར་གི་ལེ། ལྟག་པ་ལ་གོ་བ་བྱེད། དེ་ནས་སྙིང་ག་ཟེར་གྱི་ད་སྙིང་ག་གཉིས་པ་དེ་གཡས་ལ་རེད། གཡས་ཨ་ན་ལ་གོ་བ་བྱེད། དེ་ནས་ནུ་མའི་བར་ལ་ཡག་དགོས་ཟེར་འདུག་ན་ལ་ཡག་དགོས་རེད་གི་ལེ། དེ་ནས་ད་ལྟ་ནུ་མའི་བར་ད་སྙིང་ག་ཟེར་གྱི་དེ་ནས་དབུས་རང་ལ་རེད། སྙིང་ག་དབུས་རང་ལ་དེ་ཡག་དེ་ནས་འོང་མགྲིན་པ་ཟེར་གྱི་འདུག་ལེ། མགྲིན་པ། དེ་ནས་རྒྱབ་ཟེར་གྱི་དེ་རྒྱབ་དེ་འདྲ་ཟེར་ཡག་རྒྱབ་དེ་དེ་ཟེར་འདི། སྐུར་གི་མེ་སྨན་ཤོག་ཟེར་ནས་མདུད་པ་རྒྱབ་ལ་མདུད་པ་བཅིངས་དགོས་ད་འདྲ་ཟེར། རྒྱབ་ལ་བཞག་དེ་ནས་དཔྲལ་བ་ལ་བཞག་དཔྲལ་བ་ལ་འདྲ་བྱས་ནས་ཚུར་བཞག་འགྲོ་དུས་དེ་ནས་ཤོམ་བརྡབ་ཟེར་འདུག་ད་འོག་ཏུ་འདྲ་བྱས་ཐལ་མོ་དེ་ཚུར་ཁ་ཕྱེ་འདྲ་བྱས་ནས་བཞག་དགོས་ད། ཤོམ་བརྡབ་ཟེར་དུས་འདྲ་བྱས། ད་སྙིང་ག་མགྲིན་པ། ལྟག་པ། སྙིང་ག་ནུ་མའི་བར། སྙིང་ག་མགྲིན་པ། རྒྱབ། དཔྲལ་བ། ཤོམ་བརྡབ། འོ་དེ་རེད་འདུག་ཡག་ཤི་བཟང་གི། ད་འདིར་ཀུན་རིག་རྣམ་བཤད་དེ་ཚོ་གི་ནང་ལས་བཞག་སྟངས་གཉིས་བཤད་པ་འདུག་སྙིང་ག་གསུམ་དེ་ངོས་འཛིན་བྱེད་སྟངས་དེ་ཏོག་ཙམ་མི་འདྲ་བ་རེད་དེ་འདུག་སྙིང་ག་གསུམ་དེ་ངོས་འཛིན་བྱེད་ཡོང་དུས་ད་གཅིག་གིས་ད་ལྟ་དེ་འདྲ་བྱེད་འདུག་དཔེར་ན་སྙིང་ག་དང་པོ་དེ་གཡོན་ལ་བྱེད། སྙིང་ག་གཉིས་པ་དེ་གཡས་ལ་བྱེད། སྙིང་ག་གསུམ་པ་དེ་འདི་ན་དབུས་འདི་ན་སྙིང་ག་རང་དབུས་འདི་ན་གང་འགྲོ་དུས་ཡོངས་གྲགས་ཀྱི་ང་ཚོ་སྙིང་ག་ཟེར་གྱི་ཡོད་རེད། དེ་ན་ལ་གོ་བྱེད་པ། ད་གཅིག་གི་བར་དུ་སྙིང་ངོ་མ་དེ་ཡོད་ས་དེ་འདི་ན་ལ་ཡོད་རེད། ནུ་མ་གཡས་པ་ཡོད་ས་འདི་ན་ལ་ཡོད་རེད་འདུག་ལེ། དེ་ཡག་འོང་དུས་ད་སྙིང་ག་དང་པོ་དེ་ནུ་མ་གཡས་པ་ནུ་མ་གཡོན་པ་གི་གཡོན་ལ་བྱེད། དེ་ནས་སྙིང་ག་གཉིས་པ་དེ་ནུ་མ་གཡོན་པ་གི་གཡས་ལ་བྱེད། སྙིང་ག་གསུམ་པ་དེ་ཁོ་རང་དེ་སྙིང་རང་གི་སྟེང་དེ་ན་ལ་བྱེད། དབུས་ཞེས་འགྲོ་དུས་ད་དེ་གསུམ་གྱི་ཁྱད་ཡོད་རེད། དེ་དེའི་ནང་ནས་ཕལ་ཆེར་ད་ལྟ་འདི་དར་དཀར་པོ་དྲི་མ་མེད་པ་ཅིག་གནས་དགུ་ལ་མདུད་པ་བྱས་ནས་དེ་ནས་ལུས་ཀྱི་སྟེང་ལ་མི་འཆང་དགོས་ཟེར་འདུག་དུས་འདི་ཁོ་ན་གི་སྟེང་དུ་མ་ཡིན་པ། འདི་གཡས་གཡོན་གཉིས་དབུས་དང་གསུམ། དེ་ནས་འདི་བར་ནུ་མའི་བར་དང་བཞི། མགྲིན་པ་དང་ལྔ། དེ་ནས་ལྟག་པ་དང་དྲུག་དཔྲལ་བ་དང་བདུན། རྒྱབ་དང་བརྒྱད། ཡང་མགྲིན་པ་གཅིག་ཏུ་བྱས་ཏེ་དེ་དགུ་དེ་ལས་ཕལ་ཆེར་དར་གྱི་མདུད་པ་བྱས་ནས་དེ་སྒོམ་དགོས་ལས་ཟེར་དགོས་བསམ་བསམ་འདྲ་ཅིག་འདུག་ད་དེ་སྙིང་ག་དང་ད་ལྟ་ངོས་བཟུང་དུ་ཏོག་ཙམ་མ་འདྲ་བ་འདུག་ཀུན་རིག་ནང་དཔེར་ན་འོག་ནས་ཡིག་བརྒྱ་ཚར་གསུམ་འདོན་ནས་བརྟན་པར་བྱེད་འོང་བའི་བཀའ་འདྲི་བྱེད་ཁ་བྱས་ན་དེ་དུས་རྡོ་རྗེ་སྙིང་ག་ལ་ཞོག་ཟེར་འོང་དུས་རྡོ་རྗེ་ནི་འདི་ན་ལ་བཞག་འོང་དུས་ལས་རྡོ་རྗེ་སྙིང་ག་ལ་བཞག་ན་དྲིལ་བུ་རྒྱུན་ཆགས་སུ་དཀྲོལ་འོང་དུས་སྙིང་ག་དེ་དུས་སྙིང་ག་འདི་ན་བཟུང་བ། ནུ་མ་གཡས་པའི་ཐད་དུ་སྙིང་ག་འདི་ན་ལ་བཟུང་དགོས་གསུངས་འདུག་དེ་ལྟར་འདིའི་སྙིང་ག་འདི་ཕལ་ཆེར་ད་ལྟ་ང་ཚོ་སྙིང་ག་སྙིང་ག་མགྲིན་པ། ལྟག་པ། སྙིང་ག་ནུ་མའི་བར། སྙིང་ག་མགྲིན་པ། རྒྱབ། དཔྲལ་བ། དེ་ནས་ཁོང་བདག་གི་ད་དེ་ཕལ་ཆེར་ཡིན་ས་རེད་དགོས་བསམ་བསམ་འདྲ་ཅིག་འདུག་འོ་དེ་རེད། དེ་ཡིན་དུས་སྙིང་ག་མགྲིན་པ་ལྟག་པ་དང་སྙིང་ག་ནུ་མའི་བར་དང་སྙིང་ག་མགྲིན་པ་རྒྱབ་དཔྲལ་བ་བཅས་པའི་གནས་རྣམས་སུ་རེག་ལ་གསུངས་རེད། ད་དེ་ད་ལྟ་ཕྱག་རྒྱ་དེ་དེ་རེད་འདུག་དེ་ནས་ཏིང་ངེ་འཛིན་ག་རེ་དགོས་ཟེར་ན། དར་དཀར་པོ་ཟེར་ཞེང་དུ་ཁྲུ་གང་བ། ད་དར་དཀར་པོ་ཞེང་དུ་ཁྲུ་གང་བ་ཟེར་ན་ད་ཁ་ཞེང་ཆེ་ཆུང་དེ་ལས་ཁོ་རང་ཁྲུ་གང་ཡོད་མཁན་ཅིག་ཐོག་དོ་ར་ཚད་ཡོད་མཁན་ཅིག་དགོས་ཟེར། ཞེང་དུ་ཁྲུ་གང་བ། དེ་ནས་དཀྱུས་སུ་ཟེར་དུས་དཀྱུས་ཟེར་གྱི་ད་རིང་ཚད་རེད། དར་གྱི་རིང་ཚད་དེ་དཀྱུས་སུ་ཁྲུ་21་པ་ཅིག་ད་འདི་གི་ནང་ཁྲུ་25་བཤད་ཡོད་པ། ཁྲུ་21་བཤད་ཡོད་པ། ཁྲུ་20་བཤད་ཡོད་པ། དེ་འདྲ་མི་འདྲ་འདུག་གསུངས་འདུག་ད་ཡིན་ན་ཡང་དེ་ལྷ་གི་སྐུ་བཞེངས་པ་དང་དེ་ནས་བཞུགས་པ་གི་ཁྱད་པར་ཚད་ཀྱི་མ་གཏོགས་གཞན་ཁྱད་པར་ཆེན་པོ་མི་འདུག་གསུངས་འདུག་དེ་ཡིན་ཙང་དེ་ལ་དཀྱུས་སུ་ཁྲུ་21་པའི་སྣེ་དགུར་མདུད་པ་བྱ་གསུངས། ད་སྣེ་དགུར་མདུད་པ་བྱ་ཟེར་ད་ལྟ་ང་ཚོ་གོང་དེ་རེད། དར་དཀར་པོ་ཞེང་དུ་ཁྲུ་གང་བ་དཀྱུས་སུ་ཁྲུ་21་པ་ཅིག་དར་དཀར་པོ་ཅིག་ཁུར་འོང་། དེ་ནས་དེ་གི་ཨང་ཀྲོམ། ཨང་ཀྲོམ་ཟེར་དུས་འདི་ན་དར་དཀར་པོ་དེ་མདུད་པ་ཅིག་བྱེད། ཨང་ཀྲོམ་ཟེར་དུས་འདི་ན་མདུད་པ་ཅིག་བྱེད། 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 དེ་ནས་ཡང་ཨང་རེད་མི་འགའ་ད་རེད། ཨང་ཀྲོམ་ཟེར་དུས་འདི་ན་མདུད་པ་ཅིག་བྱེད། ཨང་ཀྲོམ་ཟེར་དུས་འདི་ན་མདུད་པ་ཅིག་བྱེད། ཨང་ཀྲོམ་ཟེར་དུས་འདི་ན་མདུད་པ་ཅིག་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 སྙིང་ག་ནུ་མའི་བར་དང་སྙིང་ག་རེ་འགའ། ཨང་ཀྲོམ་ཟེར་དུས་སྙིང་ག་འདི་ན་མདུད་པ་ཅིག་དེ་ནས་མགྲིན་པ་ལ་ཡང་མདུད་པ་ཅིག་དེ་ནས་རྒྱབ་ལ་མདུད་པ་ཅིག་དེ་ནས་དཔྲལ་བ་ལ་མདུད་པ་ཅིག་དེ་ནས་ཤངས་བདག་ནི་ཤངས་དེ་འོང་ནས་དེ་ན་དཔེར་ན་ལྷ་དེ་ཚོ་གི་ཐང་ཁ་འདྲ་བྲིས་འོང་ནས་ང་ཚོ། དེ་ད་ག་དེ་ནས་ཡོད་ལེ་མཆི་ཁུང་འདྲ་བྱས་ནས་ངོ་ག་ཚོད་དེ་འདྲ་ཡོད་ད་ལེ། ད་དེ་གི་རྣམ་པ་ཡོད་མི་འདྲ་ཞིག་མོ་ཤངས་བདག་ནས། ཨོཾ་བཛྲ་ཏོ་ཁེ་ཧོ་ཟེར་དུས་ཤངས་འདི་རེད། ལག་པ་ཁོ་འདི་རེད་མི་བསྡད་ཚར་དུས་དེ་ནས་ད་གནས་སྟངས་འདྲ་དེ་ང་རང་རྣ་བ་གཉིས་ཀྱི་ཐད་འདི་ནས་ཕུལ་ལེ། ད་ག་དེ་འདི་རང་ལ་མཆི་ཁུང་གཅིག་ཡོད་མེད། འདི་རང་ལ་མཆི་ཁུང་གཅིག་ཡོད་མེད་ཅིག་དེ་ནས་བླ་མ་དེ་མི་ལུས་ཀྱི་སྟེང་ནས་ཆ་ཚང་ངོ་ག་ཡོད་མེད། དེ་མིན་གནས་སྒོ་ལ་དར་དཀར་པོ་དེ་ལ་མདུད་པ་རེ་རེ་རྒྱག་ག་ཡོད་མེད། དེ་འདྲའི་བྱས་ན་ད་དར་གི་དར་ཆེན་གྱི་བཟོ་ལྟ་འདྲ་བོ་རེད། འོ་དེ་འདྲ་ཅིག་བསམ་བློ་བཏང་དགོས་ཟེར་གྱི་རེད་ད། དེ་ནས་སྔགས་དེ་ཨང་ཀྲོམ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 ་ཟེར་གྱི་དེ། དེ་ནས་ཚར་དགུ་འདོན་དགོས། གནས་དགུ་ལས་འགོ་ཚེ་དེ་ན་ཚར་དགུ་འདོན་དགོས་དེ་ལས། དེ་ནས་ཕྱག་རྒྱ་རེ་ད་རེ་དེ་འདྲ་བྱས་ནས་ཚར་དགུ་གོ། དེ་ནས་དེ་གི་སྟེང་དུ་བསམ་བློ་བཏང་གི་དེ་དར་དཀར་པོ་ཞེང་དུ་ཁྲུ་གང་བ་དཀྱུས་སུ་ཁྲུ་21་ཡོད་པ་ཅིག་གིས་གནས་དགུ་ལ་མདུད་པ་བྱས། རྣ་བ་གི་ཐད་འདི་ན་ལས་དེ་ནས་ཁྱུང་ཁུག་ལྟར་དུ་ཁྱུང་གི་ཁུག་པ་ལྟར་དུ་མཆི་ཁུང་གཉིས་བྱས། དེ་ནས་དེའི་སྣེ་མོ་དེ་མེད་རེ་ཞིག་མི་མངའ་འོང་དུས་ལུས་པོ་དང་ཚད་མཉམ་པ་ཅིག་གིས་མི་མངའ་རྒྱུ་ཡོད་མེད་དེ་འདྲ་བོ་ཅིག་དགོས་གསུངས། ད་བསམ་བློ་བཏང་གི་དེ་དེ་རེད། དེ་ཡིན་དུས་དཀྱུས་སུ་ཁྲུ་21་པའི་གནས་དགུ་རུ་མདུད་པ་བྱ་ཞིང་ཟེར། གནས་དགུ་རུ་མདུད་པ་བྱ་ཞིང་ཟེར། དཔྲལ་བར་ཐལ་མོ་རྩེ་སྤྲད་ནས་ཤངས་བདག་གསུངས་འདུག་ད་དཔྲལ་བར་ཐལ་མོ་རྩེ་སྤྲད་ནས་ཤངས་བདག་ཟེར་དུས་ད་ང་ཚོ་ད་ལྟ་གནས་དགུ་མདུད་པ་གི་ནང་ནས་མདུད་པ་དགུ་ན་རྒྱས་ཚར་དུས་དཔྲལ་བ་འདི་ན་རྒྱས་ཚར། དེ་ནས་ཐལ་མོ་རྩེ་སྤྲད་ནས་ཤངས་བདག་ཟེར་དུས་ཁོ་འདྲ་བྱེད་ཀྱི་དེ་རིང་ག་ལས། འོ་དེ་མ་གཏོགས་མི་འདུག་འདི་ན་འགའ་རེ་སྒྲ་འདྲ་ཅིག་ཡོད་མེད་དེ་འདྲ་བྱས་འདི་རེད་དེ། དེ་དམིགས་བསལ་དགོས་མ་རེད་གསུངས་འདུག་བསྟན་མཁན་རིན་པོ་ཆེ། དེ་ནས་འདི་ཁོ་རང་དཔྲལ་བ་ལ་ཐལ་མོ་ཕར་ཁ་ཕྱེ་རྒྱུ་བྱས་ནས་ཕར་འདི་ནི་ཤངས་ནས་གཏོར་དགོས་རྒྱུ་དེ་བྱེད་ཀྱི་རེད་མ་གཏོགས་དམིགས་བསལ་ཁ་རེ་ནས་རེ་བྱས་ནས་སྒྲ་དེ་དེ་ཚོ་དྲང་པོ་དགོས་མ་རེད་གསུངས་འདུག་འོ་དེ་རེད། དཔྲལ་བ་ཐལ་མོ་རྩེ་སྤྲད་ནས་ཤངས་བདག་སྟེ། ཨོཾ་བཛྲ་ཏོ་ཁེ་ཧོ་ཞེས་པས་རྣ་བ་གཉིས་ཀྱི་སྟེང་དུ་དར་དཔྱངས་ཀྱིས་འགུགས་ཕྱུང་ནས་ལྷག་མ་ལུས་དང་བཅས་པ་མཉམ་པ་སྟེ་བདག་ཉིད་རིགས་ཀྱི་ཁྲོ་བོ་ཞེས་པ། ད་ཨོཾ་བཛྲ་ཏོ་ཁེ་ཧོ་ཟེར་འགྲོ་དུས་ཤངས་བདག་ནས་དེ་ནས་འདི་འདྲའི་ཟེར་ལག་པ་མི་གང་འགྲོ་དུས་ཨོཾ་བཛྲ་ཏོ་ཁེ་ཟེར་ན་ད་རྡོ་རྗེ་གཉིས་པ་ཞེས་པའི་དོན་དག་འདྲ་རེད་ག་ལས། ད་རྡོ་རྗེ་གཉིས་པ་ཟེར་གྱི་དེ་གི་སྔགས་དེ་འདོན་འོང་དུས་དེ་ནས་རྣ་བ་གཉིས་ཀྱི་སྟེང་དུ་ཟེར་ན་འདི་གི་ཐད་སོའི་ཚད་ནས་ད་དར་དཀར་པོ་དེ་འདི་ན་མཆི་ཁུང་ཅིག་བྱས། དེའི་སྣེ་མོ་དེ་འདྲ་ཞིག་མི་མངའ། རྣ་ལ་མཆི་ཁུང་ཅིག་བྱས་འོང་དུས་དེའི་སྣེ་མོ་དེ་འདྲ་ཞིག་ལུས་པོ་གི་དེ་མི་མངའ་བ་ཅིག་ད་དེ་ཡིན་གསུངས། དེ་ནས་རྣ་བ་གཉིས་ཀྱི་སྟེང་དུ་དར་དཔྱངས་ཀྱིས་འགུགས་ཕྱུང་ནས་ལྷག་མ་ལུས་དང་མཉམ་པར་བསམས་ཏེ་བདག་ཉིད་རིགས་ཀྱི་ཁྲོ་བོ་ཞེས་པའོ་ཟེར་ཏེ། ད་བདག་ཉིད་རིགས་ཀྱི་ཁྲོ་བོ་ཞེས་པ་ཟེར་ན། ཁྲོ་བོ་མེ་ལྟར་འབར་བ་དེ་ད་ཁྲོ་བོ་གི་ལས་སྒྲུབ་ས་གི་དེ་ནི་རིགས་ཡོངས་རྫོགས་ཀྱི་ནང་ལ་ད་ཁྲོ་བོ་མེ་ལྟར་འབར་བ་དེ་གཙོ་བོ་ཡིན་གསུངས་འདུག་དེའི་རྒྱུ་མཚན་གྱིས་དེ་ནི་བདག་ཉིད་ཁྲོ་བོ་མེ་ལྟར་འབར་བ་དེ་སྒོམ་འོང་དུས་རིགས་ཀྱི་ཁྲོ་བོ་ཞེས་པ་ཟེར་ཏེ་འོ་དེ་འདྲ་དེ་གསུངས་སུ་ཡོད་རེད། དེ་རེད། རིགས་ཀྱི་ཁྲོ་བོ་ཞེས་པ། ད་འདི་གི་མན་ཆད་དེ་ལ་ང་ཚོ་འདི་བསམ་བློ་གཏོང་དགོས་ཟིན་འདུག་འོ་མན་ཆད་དེ་ལ་ད་སྔགས་ལྔ་ཡག་པོ་གོ་བ་ལེན་དགོས་ཟིན་འདུག་སྔགས་ལྔ། སྔགས་ལྔ་དེ་ག་རེ་རེད་ཟེར་ན། ཨོཾ་དང་གཅིག་བཛྲ་དང་གཉིས། ཧཱུྃ་དང་གསུམ། ཕཊ་དང་བཞི། སྭཱ་ཧཱ་དང་ལྔ། དེ་སྔགས་ལྔ་དེ་ད་ཡག་པོ་ཅིག་འདི་ནས་ངེས་མ་ཐུབ་ན་དེ་ནས་འོག་ནས་སྔགས་ལྔ་དེ་ལ་དམིགས་བསལ་འབྲེལ་བ་འོང་མ་རེད། དེ་མ་འོང་ཚར་དུས་སྔགས་ལྔ་དེ་གོ་དོན་དེ་ཡག་པོ་ཅིག་ཤེས་ཆ་ནས་ངེས་འགྲོ་ཁ་བྱས་ན་དེ་འོག་གི་སྔགས་ཀྱི་འགྲོ་སྟངས་དེ་ཚོ་ཚང་མ་དེ་གཅིག་པ་རེད་བསྡད་ཡོད་རེད། དེའི་ནང་ནས་དང་པོ་ཨོཾ་གི་གོ་དོན་ཞུ་རྒྱུ་ཡིན། ཨོཾ་གི་གོ་དོན་དེ་ལས་དོན་བརྒྱད་ལ་གོ་རྒྱུ་ཡོད་གསུངས་འདུག་ཨོཾ་ཟེར་གྱི་གོ་བ་དེ་ད་དེ་ཡང་སྐབས་ཐོག་སྐབས་ཐོག་གི་གོ་བ་རེད་མ་གཏོགས་ཡོངས་རྫོགས་ལ་དོན་བརྒྱད་རེ་སྤྱོད་འཇུག་ལ་གོ་དོན་ལ་ངེས་པ་ཡོད་མ་རེད། དཔེར་ན་འགའ་རེ་དམ་བཅའ་བ་གི་དོན་དག་འགའ་རེ་སྔགས་ཀྱི་མགོ་འདྲེན་པ་གི་དོན་དག་འགའ་རེ་སྐལ་བ་བཟང་པོ་གི་དོན་དག་འདྲ་བོ་སྐབས་ཐོག་སྐབས་ཐོག་གི་ད་གོ་སྟངས་མ་འདྲ་བ་ཡོད་རེད། དེ་ཡང་སྐབས་ཐོག་གི་གང་ན་གོ་བ་མཛད་ན་དེ་རང་རེད་མ་གཏོགས་དམིགས་བསལ་འདི་ལ་གོ་ཟེར་ས་ཡོད་ལེ་མ་རེད། དེ་ཡིན་ཙང་དུས་དེ་ནི་ཨོཾ་དེ་དང་པོ་ མཆོག་གི་དངོས་གྲུབ་ཐོབ་པའི་གི་དོན། མཆོག་གི་དངོས་གྲུབ་ཀྱི་གོ་བ་ལ་ཨོཾ་ཟེར་ནས་བཤད་ག་གཅིག་ཡོད་རེད་གསུངས། གོ་བ་དང་པོ་དེ་དེ་རེད། དེ་ནས་གཉིས་པ་དེ་ས་འོག་གི་གཏེར་ལ་སོགས་པའི་ནོར། ནོར་སྟེར་བ་ལ་ཨོཾ་ཟེར་ནས་བཤད་ཡོད་པ་དེ་འདྲ་གཉིས་ཡོད་རེད་གསུངས། དེ་ནས་གསུམ་པ་དེ་གཉིས་སུ་མེད་པའི་ཡེ་ཤེས་ཀྱི་དཔལ་སྟེར་བ་ལ། གཉིས་མེད་ཀྱི་ཡེ་ཤེས་སྟེར་བ་ལ། ད་ང་ཚོ་དཔེར་ན་མཁའ་སྤྱོད་ཀྱི་སྐབས་དེ་ཚོ་ལས། དེ་ནས་གསོལ་བ་འདེབས་སུ་ལྷན་སྐྱེས་ཡེ་ཤེས་སྩོལ་ཟེར་གྱི་མ་ན་དེ་འདྲ་ཡོད་ལས། དེ་ནང་གི་གཉིས་སུ་མེད་པའི་ཡེ་ཤེས་སྟེར་བ་ཞེས་པའི་གི་དོན་དག་ལ་ཨོཾ་ཟེར་ནས་བཤད་ཡོད་པ་དེ་འདྲ་གཅིག་དང་གསུམ། དེ་ནས་ཕུན་སུམ་ཚོགས་པ་ཐམས་ཅད་ཀྱི་གཞིར་གྱུར་པའི་བསོད་ནམས་ཀྱི་གཡུང་སྟེར་བ་ལ། ཨོཾ་ཟེར་ནས། ཨོཾ་ཟེར་གྱི་ཚིག་དེ་ཁོ་རང་སྔགས་ཀྱི་མགོ་ལ་འདྲེན་ཡོང་དུས་ཕུན་སུམ་ཚོགས་པ་ཐམས་ཅད་ཀྱི་གཡུང་སྟེར་བའི་དོན་དག་ལ་དེ་ནི་ཨོཾ་ཟེར་ནས་བཤད་དགོས་ཀྱི་གཅིག་དང་བཞི་རེད། དེ་ནས་དངོས་གྲུབ་ཐོབ་པའི་གི་སྐལ་བ་བཟང་པོ་ཞེས་པའི་གི་དོན་དག་ལ་ཨོཾ་ཟེར་ནས་བཤད་དགོས་ཀྱི་གཅིག་དང་ལྔ་ཞིག་དེ་ནས་སྔགས་ཀྱི་མགོ་ལས་ཡར་བཞག་འོང་དུས་སྔགས་བཟླ་བར་དམ་བཅའ་བ་གི་དོན་དག་ལས་བཞག་འོང་གི་གཅིག་ཏུ་བྱས་ཏེ་དྲུག་ཞིག་དེ་ནས་ཨོཾ་དེ་མགོ་ལ་བཞག་ག་བྱས་ན་སྔགས་འདོན་པ་དེ་བཀྲ་ཤིས་པར་འགྱུར་བ་ཡིན་དུས་དེའི་རྒྱུ་མཚན་གང་གིས་སྔགས་མགོ་ལ་བཞག་ག་གཅིག་ཏུ་བྱས་ཏེ་བདུན་ཞིག་དེ་ནས་ད་ལྟ་སྔགས་དེ་སྔགས་ཀྱི་མགོ་འདྲེན་པ་དང་། དེ་ནས་སྔགས་སྔ་ཕྱི་གི་མཚམས་འཛིན་པའི་གི་དོན་དག་ལ་ཨོཾ་ཟེར་ནས་བཞག་ག་གཅིག་ཏུ་བྱས་ཏེ་ད་དོན་ཆེན་པོ་བརྒྱད་ལ་འཇུག་རྒྱུ་ཡོད་པ་དེ་རྒྱུད་རྡོ་རྗེ་རྩེ་མོ་གི་ནང་ནས་གསུངས་ཡོད་རེད་གསུངས། ད་རྡོ་རྗེ་རྩེ་མོ་དེ་ད་ལྟ་ང་ཚོ་རྣལ་འབྱོར་གྱི་རྒྱུད་ཡོ་ག་གི་ཆོས་སྐོར་རེད། དེ་ཡོད་དུས་དེ་གི་ནང་ལ་ཨོཾ་གི་གོ་དོན་དེ་ལ་དེ་ནས་གོ་དོན་བརྒྱད་ཡོད་པ་དེ་འདྲའི་གསུངས་པ་རེད། དེ་ཡིན་ས་དེ་ལ་དེ་ཡང་ད་ཀ་ཐོག་ཀ་ཐོག་གི་གོ་དགོས་རེད། དཔེར་ན་ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་དུས་ཨོཾ་དེ་གཅིག་ལ་གོ། དེ་ནས་ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཧ་ན་མདྷ་ཧ་པྲཛྙཱ་མ་དྷ་བཛྲ་རཏྣ་ཧཱུྃ་ཕཊ་ཟེར་དུས་དེ་དུས་སྔགས་གོ་བ་དེ་གཅིག་ལ་གོ། དེ་འདྲ་བྱས་ན་ཀ་ཐོག་ཀ་ཐོག་གི་གོ་སྟངས་མ་འདྲ་བ་མ་འདྲ་བ་དེ་འདྲ་རེད་གསུངས་འདུག་ལས། དེ་ཡིན་ས་དེ་བསྡུ་བསྡུ་བྱས་ན་སྔགས་དེ་ད་གོ་དོན་བརྒྱད་ལ་གོ་རྒྱུ་ཡོད་གསུངས་དུས་དེ་གོ་བ་བརྒྱད་དེ་ད་སོ་སོ་གི་གསུངས་སྟངས་དེ་རེད། དེ་ནས་བཛྲ་རེད། ད་བཛྲ་ཟེར་གྱི་དེ་འོག་ནས་བདག་མདུན་ཕུར་གསུམ་གྱི་དེ་ནས་ཆོ་ག་སྐབས་སུ་ལ་བཛྲ་བཛྲ་ཟེར་གྱི་དེ་མང་པོ་མང་པོ་བརྩི་ཡོང་བ་རེད། ད་བཛྲ་གི་གོ་དོན་གང་ཡིན་ཟེར་ན། བཛྲ་ཟེར་གྱི་དེ་ཚིག་ཐད་ཀར་བརྗོད་ག་ན་རྡོ་རྗེ་ཞེས་པའི་དོན་དག་འདྲ་བོ་ཅིག་མ་གཏོགས་དམིགས་བསལ་ཡོད་ས་མ་རེད། བཛྲ་ཟེར་ན་རྡོ་རྗེ་ཞེས་པའི་གོ་དོན་ཡིན་ས་རེད། དེ་ནས་ཡིན་ན་ཡང་ད་རྡོ་རྗེ་ཟེར་གྱི་དེ་ལ་དམིགས་བསལ་གྱི་གོ་བ་ག་རེ་ཡོད་རེད་ཟེར་ན། རྡོ་རྗེ་ཟེར་གྱི་དེ་ཁ་སང་ཞུས་པ་ནང་བཞིན་དངོས་པོ་གཞན་དག་དེ་ཚོ་ཚང་མ་དེ་ཕར་བཅོམ་ཐུབ་མཁན། དངོས་པོ་གཞན་གང་གིས་ཀྱང་ཁོ་རང་ཚོ་བཅོམ་བརླག་བྱེད་མི་ཐུབ་པ་དེ་འདྲ་བ་ཅིག་རྡོ་རྗེ་ཟེར་ན་ད་ངག་རྒྱུན་ལ་ཡོངས་གྲགས་དེ་འདྲ་གྲགས་རེད་ལས། དེ་ནང་བཞིན་དུ་འདི་ན་ལ་ཡང་འདི་རྡོ་རྗེ་ཟེར་གྱི་དེ་གཉིས་སུ་མེད་པའི་ཡེ་ཤེས་ཀྱི་དོན་ལས་སྟོང་ཉིད་རྟོགས་པའི་གཉིས་མེད་ཀྱི་ཡེ་ཤེས་ཀྱི་དོན་དག་ལ་གོ་རྒྱུ་རེད་གསུངས་འདུག་སྟོང་ཉིད་རྟོགས་པའི་གཉིས་མེད་ཀྱི་ཡེ་ཤེས་ཀྱི་དོན་དག་དེ་ཡག་པོ་བསམ་བློ་བཏང་ན། མཚན་འཛིན་གྱི་རྣམ་པར་རྟོག་པ་དེ་དག་ཚུར་ཁོ་རང་གནོད་བྱེད་མི་ཐུབ་པ། ཁོས་མཚན་འཛིན་གྱི་རྣམ་རྟོག་གི་སྤྲོས་པ་ཡོངས་རྫོགས་དེ་ཕར་བཀག་ཐུབ་པ་ཡིན་དུས་དེའི་ཆ་ནས་དེ་ནི་རྡོ་རྗེའང་ཡང་ན་བཛྲའང་དེ་ནི་དེ་གི་གོ་དོན་རེད་གསུངས། མཚན་རྟོག་ཐམས་ཅད་ཕར་འཇོམས་པར་བྱེད་པ་ཡིན་དུས་དེའི་རྒྱུ་མཚན་གཉིས་མེད་ཡེ་ཤེས་ཀྱི་དོན་ལ་རྡོ་རྗེ། རྡོ་རྗེ་ཟེར་གྱི་གོ་དོན་དེ་ལ་དེ་ནི་སྔགས་ཀྱི་ནང་ལ་ཕར་བཛྲ་ཟེར་བརྗོད་ཡོང་བ་ད་དེ་འདྲ་ཅིག་ཡིན་གསུངས་པ་རེད། འོ་དེ་གཅིག་རེད། རྒྱུད་རྡོ་རྗེ་རྩེ་མོ་གི་གནས་སྐབས་སུ་ཅི་ཕྱིར་རྡོ་རྗེ་བརྗོད་པར་བྱ། སྲ་ཞིང་མཉེན་པོ་ཁོག་སྟོང་མིན། གཅལ་དུ་གཞིག་པར་བྱ་མིན། བསྲེག་པར་བྱ་མིན་འཇིག་མེད་པའི། སྟོང་ཉིད་རྡོ་རྗེ་བརྗོད་པར་བྱ། འགྲོ་དྲུག་འཁོར་ལོ་སྤང་བྱེད་ཅིང་། སྡིག་པ་བྲལ་བར་བྱེད་པ་ཡི། བྱང་ཆུབ་སེམས་ཀྱི་དེ་རྡོ་རྗེ། ཉོན་མོངས་ཐམས་ཅད་སེལ་བར་བྱེད་ཟེར་གསུངས་དུས། ཡུལ་ལ་བཞག་ག་ན་ཡུལ་སྟོང་པ་ཉིད་ཀྱི་དོན་དེ་ལ་རྡོ་རྗེ་ཟེར་གོ་སྲོལ་ཡོད་ས་རེད། ཡུལ་ཅན་ལ་བཞག་ག་ན་སྟོང་ཉིད་རྟོགས་པའི་གཉིས་སུ་མེད་པའི་ཡེ་ཤེས་དེ་ལ་རྡོ་རྗེ་ཟེར་ནས་གོ་སྲོལ་ཡོད་ས་རེད། འོ་དེ་འདྲ་གཉིས་ཡིན་གསུངས་འདུག་དེ་བཛྲ་གི་དོན་དག་རེད། ད་སྔགས་གཉིས་རེད། དེ་ལས། དེ་ནས་ཧཱུྃ་གི་གོ་དོན་རེད། ད་ཧཱུྃ་འདི་ད་གོང་འོག་ཀུན་ཏུ་ཧཱུྃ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 ་ཟེར་མི་མང་པོ་བརྩི་ཡོང་དུས་དེའི་ནང་ནས་ད་ཧཱུྃ་སྤྱི་ཁྱབ་ཀྱི་གོ་བ་བྱས་ན་ག་རེ་རེད་ཟེར་ན། རྒྱུད་རྡོ་རྗེ་རྩེ་མོ་གི་གནས་སྐབས་སུ་སྡུག་བསྔལ་འཇོམས་ཤིང་འཁྱུད་པར་བྱེད། སྲིད་པའི་ཞགས་པ་གཅོད་བྱེད་ཅིང་། དེ་ནས་གདུག་པ་སྔོ་ཞིང་གསོད་བྱེད་པའི། ཧཱུྃ་ནི་མཆོག་ཏུ་དྲན་པར་བྱ་གསུངས། ད་ཧཱུྃ་ཟེར་གྱི་དེ་གི་གཅིག་ན་ཧཱུྃ་ཟེར་བརྗོད་འོང་དུས་སྡུག་བསྔལ་དེ་ཚོ་ཚང་མ་དེ་ཕར་འཇོམས་པར་བྱེད་པའི་དོན་དག་ལ་ཧཱུྃ་ཟེར་གྱི་དེ་གོ་རྒྱུ་ཡོད་རེད་ཟེར་གྱི། གཉིས་པ་དེ་ད་འཁྱུད་པར་བྱེད་ཟེར་ཏེ་སྡུག་བསྔལ་དེ་ཚོ་ཚང་མ་དེ་ཕར་དེ་ནས་གཅུས་ཀ་བརྒྱབ་ནས་སྡུག་བསྔལ་གཅུས་པ་དང་། དེ་ནས་སྡུག་བསྔལ་མང་པོ་མགོ་ཐོག་ཏུ་བབས་རྒྱུ་ཅན་འདྲ་བོ་དེ་འདྲ་ཡིན་ག་བཤད་ན་ཧཱུྃ་ཟེར་བརྗོད་འོང་དུས་དེ་གི་སྡུག་བསྔལ་མང་པོ་མགོ་ཐོག་ཏུ་མི་བབས་པ་བྱེད་འགྲོ་བ། གཅུས་པར་བྱེད་འགྲོ་བ་དེ་གི་དོན་དག་ལ་ཧཱུྃ་ཟེར་གོ་རྒྱུ་ཡོད་གསུངས། དེ་ནས་གསུམ་པ་དེ་སྲིད་པའི་ཞགས་པ་གཅོད་པར་བྱེད་ཟེར་དུས་སྲིད་པའི་ཞགས་པ་དེ་ད་གཙོ་བོ་ཉོན་མོངས་ཀྱི་རྣམ་པར་རྟོག་པ་དེ་རེད་དེ་ཡོད་རེད། དེ་ཡིན་ཙང་དེ་ཧཱུྃ་ཟེར་གྱི་གི་དོན་དག་དེ་ད་གོ་བ་རྒྱས་པོ་བྱས་ནས་བཤད་ན་ཧཱུྃ་ཟེར་གྱི་དེ་མང་པོ་བཤད་རྒྱུ་འདུག་ལས། དཔེར་ན་བླ་མའི་སྐབས་སུ་ཧཱུྃ་དེ་ད་གཟུང་འཛིན་གཉིས་སུ་མེད་པའི་གི་ཡེ་ཤེས་ཀྱི་དོན་དག་ལ་ཧཱུྃ་ཟེར་གྱི་དེ་ངོ་མ་འགྲེལ་བཤད་མཐའ་གཏུགས་ནས་དེ་ན་ཐུག་བསྡད་ཡོད་རེད། དེ་ཡིན་ཙང་ད་ཧཱུྃ་ཟེར་གྱི་དེ་ངག་ནས་ཧཱུྃ་ཟེར་བརྗོད་ཡོང་དུས་སེམས་ཀྱི་གཟུང་འཛིན་གཉིས་སུ་མེད་པའི་ཡེ་ཤེས་ཀྱི་དོན་དག་ལ་བསམ་བློ་ཡག་པོ་གཏོང་ཐུབ་ན། དེ་ནི་སྤང་བྱ་ཉོན་མོངས་པའི་དྲི་མ་མ་རིག་པ་དང་དེའི་རྩ་བ་བདག་འཛིན་གྱི་དྲི་མ་དང་བཅས་པ་ཡོངས་རྫོགས་དེ་བཅོམ་འགྲོ་སྲོལ་ཡོད་པ་ཡིན་དུས་དེ་ནི་སྲིད་པའི་རྩ་བ་གཅོད་པ་ཞེས་པའི་དོན་དག་ལ་ཡང་ཧཱུྃ་ཞེས་པའི་གོ་དོན་དེ་གོ་རྒྱུ་ཡོད་གསུངས། དེ་ནས་གདུག་པ་ཅན་དེ་ཚོ་སྔོ་ཞིང་གསོད་པར་བྱེད་པའི་དོན་དག་ད་གདུག་པ་ཅན་དཔེར་ན་འོག་ནས་བགེགས་བསྐྲད་འོང་དུས་བགེགས་བསྐྲད་ཀྱི་སྐབས་སུ་ལ་ཧཱུྃ་ཧཱུྃ་ཟེར་མང་པོ་བརྗོད་དགོས་པ། དེ་ནི་ང་ཚོ་དཔེར་ན་ཀྱེ་རྡོར་གྱི་ལམ་དུས་ལྟ་བུ་གི་སྐབས་སུ་སྲུང་འཁོར་དགང་འོང་དུས་དེ་གི་ནང་ལ་ཧཱུྃ་ཧཱུྃ་ཧཱུྃ་ཟེར་མང་པོ་འདོན་དགོས་པ་དེ་འདྲ་ཡོད་པ། ད་དེ་གི་སྐབས་སུ་ལ་ཧཱུྃ་ཟེར་ནས་བརྗོད་འོང་དུས་དེ་ནི་བགེགས་དང་གདུག་པ་ཅན་མ་རུངས་པ་དེ་ཚོ་ཚང་མ་དེ་ཕར་སྐྲག་སློང་བ་ཞེས་པ་གི་དོན་འདྲ་བོ་ལ་ཧཱུྃ་ཟེར་གྱི་དོན་དེ་གོ་རྒྱུ་ཡོད་གསུངས། དེ་ནས་སྐྱེ་བོ་གདུག་པ་ཅན་དེ་ཚོ་ཚང་མ་དེ་ཕར་གསོད་པར་བྱེད་པའི་གི་ཚིག་འདྲ་བོ་བེད་སྤྱོད་བྱེད་ཀྱི་ལ་ཡང་ཧཱུྃ་ཟེར་གྱི་དེ་གོ་རྒྱུ་ཡོད་ཟེར། དེ་ཡིན་དུས་ཧཱུྃ་ཟེར་གྱི་ནི་མཆོག་ཏུ་དྲན་པར་བྱ་ཟེར་གསུངས་དུས། དེ་ནས་ཧཱུྃ་ཟེར་གྱི་དོན་དག་དེ་ལ་གོ་བ། སྡུག་བསྔལ་འཇོམས་པར་བྱེད་པ། སྡུག་བསྔལ་འཁྱུད་པར་བྱེད་པ། སྲིད་པའི་ཞགས་པ་གཅོད་པར་བྱེད་པ། དེ་བཞིན་དུ་གདུག་པ་ཅན་མ་རུངས་པ་དེ་ཚོ་ཚང་མ་དེ་དེ་ནས་སྐྲག་སློང་བར་བྱེད་པ། དེ་ནས་གདུག་པ་ཅན་མ་རུངས་པ་དེ་ཚོ་དེ་ཕར་གསོད་པར་བྱེད་པའི་གི་དོན་ལྟ་བུ་དེ་ཚོ་ལ་ཧཱུྃ་ཞེས་པའི་དོན་དག་དེ་གོ་རྒྱུ་ཡོད་གསུངས་པ་རེད། ཧཱུྃ་ཟེར་གྱི་རེད། ད་དེ་གོང་ཀུན་ཏུ་ཧཱུྃ་ཟེར་གྱི་དེ་མང་པོ་ཚིག་མང་པོ་བཙལ་ཡོང་ན་དེ་དེ་ཚོ་ག་རེ་ག་རེ་གོ་དགོས་ཟེར་ན། ཁོ་ཤེས་བྱ་གི་གོ་བ་བཤད་ན་དེ་ལ་གོ་དགོས་རེད། ཡིན་ན་སྐབས་ཐོག་གི་ད་དེ་རྐྱང་པ་ལ་གོ་བའི་ངེས་པ་རང་མི་འདུག་དཔེར་ན་སྐབས་རེ་འགའ་ལ་ཧཱུྃ་ཟེར་གྱི་དེ་ས་བོན་ལ་གོ་འགྲོ་གི་དེ་འདྲ་ཡི་མང་པོ་འདུག་ལྷ་དེ་ཚོ་ཡག་ཤེས་ཡོང་རེད། དེ་ན་ལྷ་ཤེས་ཟེར་གྱི་ས་བོན་ཡི་གེ་ཅིག་ཡོད་དགོས་རེད། དེ་ལ་ཡང་ད་ཧཱུྃ་ཧཱུྃ་ཟེར་ག་ག་ཚོད་དེ་འདྲ་ཡི་མང་པོ་ཡོད་རེད། ད་དེ་སྐབས་ཐོག་སྐབས་ཐོག་གི་གོ་བ་འགྲོ་ལེ་མ་གཏོགས་ཤེས་བྱ་ནི་འདི་ཚད་ཀྱི་རེད་ཟེར་ནས་མཆན་གྱི་སྟེང་ནས་བཤད་མི་ཐུབ་པ་དེ་འདྲ་ཅིག་རེད། དེ་ནས་དེའི་སྟེང་དུ་ཕཊ་དེ་རེད། ད་ཕཊ་དེ་ལ། བདེ་དང་སྡུག་བསྔལ་འཇོམས་བྱེད་ཅིང་། བདེ་བ་དག་ནི་འགུགས་པར་བྱེད། ཕཊ་ནི་འཇོམས་བྱེད་སྒྲ་ཡིན་ཏེ། གྲོགས་དང་བཅས་པ་འཇོམས་པར་བྱེད་གསུངས། ད་ཕཊ་ཟེར་གྱི་དེ་སྡིག་པ་འཇོམས་པར་བྱེད་པའི་དོན་དག་ལ་ཡང་ཕཊ་གསུངས་སུ་ཡོད་ས་རེད། དེ་ནས་སྡུག་བསྔལ་འཇོམས་པར་བྱེད་པའི་དོན་དག་ལ་ཡང་ཕཊ་གསུངས་སུ་ཡོད་ས་རེད། རང་གི་ད་ལྟ་རྒྱུད་ལ་བདེ་བ་དེ་ཚོ་ཚང་མ་དེ་ང་རང་གི་རྒྱུད་ལ་ཚུར་བཀུག་པར་བྱེད་པ་དང་འགུགས་པར་བྱེད་པའི་གི་དོན་དག་འདྲ་པོ་ལ་ཡང་ཕཊ་ཟེར་གསུངས་སུ་ཡོད་ས་རེད། དེ་ནས་མདོ་རྡོག་རྡོག་བཤད་ན་ཕཊ་ཟེར་གྱི་སྒྲ་དེ་སྡུག་བསྔལ་དང་མ་རུངས་པ་དང་དེ་ནས་ངན་པ་གི་རིགས་ཅན་དེ་ཚོ་ཚང་མ་དེ་ཕར་འཇོམས་བྱེད་ཀྱི་ཚིག་འདྲ་བོ་ཅིག་གོ་བ་རེད་འདུག་ད་ཕཊ་ཕཊ་ཕཊ་ཟེར་ན་འོ་དེ་རེད། དེ་ནས་གྲོགས་དང་བཅས་པ་འཇོམས་པར་བྱེད་ཟེར་གསུངས་དུས། ད་དཔེར་ན་བགེགས་འདྲ་ཅིག་ཕར་བསྐྲད་ནས་ཕཊ་སྒྲ་བསྒྲགས་འོང་བ་བྱས་ན་དེ་གི་བགེགས་ཁོ་རང་དང་བགེགས་དེ་གི་འཁོར་ཉེ་འཁོར་དང་བཅས་པ་ཡོངས་སུ་རྫོགས་པ་དེ་ཕར་འཇོམས་ཐུབ་པ་འདྲ་བོ་གི་ཚིག་ལ་བེད་སྤྱོད་བྱེད་ཀྱི་ལ་ཕཊ་ཟེར་བེད་སྤྱོད་བྱེད་སྲོལ་ཡོད་པ་དེ་འདྲ་ཅིག་ཡིན་གསུངས་རེད། དེ་ཡིན་དུས་ཕཊ་ཟེར་གྱི་དེ་ད་དེ་གོང་གོང་དུ་སྔགས་མང་པོ་འདུག་དེའི་སྐབས་སུ་ཕཊ་ཤེས་བྱ་གི་གོ་བ་དེ་དེ་འདྲ་བྱས་ནས་འགྲོ། དེ་ནས་སྭཱ་ཧཱ་ཟེར་གྱི་དེ་རེད། ད་སྭཱ་ཧཱ་ཟེར་གྱི་དེ། སྡིག་པ་ཐམས་ཅད་ཞི་བྱེད་ཅིང་། དགེ་བའི་ཚོགས་ནི་འཕེལ་བར་བྱེད། ཉེས་པ་ཞི་བར་འཁྲུ་བྱེད་ཅིང་། སྡུག་བསྔལ་ཐམས་ཅད་འཇོམས་པར་བྱེད་གསུངས། ཕཊ་མ་རེད་གོ། སྭཱ་ཧཱ་ཁོ་རང་གི་དོན་དག་བཤད་ཡོང་དུས་དེ་ནས་གསུངས་འདུག་རྒྱུད་སྡེ་ནི་ང་ཚོ་བླ་མེད་ཀྱི་དེ་ནས་དབང་དུ་ཚོགས་ནང་ན་སྭཱ་ཧཱ་ཟེར་གྱི་དོན་དག་བཤད་ཡོང་དུས་གཞི་ཚུགས་ཤིག་ཞེས་པའི་དོན་དག་འདྲ་བོ་ཅིག་རེད། དེར་ད་གཞི་རྐང་ཚུགས་རྩ་བ་ཚུགས་ཤིག་ཞེས་པའི་དོན་དག་འདྲ་བོ་ཅིག་གོ་རྒྱུ་ཡོད་རེད། སྭཱ་ཧཱ་ཟེར་གྱི་དེ། དེ་ནས་ཡིན་ནའང་སྐབས་རེ་འགའ་ལ་ད་སྡིག་པ་འཇོམས་པར་བྱེད་པ་དང་སྡིག་པ་ཉེ་བར་ཞི་བར་བྱེད་པའི་གི་དོན་དག་ལ་ཡང་སྭཱ་ཧཱ་ཟེར། དེ་ནས་དགེ་བའི་ཚོགས་རྒྱ་ཆེན་པོ་དེ་ཚོ་གོང་ནས་གོང་དུ་ཡར་འཕེལ་བར་བྱེད་པའི་གི་དོན་དག་ལ་ཡང་སྭཱ་ཧཱ་ཟེར། ཉེས་པ་མང་པོ་དེ་ཚོ་ཚང་མ་དེ་ཕར་འཁྲུ་བར་བྱེད་པའི་གི་དོན་དག་ལ་ཡང་སྭཱ་ཧཱ་ཟེར། སྡུག་བསྔལ་མང་པོ་དེ་ཚོ་ཕར་འཇོམས་པར་བྱེད་པའི་དོན་དག་ལ་ཡང་སྭཱ་ཧཱ་ཟེར་ནས་དེ་འདྲའི་གི་དོན་དེ་ཚོ་ལ་གོ་རྒྱུ་ཡོད་གསུངས། ད་སྐབས་ཚང་མ་ལས་དེ་ནས་ཨོཾ་དང་གཅིག་བཛྲ་དང་གཉིས། ཧཱུྃ་དང་གསུམ། ཕཊ་དང་བཞི། སྭཱ་ཧཱ་དང་བཅས་ཏེ་དེའི་སྔགས་ལྔ་འདུག་ད་དེའི་སྔགས་ལྔ་དེ་སྐབས་ཐོག་སྐབས་ཐོག་ལ་མང་པོ་བཙལ་འོང་། དེ་ནས་སྐབས་རེ་འགའ་ལ་ད་ཧཱུྃ་ལ་སོགས་པ་ཡིན་ན་ས་བོན་ལ་གོ་དགོས་པའི་སྐབས་དེ་འདྲའི་ཡང་ཡོད་རེད། བཛྲ་ལ་སོགས་པ་ཡིན་ན་ལྷ་གི་མཚན་གྱི་དེ་ནས་ཟུར་ལ་འོང་འདུག་དེ་འདྲའི་གི་སྐབས་ཡང་ཡོད་རེད། དེ་མ་ཡིན་པ་ད་ཤེས་བྱ་ནས་ཧཱུྃ་ཟེར་གྱི་དེ་དེ་ནས་དེ་མ་རེད་ག་དེ་ནས་ཨོཾ་ཟེར་གྱི་དེ་དོན་བརྒྱད་ལ་འཇུག་པ། དེ་ནས་ཧཱུྃ་ཟེར་གྱི་དེ་གཙོ་བོ་སྡུག་བསྔལ་འཇོམས་པར་བྱེད་པ་ལ་སོགས་པ་ལ་གོ་རྒྱུ་ཡིན་པ། དེ་ནས་ཕཊ་ཟེར་གྱི་དེ་གཞན་མ་རུངས་པ་དེ་ཚོ་གཙོ་བོ་ཚར་གཅོད་པར་བྱེད་པ་དང་འཇོམས་པར་བྱེད་པའི་གི་དོན་དག་ལ་གོ་རྒྱུ་ཡིན་པ། སྭཱ་ཧཱ་ཟེར་གྱི་དེ་སྡིག་པ་ཉེ་བར་ཞི་བར་བྱེད་པ་དང་བསོད་ནམས་ཀྱི་དང་ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་ཡར་གོང་ནས་གོང་དུ་འཕེལ་བའི་དོན་དག་ལ་དེ་ནས་ཧཱུྃ་ཟེར་གྱི་དེ་གོ་རྒྱུ་ཡིན་པ། དེ་ནས་སྭཱ་ཧཱ་མ་རེད་ག་སྭཱ་ཧཱ་ཟེར་གྱི་དེ་གོ་རྒྱུ་ཡིན་པ། དེ་ནས་ཧཱུྃ་ཟེར་གྱི་དེ་ལ་ཡང་ད་སྐབས་ཐོག་སྐབས་ཐོག་གི་དེ་ཚེ་གོ་བ་མ་འདྲ་བ་ཡོད་པ་དེ་འདྲ་ཅིག་ཡིན་གསུངས། ད་ཤེས་བྱ་ནས་གོ་བ་བཤད་ན་དེ་འདྲའི་དེ་འདྲ་ལ་གོ་རྒྱུ་ཡོད་གསུངས་པ་རེད། འོ་དེ་ཡིན་དུས་བདག་ཉིད་རིགས་ཀྱི་ཁྲོ་བོ་ཞེས་པའོ། ཞེས་བྱ་བ་གསུངས་སོ། ད་ན་ཡོད་ག་ན་དེ་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་འདྲེན་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོས་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ།